ཡོད་རེད་བ། འབྲས་ཆན་དང་འབྲས་ཁུ་ཟེར་མཁན་དེ་ངས་མཐོང་ཡོད་ལྡི་ལི་ལ། འབྲས་ཀྱི་ཕྱེ་ང་ཚོ་གི་འབྲས་བཙོས་ན་ཁུ་བ་ཞིག་འདུག་བ། དཀར་པོ་དཀར་རྐྱང་གཅིག་པ་གཅིག་རྐྱང་ཨ་རང་ངས་མཐོང་མྱོང་། ང་ངས་དེ་ཚོ་ལ་འདུག་ང་ཚོ་རྒྱུན་ནས་ཡག་ཅིག་ཤེས་རྒྱུ་མ་རེད། ཞག་པོ་20་ཟེར་དེ་རྡོག་ལ་ཡོད་པ་ཅིག་ནས་བཤད་ཀྱི་ཡོད་རེད་བ། ཨ་རང་འདུག་ཡོངས་གྲགས་ལ་སེར་པོ་དང་གཅིག་ཏུ་ལྗང་སེར་སོགས་ལ་དེ་མང་ང་ཡོང་དགོས་རེད། ད་མཁྲིས་པ་འདི་ལ་འབྲེལ་བ་ཞེ་དྲག་ཡོད། ད་ཅི་ལབ་པ་ནང་བཞིན་མཁྲིས་པ་འཇུ་བྱེད་ཀྱི་ལས་ཀ་མ་བྱས་པ་རྐྱེན་བྱས་ནས་མཁྲིས་པ་བསགས་ཡོང་དགོས་རེད་བ། དེ་ལྟར་འདི་ལ་ཡང་ད་སྨན་བཅོས་བྱེད་རུང་དཔེ་མི་སྲིད་ཁྱད་པར་འགྲོ་གི་འདུག་བ། གྲང་བའི་གི་ཁུངས་ཀྱི་ན་ཚ་ག་རེ་ཡིན་ན་སྨན་བཅོས་བྱེད་ཁག་ཡོད། ངོས་ལེན་ཁག་ཡོད། ཚ་བ་ཡིན་པ་ཡིན་ན་ལས་སླ་པོ་བྱས་ནས་སྨན་བཅོས་བྱེད་ནི་རེད་བ། ནད་བཅོས་མཁན་དེ་ལས་སླ་ཡོད། རྒྱུ་མཚན་ག་རེ་རེད། ཁྱེད་ཚོ་ཅིག་བཤད་དེ། ག་རེ་ཡིན་པས་ཁྱེད་རང་ཚོ་རེ་ཕལ་ཆེར་ད་ཁྱེད་ཚོ་དེ་སྨན་བཅོས་བྱེད་མཁན་རྙིང་པ་ཡིན་གྱི་རེད་བསམ་གི་འདུག་གསར་པ་ད་ཡོད་མ་རེད་བ། དང་སྐྱེས་བྱིས་པ་ད་ག་བ་ཡོད་རེད། ལོ་དཔེ་དེ་10་15་དེ་འདྲའི་འགྲོ་རྒྱུ་ཤ་ཅན་ཡིན་གྱི་རེད། ང་ཡི་རེ་བ་བྱེད་ཀྱི་ཡོད་དེ། ང་འདི་ནི་མ་ཁ་ལོག་ནས་བཤད་ན་བཤད་བདེ་པོ་ད་མི་འདུག་ཁྱེད་ཚོ་ཉམས་མྱོང་ཡོད་རྒྱུ་ཤ་ཅིག་གང་ལ་ཡང་ངས་ཐོས་པ་འདྲ་པོ་བཤད་ན་ཆོག་ཟིན། ཡིན་ནའི་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་རྒན་འབའ་ཞིག་ལགས་ཀྱིས་གསུངས་ཡོད་རེད་བ། སྤྱིར་བཏང་གི་གྲང་བའི་ན་ཚ་འདི་ནང་ནས་ཕྱི་ལ་མར་འགྲོ་གི་རེད་གསུངས་ཡོད། ནང་ནས་ཕྱི་ལ་མར། ཕོ་དྲོད་ཉམས་ཏེ་མར་ག་ལེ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 ་བྱས་ནས་འགྲོ་གི་རེད། འདི་དཔེ་དྲག་ཁག་པོ་ཡོད་རེད། ཚ་བའི་ན་ཚ་འདི། ང་ཚོ་ཚ་བ་གདུང་གི་ལམ་སང་དཔྲལ་མགོ་ལ་འདུག་ལག་པ་ཆག་གི་འདུག་བ། མེ་འདི་ཐུར་ནས་གྱེན་ལ་ཡར་འབར་གྱི་རེད་མ་གཏོགས་ཐུར་ལ་མར་བབས་ཀྱི་མ་རེད་བ། བྱས་ཙང་མེ་ཡི་སྔགས་ཟེར་བ་འདི་ཡར་འགྲོ་དུས་ཙམ་དཔྲལ་མགོ་སྒང་ལ་འདུག་གི་བ། ད་འདུག་ས་འདི་རང་རེད། ངས་ལབ་དགོས། ཁྲག་མཐོ་པོ་ཡོད་དུས་ན་ཚ་འདི་འགྲོ་ས་གཉིས་མ་གཏོགས་ཡོད་མ་རེད་ཟེར། ཡར་འགྲོ་ན་ཀླད་པ་རེད། མར་འགྲོ་ན་མཁལ་མ་རེད། དེ་གཉིས་གཉིས་བདག་པོ་རྒྱག་མ་ཐུབ་ན། མི་གསོན་པོ་ལ་གཟུགས་པོ་རོ་ཆགས་ལབ། ཡིན་ན་ཡང་དགོས་ཚོད་ལ་ལྟ་ཡིན་ལྟ་ཡིན་བྱས་ནས་ཟ་དགོས་རེད། འདི་གི་ཞོགས་ལོང་མ་ཡོང་ན་བོད་སྨན་ཟ་ཡ་ཡོད་རེད་ལབ་དགོས་རེད། ང་ཚོ་ཟུང་འབྲེལ་འགྲོ་དགོས་རེད་བ། ག་འདྲས་ཟུང་འབྲེལ་འགྲོ་དགོས་རེད། ཁོ་ཚོའི་སྨན་ལུགས་འདི་ལ་ཡང་ང་ཚོས་རྒྱབ་རྟེན་བྱེད་དགོས་རེད། ང་ཚོའི་སྨན་ལུགས་འདི་ལ་ཁོ་ཚོས་རྒྱབ་རྟེན་བྱེད་དགོས་རེད་བ། གཅིག་ལ་མེད་པ་དེ་གཅིག་ལ་ཡོད་རེད། ང་ཚོ་ཚང་མ་ཡོད་རེད། ད་ཡོད་རེད། ང་ཚོ་སྨན་གཞུང་ནང་ལ་ཡོད་པ། ཡོད་རེད། མཐུན་རྐྱེན་ཚང་མ་ཚང་རེད་བ། བྱེད་མ་བྱེད་རེད། ལག་བསྟར་འགྲོ་མ་འགྲོ་རེད། ཁོ་ཚོ་ལ་འདི་ཡོད་མ་རེད་ལབ་དགོས་རེད་ད། We have no cure. ག་རེ་ཡིན་ནའི་ལབ་དགོས་རེད། ཁ་སང་ལབ་དགོས་རེད། Because we don't know the cause factor. ན་ཚ་དེ་སློང་མཁན་དང་ག་རེ་རྣམ་པ་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ང་ཚོ་ཡོད་རེད་བ། ཤེས་ཀྱི་ཡོད་རེད། རྒྱུ་མཚན་རྒྱུ་རྐྱེན་ལས་དང་འབྲས་བུ་ཟེར་མང་པོ་བཤད་ཡོད་རེད་བ། ད་ག་རེ་ཡིན་ནའི་མེད། ནས་འདི་འདྲའི་འདི་རིན་ཆེན་རིལ་བུ་ནང་ལ་ཚ་སྦྱོར་དང་རེ་ནེ་སན་སི་བྲིས་པའི་དོན་དག་གཉིས་རེད། གཞན་དུ་གྲང་སྦྱོར་བྲིས་ན་འགྲིག་གི་ཡོད་རེད། ཚ་གྲང་ལ་དབྱེ་བ་ཕྱེ་བ་ཡིན་ན་ཚ་སྦྱོར་གྲང་སྦྱོར། ད་ང་ཚོ་བོད་པའི་མི་མང་པོ་ཅིག་ཡང་དཔེ་དེ་རྙོག་དྲ་མ་དེ་ལབ་གི་འདུག་ང་གྲང་སྦྱོར་ཞིག་སྤྲད། ངའི་ཨ་མ་གྲང་མོ་ཞིག་མི་ན་གི་འདུག་སུས་ལབ་གི་འདུག་ཚ་སྦྱོར་ལ་ཚ་སྦྱོར། གྲང་སྦྱོར་ལ་གྲང་སྦྱོར། དཔེ་གོ་ལོག་རེད་ད་ཟེར། རང་གི་ང་ཚོ་བོད་པའི་སྨན་ལ་མིང་ཚིག་བཟོ་ཡ་ཉེན་ཁ་འདུག་ད་ལ་དངོས་གནས་ལབ་དགོས། དེ་ཁ་ཚ་དགོས་འདུག་ཁ་སང་གི་སྐད་ཆ་དང་རིག་གཞུང་ལ་གནོད་མ་སྐྱེལ་སྐད་ཆ་མ་རེད། ང་རང་ཚོས་འོ་ཁྱོད་ཚ་སྦྱོར་བྱེད་དགོས་ན་ཡ་ཚ་སྦྱོར་ཁྱེར་རྒྱུག་ལབ་ན། ངོ་བོ་རྦད་དེ་ལོག་ཚར་བ། ཚ་གྲང་ནོར་བ་བྱས་ན་གཞན་སྲོག་འདོར་རེད། ཚ་སྦྱོར་ཟེར་ནས་ངའི་ཨ་མ་ཤི་སོང་ལབ་ན་ག་ལབ་པ། འདི་ཨེམ་ཆི་གི་སྐད་ཆ་དེ་མ་རེད་ད། སྨན་གྱི་ཐོག་ལ་སྐྱོན་བརྗོད་ཡོང་གི་རེད། བྱས་ཙང་སྨན་གྱི་མིང་བཏགས་ཡ་དེ་ལ་སྨན་འདི་ཡག་པོ་མ་ཤེས་ན་དེ་འདྲ་བྱེད་མཁན་མང་པོ་ཡོང་གི་འདུག་བ། དེ་བོད་ནས་དཔེ་མང་པོ་ཡོང་གི་འདུག་དངོས་གནས་ཡོང་གི་འདུག་ཁག་ཡོད་མ་རེད། ཁོ་ཚོ་ཨེམ་ཆི་བསྟེན་ས་ཡོད་མ་རེད་བ། ད་རྡ་རམ་ས་ལ་དུ་བ་དང་ཅིག་རྒྱ་གར་ནས་ཅིག་རིན་ཆེན་རིན་པོ་ཆེ་བསྐུར་རོགས་བྱེད་ན་ཡག་པོ་ཞེ་པོ་འདུག་ལ། ན་ཚ་དེ་ཚོ་ཆུང་མ་ལབ་བྱས་སྨན་གྱི་མིང་ནི་ལབ། ཨ་ནི་གཞི་ནས་ག་རེ་ལབ་འགྲོ་ན་ངའི་ཨ་མ་ཚ་བ་ན་ཁྱོད་ཚ་སྦྱོར་སྤྲད་དེ་ལབ་དེ་འོ་དེ་འདྲ་ལབ་གི་འདུག་བྱས་ཙང་ངས་ཀྱི་རེ་ནེ་སན་སི་དེ་ཁྲིད་དགོས་དེ་ག་རེ་ཟེར་ན། ཆུ་བ་དང་རྒྱུ་བ་ཟེར་རྩ་ཅིག་ཡོད་རེད། དེ་ཚང་མ་ལ་མཁལ་མ་ལ་འབྲེལ་བ་མེད་པ་མ་རེད། དེ་འདི་ངས་ཞུ་ཡས་དེ་རེད། བྱས་ཙང་དེའི་དུས་རེ་ནེ་སན་སི་དེ་གི་ཕན་ཡོན་དེ་ནང་ལ་དཔེ་མི་སྲིད་མང་པོ་ཡོད་རེད། ཀླད་པ་དེ་ནི་རྒྱུ་བ་དང་རྩ་དཀར་རྩ་ཚང་མ་ལ། ཨ་ནི་བྱ་བ་བྱེད་པའི་ཆུ་ཚོད་16་དེ་ཚོ་དོན་ལྔ་སྣོད་དྲུག་ལ་འབྲེལ་བ་མེད་པ་མ་རེད་ཟེར་ན་རེད་བ། དོན་ལྔ་སྣོད་དྲུག་ལས་ཀ་བྱེད་དུས་ཚང་མ་ལོ། ཡེ་ཤེས་ཀྱི་རླུང་བྱས་ཨ་ནི་དེ་ཁྲག་རྒྱུ་བའི་གཅིག་པུ་མ་རེད་པ། ང་ཚོ་རྩ་འདི་ནང་ལ་དབུ་རྐྱང་རོ་གསུམ་ལ་དབུ་ར་དབུ་མ་རྐྱང་པ་རོ་མ་ཟེར་ཤེས་ཀྱི་ཡོད་རེད། དེའི་ནང་ལོགས་ནས་མཐོང་ཡས་མེད་པའི་རྩ་དཀར་གྱི་རྩ་ཅིག་ཡོད་རེད། འདི་ཚོ་ཚེ་ཆུ་རྒྱུས་གནད་རྣམས་འཇགས་པར་བྱེད་པ་ཡིན་ཟེར་ལབ་དཔེ་མི་སྲིད་གནད་འགག་ཆེན་པོ་བརྩིས་ཡོད་རེད། ཆུ་བ་རྒྱུ་བ་བྱས་ན་ད་དབང་པོ་འཕྲོ་བརླག་བཏང་ཚར་རེད་པ། འགུལ་སྐྱོད་ལས་མེད་པ་ཆགས་ཚར་རེད། དེ་སྨན་གཞུང་ནང་ཤུགས་ཆེན་པོ་དེ་གསོ་བ་དཀའ་ཟེར། སྨན་བཅོས་བྱེད་ཁག་པོ་ཡོད་རེད་ཟེར། ཅིག་ཞུ་ས་འདྲ་པོ་ཞིག་ནས་ད་ང་ཚོས་ད་པོ་ཡིན་ཚང་མ་ཤེས་ཀྱི་རེད་པ། དངོས་གཞི་ནང་ཅིག་མི་བྱེད་ནས་ཞབས་མགོ་ལུས་ཏེ་རྒྱབ་དུས་ཚོད་ག་པར་གནས་ཁེལ་འདུག་འོ་ཞུ་ས་དེ་ཚོ་མ་ཞུས་མ་གཏོགས་བྱས་ཙང་རྗེས་མ་དེ་འདྲ་སྡུག་ཅག་ལ་ཞུས་ན་མིའི་དབང་པོ་འཕྲོ་བརླག་འགྲོ་གི་དེ་འདྲ་ཡོང་གི་ཡོད་རེད་པ། ད་དེ་ལ་སྨན་ཡག་ཤོས་འདྲ་པོ་དེ་རེ་ནེ་སན་སི་རེད་ད། ཨ་ནི་དེ་ད། འདི་མཉམ་དུ་ལ་ད་ཅི་ངས་ཞུ་བ་ནང་བཞིན་དེ་ཚ་སྦྱོར་བྲིས་ཡས་དེ་ཡོད་རེད། གྲང་བའི་གི་ན་ཚ་དེ་ཤུགས་ཆེ་ཤོས་དེ་མཁལ་མ་ན་མཁན་ལ་ཡོད་རེད། དེ་ཡིན་ཙང་ངས་ཚ་སྦྱོར་བཏང་ན་ཕན་གྱི་རེད་ཟེར་ཡས་དེ་རེད། ད་དེའི་གཏམ་ཚོད་ཕྱིན་པ་གོ། ད་དེའི་མཉམ་དུ་ལ་ངེད་ཀྱི་ཁྱུང་མ་ཉི་ཟླ་ཟེར་མཁན་འདྲ་བོ། ཁྱུང་མ་ཆུང་འདྲིས་ཟེར་མཁན་འདྲ་བོ། བཀྲ་ཤིས་ཟེར་མཁན་འདྲ་བོ། གསང་བདག་ཟེར་མཁན། རྡོ་རྗེ་ཕྲ་ཕུང་ཟེར་མཁན། དེ་ནི་སྨན་སྣ་དྲུག་ཅིག་མིང་གིས་བྲིས་ཡོད། དེ་ཁྱེད་ཚོ་ཧ་ལམ་གོ་ཡོད་ཀྱི་རེད། ཡིན་ན་ལག་ལེན་ལ་འགྲོ་མ་འགྲོ་ངས་ཤེས་ཀྱི་མེད་པ། དེ་ཚོ་སྨན་དེ་ཚོ་ཧ་ལས་པའི་སྨན་ནུས་པ་ཡག་པོ་ཡོད་རེད། ད་དེང་སང་འཛམ་བུ་གླིང་ནང་ལོགས་ཀྱི་ན་ཚ་ཞེད་སྣང་ཚ་བོ་དེ་ཚོ་གི་ཁ་གཏད་བཅག་ཐུབ་ཡས་ཀྱི་སྨན་དེ་ཚོ་དེ་ཚོའི་ནང་ལ་ཡོད་རེད། བྱས་ཙང་མཁལ་མའི་ཀེན་སར་ན་མཁན་ག་ཚོད་ཡོད་རེད། མཁལ་མ་གི་བཅོས་དུག་བཅོས་མ་དུག་གི་ནད་གཞི་ཀུན་ལ་བསྔགས་ཟེར་བསམ་འཕེལ་ནོར་བུ་དེ་ཚོ་ཕན་ཡོན་ད་ག་རང་ཡོད་རེད་པ། ད་དེ་རིང་མ་ངས་འགྲེལ་བཤད་ཞེ་དྲག་རྒྱག་མ་ཡིན་ན་དེ་ཚོ་དེ་གྲང་བ་ཚ་བ་ག་རེ་ཡིན་ནའི་རྒྱབ་ཆོག་གི་ཡོད་རེད་ད། དཔེར་ན་ཉི་ཁྱུང་། ཨར་ཁྱུང་ཟེར་གྱི་ཡོད་རེད་པ། ཁ་ཚ་རྒྱབ་ཡིན་ན་རྒྱབ་ཆོག་གི་རེད། སྤྱིར་བཏང་བོད་ཀྱི་གསོ་བ་རིག་པའི་གི་ཨེམ་ཆི་ཅིག་ཡིན་པའི་ཆ་ནས་སོ་སོ་རང་ལ་སྨན་བཅོས་ཁང་ཅིག་དགོས་ཀྱི་ཡོད་རེད་ད། དངོས་གནས་ཚད་ལྡན་བྱས་པ་ཡིན་ན་ལག་བསྟར་ཚད་ལྡན་བྱས་ན། ཨ་ནི་སོ་སོ་གི་ནད་པ་ལྟ་བུ་དེ་ལ་ཡང་སྨན་དེའི་ནང་ལ་ཡང་སྣོན་འཕྲི་སྤོར་གསུམ་ལབ་སྣོན་དགོས་ཀྱི་འདུག་འཕྲི་དགོས་ཀྱི་འདུག་སྤར་ཆ་བྱེད་དགོས་འདུག་དེ་ཚང་མ་སོ་སོའི་ལག་པ་ལ། ད་དེ་ཨེམ་ཆི་རྒན་པ་དེ་འདྲ་ཁྲིད་ཡག་པོ་དེ་ད་ལྟ་ལ་ཞེ་པོ་བྱེད་ཀྱི་ཡོད་རེད་ད། ནད་པ་ལ་བསྟན་སྨན་ཁོ་ཚོས་བཟོ་གི་ཡོད་རེད། དངོས་གནས་ང་རང་ཚོ་དེ་ཕྱི་ལུགས་རིག་པའི་བཟོ་འདྲ་ཆགས་བསྡད་ཡོད་རེད་པ། སྨན་རྩིས་ཁང་ཡིན་ན་སྨན་རྩིས་ཁང་ནས་སྨན་ཅིག་བཟོ་གི་ཡོད་རེད། དེ་གཞུང་ནང་ལ་ཡོད་པའི་སྨན་དེ་ག་རང་བེད་སྤྱོད་གཏང་གི་ཡོད་རེད་མ་གཏོགས་དེའི་ནང་ལ་ཁ་མཚར་དང་འཕྲི་ཡས་ཤིག་ནི་གང་ཡང་ཡོད་མ་རེད། ཡོད་པ་ད་ག་རང་གཏང་གི་ཡོད་རེད་པ། ཡིན་ནའི་ཁོས་གི་ག་ཚོད་ཕན་གྱི་འདུག་དེ་ག་ཕན་གྱི་ཡོད་ན་ད་སོ་སོ་སྒེར་གྱི་དེ་ཅིག་ཁ་མཚར་ཅིག་ནེམ་གྱི་ཅིག་བཏང་པ་ཡིན་ན་ད་ག་ཚོད་ཕན་ས་རེད། དེ་ག་ཅིག་གི་སྤོབས་པ་ཞུམ་ཡས་ཆ་ནས་སྤོབས་པ་ཡར་སྐྱེད་དགོས་འདུག་ཆགས་འདུག་མི་ཞིག་ཡོད་ད། ད་དེ་ནས་གང་ལ་གང་འདུལ་ཟེར་དེ་རེད། ད་ཅི་ངས་ཞུ་བ་ནས་གཏར་སྲེག་དུགས་ལུམས་བྱུག་པ་ཟེར་ཞིག་པ་དེའི་ནང་ལོགས་ནས་གཏར་ཁ་རྒྱག་ཆོག་གི་རེད། སྲེག་རྒྱབ་ཆོག་གི་རེད། དུགས་རྒྱབ་ཆོག་གི་རེད། ལུམས་རྒྱབ་ཆོག་གི་རེད། བྱུག་པ་བྱེད་ཆོག་གི་རེད། བྱས་ཙང་དུགས་རྒྱག་དེ་ཚོ་ད་ང་ཚོའི་མཚམས་མཚམས་སྐད་ཆ་ད་ཁ་བདེ་དྲགས་སྐད་ཆ་ཡིན་གྱི་རེད་པ། དེང་སང་དུས་བ་ལ་ང་ཚོ་ཅིག་དུ་བ་ནི་ཀེབ་ཟེར་མཁན་འདྲ་བོ་དེ་འདྲ་ཅིག་དུ་བ་མཁལ་མ་དེ་ཚོ་ལ་བེལ་གཏོང་བ་དེ་ང་ཚོ་སྔས་མ་བོད་པའི་བྱེད་ཀྱི་ཡོད་རེད་ད་ལབ་དགོས། ཕྱི་ལུགས་ཀྱི་སྨན་མ་དར་གོང་ནས་བོད་པའི་གི་མི་དེ་ཚོ་སེམས་ཅན་པགས་པ་གོན་གྱི་ཡོད་རེད། ག་རེ་བྱས་ནས་གོན་གྱི་ཡོད་རེད་ཟེར་ན་གྲང་བ་ཚ་བའི་ན་ཚ་དེ་ཤེས་ཀྱི་ཡོད་རེད་ད། སཔོར་ཊིང་བྱེད་ཀྱི་ཡོད་རེད། དྲོད་ལ་ཕན་ཡས། ཁོ་གི་ལྡོག་ཕྱོགས་ག་རེ་བཏང་གི་འདུག་དེ་ཚང་མ་འདི་ན་ཡོད་རེད། བྱས་ཙང་དུགས་དང་ལུམས་ཟེར་དེ་ཁྱེད་རང་ཚོ་ཤེས་ཀྱི་རེད་པ། ང་རང་དུགས་རྒྱག་ག་རེ་ཡོད་མེད་དང་ལུམས་ག་རེ་རྒྱག་དགོས་ཡོད་མེད། བྱས་ཙང་འདི་ཚོ་ལ་ཡང་ད་ཡོད་པ་དེ་གི་ནས་དོ་སྣང་དགོས་པའི་ད་དོ་སྣང་དགོས་པའི་ནད་གཞི་ཁག་འདི་གས་དེ་དཔྱད་མེད་ཁོ་ནས་ང་ཚོ་ལ་ལག་ལེན་མེད་པ་མ་རེད། འདི་འདྲ་ཡོད་རེད། ད་དོ་སྣང་བྱེད་དགོས་པའི་ན་ཚ་ཁག་གཉིས་འདྲ་བོ་ཅིག་ང་རང་འདུག་ཤེས་ཀྱི་ཡོད། སྤྱིར་བཏང་ད་མང་པོ་འདུག་ག་དེའི་ནང་ལོགས་ནས་ད་ལྟ་འདི་བྱས་ཡོད་ར། ཕྱི་རྒྱལ་གྱི་ད་organic transplantation་བྱས་ཡོད་ར། ངས་འདི་ཡ་མཚན་སྐྱེ་མི་འདུག་ལབ་དགོས། དངོས་གནས་རེད། ག་རེ་རེད་ཟེར་ན་ང་ཚོ་སྨན་གཞུང་ནང་ལ་ད་ཅི་ངས་ཞུས་པ་ནང་བཞིན་རེད། སོན་ཁྲག་དྲོན་མོ་བཏབ་ཡོད་དུས་ཁྲག་སོལ་བ་བླུགས་ཟེར། རིག་པ་དེ་ཡོད་རྙེད་ཚར་བ་རེད། བླུགས་སྟངས་ཤེས་ཀྱི་ཡོད་མ་རེད་མ་གཏོགས། ག་འདྲ་ཟེར་ནས་བླུགས་དགོས་རེད་ཟེར་དེ་ཤེས་ཀྱི་ཡོད་མ་རེད་མ་གཏོགས། བླུགས་ཡས་དགོས་པ་དང་དེའི་ཕན་ཐོགས་ངེས་ཅན་ག་རེ་ཟ། ལུས་ཟུངས་བཟོ་རྒྱུ་འདྲ་བ་ཤ་ཁྲག་གང་ཡང་མེད་ཟེར། ཤ་དེ་མཉམ་དུ་ཁྲག་དེ་གཉིས་གཉིས་སྤེལ་ཏེ་གཟུགས་པོ་གསོ་ཡ་ལ་མེད་དུ་མི་རུང་བ་གི་དང་ནུས་པ་ལམ་སང་སྟོན་ཐུབ་ངེས་ཡིན་ཟེར་ཡོད་རེད་ཞུ། ད་ངས་ཚིག་ཁ་ཤས་དྲན་གྱི་མི་འདུག་རེད་བ། དེའི་ནང་ལོགས་ནས་རེད་བ། གློ་མཆིན་མཁྲིས་མཆིན་མཁལ་མཆིན་རང་ནད་སེལ་ཟེར། རང་གི་ན་ཚ་རང་གིས་སེལ་གྱི་རེད་ཟེར་ཡས་དེ་ཚིག་དེ་ག་རེ་ལབ་དགོས་གོ་དགོས་མ་རེད། ཇོ་དེ་ལ་གོ་གོ་ལ། གོ་ཐུབ་མ་རེད། གོ་ཆོག་མ་རེད། ཆོག་ཏུ་ཆོག་ཡོད་རེད་གོ། དེ་ད་དེ་ཚོ་ཡོད་རེད། ཡིན་ན་གི་ད་མ་ཐར་བའི་གི་ལས་ཀ་ཅིག་བྱུང་རྗེས་ད་ལྟ་ཁོ་ཡར་རྒྱས་བཏང་ཐུབ་ཡོད་མ་རེད། འདི་རེད་བ། དེ་ད་ངས་ཡ་མཚན་མི་འདུག་ང་ཚོའི་རིག་པའི་ནང་ཡོད་རེད། དཔེར་ན་ཁོ་ཚོ་རེ་ཌི་ཨེ་ཤན་ཟེར་བའི་སྐད་གྲགས་བྱེད་དགོས་རེད། རེ་ཌི་ཨེ་ཤན་གང་ཡང་རེད་མི་འདུག་ལ། ཀོ་ཊ་རའི་ཛེ་ཤན་ཟེར་དུས་ཙམ་པ་མེ་ཁྲག་རྒྱག་ཡ་ཚོ་ཡོད་རེད་ཟེར། བོད་པའི་སྨན་གཞུང་ནང་ལ། དེ་མེ་རྒྱག་པའི་འདི་ག་ཚོད་ཕན་ངེས་ཡོད་རེད། སྔོན་མ་བཱཇ་པཱི་རྐང་པ་ན་དུས་ང་མེ་ཞིག་རྒྱག་པ་བསམ་རེད་ཟེར། དངོས་གནས། ལྡི་ལི་ལ་མ་ཧེ་ཅིག་བལྟས་པ་ཡིན་ན་རེད་བ། སྔོན་མ་ཨ་ཁུ་པན་ཇ་དེ་ག་འདྲ་ཞིག་སྐད་གྲགས་ཆགས་པ་རེད་ཟེར། རེད་བ། བིལ་ཀི་ལིན་ཊོན་གྱིས་རྒྱ་ནག་འགྲོ་ཚུལ་མ་ཁོ་ལ་ཡ་དེ་ཊ੍ރིཊ་མེན་ཊི་བྱས་ནས་ཁོས་འཛམ་གླིང་ལ་སྐད་གྲགས་བཟོས་སོང་བ། ང་ཚོས་དེ་འདྲ་ཞིག་བཟོ་བསམ་མཁན་གྱི་བསམ་བློ་ད་འདུག་ཡིན་ན་གོ་སྐབས་དེ་དུས་རག་ཡོད་མེད། ང་རང་ལ་དེ་འདྲའི་ནད་པ་ཁ་ཤས་ནས་ཉམས་མྱོང་ཡོང་གི། ལྟད་མོ་འགྲོ་མ་ཐུབ་འགྱུར་ངེས་ཅིག་ཡོད་རེད་བ། ད་དེང་དུས་ནི་སི་ཀྲུ་ཟེར་ཡས་དེ་རེད། སི་ཀྲུ་ཟེར་ན་གཅུས་གཟེར་ཟེར་གྱི་ཡོད་རེད་བ། དེ་ཨ་གི་ང་ཚོའི་ནས་པུས་མོ་གི་ཚིགས་དེ་ཉམས་འགྲོ་བ་རེད་ད། ཨ་ནི་ཁོ་འདྲེད་བརྡར་ཤོར་ཐུག་ལ་བབས་མ་ཐུབ་པུས་མོ་འགྱུར་གྱི་འདུག་བ་ལམ་སང་། དེ་ཚོ་ལ་པུས་མོ་སྒོར་གཞས་བཏང་མིན་ན་ཧ་ལས་ཕན་པོ་ཡོད་རེད། ད་དེ་བསྡམ་ཡས་ཀྱི་ཅ་ལག་ཅིག་ཡོད་རེད། གསེར་ཐལ་རྒྱག་དགོས་རེད། དངུལ་ཐལ་རྒྱག་དགོས་རེད། ཟངས་ཐལ་རྒྱག་དགོས་རེད། ལྕགས་ཐལ་རྒྱག་དགོས་རེད། སྐྲག་མེད་རྒྱག་དགོས་རེད། དེ་སོ་སོ་གི་རྣམ་དཔྱོད་ཀྱི་ཐོག་ནས་རྒྱག་ཡས་རེད་མ་གཏོགས་མེད་པ་མ་རེད། ཡོད་རེད། ད་རྒྱབ་ལུགས་རྒྱབ་སྟངས་རྒྱབ་སྟངས་དེ་ཚོ་ཁྱད་པར་རེད་བ། བྱས་ཙང་ད་རང་གི་གནས་སུ་ག་རེ་ན་གི་འདུག་ན་འདི་དང་པོ་སྨན་བཅོས་བྱེད་དགོས་དེ་གལ་ཆེན་པོ་རེད་ལབ་དགོས། ད་འདི་བཟོ་མ་ཐུབ་པ་ཡིན་ན་སོ་སོའི་གནས་དེ་ལ་ན་ཚ་རྙིང་པ་བཞག་པ་ཡིན་ན་འདི་གི་ན་ཚ་མང་པོ་ཞེ་པོ་ཅིག་ཁྲིད་ཡོང་གི་རེད། བཅོས་ ན་ཚ་མང་པོ་ཅིག་རྙིང་པ་ཞུ་བར་འཁོར་ཡོང་གི་རེད་ཟེར་བ་དེ། ནང་པ་ཚོ་དང་པོ་དེ་ཨ་ལེ་མཁལ་མའི་ན་ཚ་ཆེ་ཆུང་མ་རེད། ད་མཁལ་མའི་ན་ཚ་བརྒྱད་ཞིག་བ། དེ་ན་ནི་ག་རེ་ན་བ་ཡིན་ན་དེ་ལ་ཡ་དོ་སྣང་བྱས་ཨེམ་ཆི་གི་སྨན་བཅོས་བྱེད་དགོས་རེད། འདི་འདུག་ཟེར་ལབ་དགོས་དེ་གལ་ཆེན་པོ་རེད། ད་དེའི་མཉམ་དུ་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་འདི་རེད། ད་ཁྲག་རླུང་ཟེར་ཞིག་བ། ང་རང་ཚོ་ཁྲག་ཤེད་ཟེར་གྱི་ཡོད་རེད། ཁྲག་ཤེད་ཟེར་ཏེ་blood pressure དབྱིན་ཇིའི་ཐད་སྒྱུར་རེད། སྒྲ་ཐད་སྒྱུར། ང་རང་ཚོ་སྨན་གཞུང་ནང་ནས་ཁྲག་རླུང་སྟོད་འཚངས་ཟེར་ཚིག་མེད་པ་མ་རེད་ཟེར་ན་ཡོད་རེད། ཕྱི་ལོགས་དུ་བ་འགྲོ་དུས་ང་ཚོ་ལ་ལབ་ཀྱི་འདུག་མི་མང་དེ་ཚོ་ཁག་ཡོད་མ་ལ། དུས་རབས་21པའི་ན་ཚ་དང་དུས་རབས་20པའི་སྨན་དེ་ཚོ་ལ་བོད་པའི་གི་ནི་སྨན་བཅོས་ཡོད་རེད་ཟེར་དུས་སྐད་བཤད་ཀྱི་འདུག་བ། ཨ་ནི་ངས་དུས་རབས་20པ་དང་21ན་ཚ་ག་རེ་རེད་ཟེར་ལབ་དུས་blood pressure, blood sugar, obesity འདི་ལབ་ཀྱི་འདུག་བ། ཨ་ནི་ད་ལྟ་འདི་རྩ་ཁ་MS, ME ང་ཚོའི་སྨན་གཞུང་ནང་ལ་བཤད་ནས་ལོ་4000་འགྲོ་གི་ཡོད་རེད་ད། དེ་འདྲ་བོད་པའི་སྨན་སྐད་གྲགས་ཡོད་པ་འདི་ཚོ་ལ་སྨན་བཅོས་བྱས་ནས་ཡོང་གི་ཡོད་རེད་ལབ་དུས་ཨ་ནི་གཞི་ནས་ཁོ་ཚོ་ད་ཧ་གོ་འདུག་བ། རིན་ཐང་འདྲ་པོ་ཞིག་ཧ་གོ་མི་འདུག་བ། བྱས་ཙང་ཁྲག་རླུང་ཟེར་ཏེ་ང་རང་ཚོ་བྱེད་པ་པོ་དང་བྱ་བའི་ཡུལ་འདྲ་པོ་གཉིས་ལ་ཡང་ལྟ་བྱ་མི་སྲུང་བདུན་དང་གཅིག་ཡོད་རེད་བ། གནོད་བྱ་གནོད་བྱེད་ཟེར་གྱི་ཡོད་རེད་བ། འདི་ནང་བཞིན་རེད་བ། ཁོ་ཁྲག་དང་རླུང་ད་ནི་སྨན་བཅོས་བྱེད་དུས་ང་ཚོའི་ཁྲག་རླུང་ན་ཚ་རེད་ཟེར་སྨན་སྨན་ག་ཚོད་ཡོད་རེད། མང་པོ། ཁྲག་ཤེད་ཆེ་བའི་སྟོད་འཚངས། རླུང་ཤས་ཆེ་བའི་སྟོད་འཚངས། ཟས་ཤས་ཆེ་བ་ནང་བཞིན་རེད། ཁྲག་ཤེད་སྨན་མ་ཟ་ལབ་ན་ཡག་པོ་མི་འདུག་ཁ་ཚོན་འདི་ཡག་པོ་ཡག་པོ་བྱས་ནས་ལྟ་ནས་ལབ་རྒྱུ་རེད་མ་གཏོགས་ཅི་ནི་ཕན་ཐོགས་ཡོད་པའི་གི་སྨན་ཡོད་རེད། ང་ཚོའི་སྨན་ཡོད་རེད། ཕྱི་ལུགས་སྨན་ཟ་ནས་ཡ་ཕྱི་ལུགས་སྨན་ཟ་དགོས་ངེས་ཅན། དཔེར་ན་ཁྲག་ཤེད་150ནས་ཡར་ཡོད་ན་ཕྱི་ལུགས་སྨན་ཟ་ལབ་དགོས་རེད། ཡིན་གཅིག་མིན་གཅིག་འོག་མ་དེ་90ནས་ཡར་འགྲོ་གི་འདུག་ན་ཡིན་གཅིག་མིན་གཅིག་ལབ་དགོས་རེད། Minimum70 by 100, 10 རེད། དངོས་གནས་བྱས་ན་60 by 100ལབ་ན་འགྲིག་གི། Lowest དམའ་ཤོས་དེ་ལ། Highest140, 150 by 90རེད། དེ་ནས་ཡར་ཚད་ལ་བརྒལ་གྱི་འདུག་ན་ཨ་ནི་དོ་སྣང་བྱེད་དགོས་རེད་ལབ་དགོས། ད་དེའི་མཉམ་དུ་ལ་ཡ་fluctuation ཟེར་གྱི། Classical blood pressure ཟེར་གྱི་ཡོད་རེད། དེ་ཚོའི་ཚད་ཧ་ལས་པ་གི་ཛ་དྲག་རེད། བླ་གཉན་གྱི་གྲས་རེད་ད། དུས་རྒྱུན་ནས་ཁྲག་ཤེད་དཔེ་ཡག་པོ་བསྡད་ཡོད། ད་རེས་གཅིག་གིས་ཕྱིན་ནས་དུང་ཁྲག་ཁྲག་ཤེད་རེད་ལབ་རིང་སོང་ཟེར་གྱི་འདུག་འོ་ད་དཔེ་རྙོག་དྲ་ཚ་པོ་ཡོད། ད་དེ་ལ་སྨན་མ་ཟ་ལབ་བྱུང་ལབ་ཡིན་ན། འདི་རྐྱེན་འདི་ཁྱེར་ནས་ཡོང་ན་ང་ཨེམ་ཆི་ལ་སྨན་མ་ཟ་ལབ་བྱུང་ངས་ཟས་མེད་དེ་ང་ད་རེས་རེད་ཤག་ལབ་ན་ཚ་ཚ་རེད་བ་ད། འོ་འདི་ཚོ་ལ་དཔེ་ཁ་ཚོན་བྱེད་དགོས། ད་འདི་ནི་ཟ་ཁུ་གཅིན་སྙི་ཟེར་གྱི་ཡོད་རེད་བ། གཅིན་སྙི་གི་ཟ་ཁུ་ནང་ལོགས་ལ་HbA1c ཟེར་གྱི་ཡོད། ཁྱེད་ཚོ་ཆེན་པོ་ཤེས་ཀྱི་ཡོད་ཀྱི་རེད། Lacto gluco hemoglobin level ཟེར་འདི་རེད། དེ་ལ་ཡ་gluco hemoglobin level ཟེར་ཟུངས་ཁྲག་ནང་ལ་མངར་མོ་ག་ཚོད་ཅིག་སླེབས་འདུག་ངས་དཔེ་ག་རེ་བཞག་ཡོད་ཟེར་ན་ཤོག་གུ་གཅིག་སྒང་ལ་སྣུམ་གྱི་ཐིགས་པ་བརྒྱབ་ན། འོ་འདི་དཔེ་བཞག་ཡོད། སྣུམ་འདི་ག་ཚོད་ཤོག་གུ་འདི་ཟ་གི་རེད། ཤོག་གུ་གང་ཚ་ལ་ཐིམ་པ་ཡིན་ན་ཚ་ཚ་བ་ད། Symptom ཚང་མ་ཡོང་གི་རེད། Side effect དེ་ཚོ། ཟ་མེད་ན་ཨ་ནི་འདི་ཚང་མ་ཡོང་གི་མ་རེད། འདི་འགོག་ཐབས་ཡོད་ར་ཞིག་འདུག་ང་ཚོའི་དེ་འདྲ་གཅིན་སྙི་ཟེར་ན་འདྲ་ཟ་ཁུ་གཅིན་སྙི་ནང་ལ་ཉམས་ཞིབ་བྱས་པ་དེ་result ཡག་ཤོས་འདི་ཐོན་པ་རེད། HbA1c འདི། དང་པོ་ང་ཚོའི་རྩ་ལ་ནད་པ་ཡོང་གི་འདུག་40 30 20དེ་འདྲ་ཡོང་གི་འདུག་མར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 ་དེ་12 15 6 7ལ་ཕྱིན་པ་རེད། ད་འདིའི་སྐད་ཆ་འདི་ངས་བཤད་ཡོད་མ་རེད། ད་ང་ཚོས་བཤད་ཡོད་མ་རེད། འདི་ཨེམ་སི་གི་ཌོག་ཊར་པཱན་ཌེ་གིས་ལབ་རེད། ད་ལྟ་བར་དུ་ངས་མཐོང་མ་མྱོང་བ་ཅིག་result ཅིག་ཁྱེད་ཚོ་ལ་འདུག་ཟེར་བ་རེད། འདི་ག་རེ་རེད་ཟེར་ན། HbA1c འདི་རེད་ཤག་ཟེར། ཁ་ཐུག་ཁ་ཐུག་ལ་sugar fasting BP ཟེར་ཡོད་རེད། 110 70འདི་minimum དགོས་ཀྱི་རེད། Fasting གྲོད་ཁོག་སྟོང་པ་ལ། ད་ང་ཚོ་གི་མ་གི་ལ་འདི་ཡོད་པ། ཞུ་རྗེས་གསུམ་ནང་ལོགས་ལ་རོ་མངར་ལྦུ་བ་ཅན་འགྱུར་ཟེར་གྱི་མི་འདུག་ཨེ། འོ་དེ་ཚོ་ལ་དཔེ་བཞག་ན་རིག་པ་དེ་འདྲ་ལེན་ཆོག་གི་ཡོད་རེད། ད་དེ་ནང་བཞིན་བྱས་ནས་BP དེའི་ཁ་ལག་ཟས་དེ་ཆུ་ཚོད་2དང་ཕྱེད་ཀའི་གཞུག་ལ་80 to 150རེད་དེ། དེ་ནི་ཡར་འགྲོ་རྒྱུ་མེད་མར་འགྲོ་རྒྱུ་མ་རེད་ཟེར་གྱི་ཡོད། ག་རེ་ཡིན་ནའི་མིན་ནའི་དེ་གལ་ཆེན་པོ་མ་རེད་ཟེར་གྱི་འདུག་ཁ་ལག་ཟ་ཉིན་ཁྲག་རེད་ལྟ་ཡ་བརྗོད་པ་དེ་གལ་ཆེ་ཤོས་རེད། འདི་ཡར་མཐོ་པོ་སླེབས་ཚར་ན་ཀོན་ཊོལ་བྱེད་ཐུབ་ཀྱི་མ་རེད་ཟེར། འོ་ད་དེ་ངས་ཟ་ཁུ་ཟེར་ཡ་དེ་ལ་སྨན་བཅོས་བྱེད་དུས་ཙམ་པ་ང་རང་ཚོ་གི་གཅིན་སྙི་རེད་ལབ་ནས་སྨན་ག་རེ་བཏང་དགོས་མིན་ངས་ཤེས་ཀྱི་མེད་རེད་བ། ང་ཚོ་སྨན་རྩིས་ཁང་ལ་སྨན་བཞི་ཡོད་རེད། ཡུང་བ་བཞི་དང་གཅིན་སྙི་18། ཨ་ནི་ད་ལྟ་སྐྱུ་རུ་དྲུག་པ། ཨ་ནི་ཟུངས་མེད་བཅུ། འདི་ཡས་སྨན་བཞི་དེ་ཚ་གྲང་ལ་དབྱེ་བ་ཅན་སྨན་འདི་བཟོས་ཆོག་རེད་ད། ཚ་བ་དང་གྲང་བ་ག་རེ་ཡིན་ན་ང་ཚོ་ཚོ་ནད་རིགས་བཞི་ཀ་ཚ་བཞི་རེད། མདོར་བསྡུས་ན་ཚ་གྲང་གཉིས་ཀྱི་དུས་སུ་ལབ་རེད་བ། འོ་དེ་རེད། ད་དེ་ནི་གྲང་འཁྲུགས་ཟེར་ཡས་ཞིག་རེད་བ། གྲོད་ཁོག་མང་པོ་བཤལ་དེ་ནི་ཨ་ནི་བརྡབ་སྐྱོན་དང་དེ་ཚོ་གི་ད་ན་ཚ་དེ་ཚོ་གི་མཁལ་མའི་གི་ན་ཚ་སློང་ཡས་དང་མཁལ་མ་འཕྲོ་བརླག་བཏང་ཡས་ལ་དཔེ་མི་སྲིད་ཀྱི་གནོད་སྐྱེལ་རེད། དེ་ཚོ་ལ་དོ་སྣང་བྱེད་དགོས་ཟེར་རེད། ད་ལས་བྱེད་དང་འོ་ལོ་ཁོ་ཆེ། སྨན་བཅོས་འདི་ག་ཚོད་བར་དུ་བྱེད་དགོས་རེད། ངས་ཀྱིས་ད་ལྟ་ཧེ་པ་ཊའི་ཊི་སི་ལ་ལོ་5སྨན་ཟ་དགོས་ལབ་དགོས། ལོ་6ཟ་དགོས་ད་ཟེར། ཟླ་བ་3 ཟླ་བ་གཅིག་གཉིས་ཟ་ནས་དྲག་གི་མ་རེད་ལབ་དགོས། ཏན་ཏན་ལབ་དགོས། དེ་ལབ་ཆོག་གི་རེད་ད། ཕྱི་རྒྱལ་སྨན་ཁོ་རང་ཚོ་ད་ག་རང་རེད། ལའིཕ་ལོང་ཟ་ཟེར་ལ་ཊེ་བི་ནས་ཟེར་ཟེར་བ། འབུ་མར་བཅག་ཡས་སྨན་ཞིག་འདུག་དེ་ཟ་ལབ་ཀྱི་རེད། ཁོ་ཚོས་དེ་ག་ཟ་དགོས་ཀྱི་འདུག་ན་ང་ཚོས་དེ་བས་ཀྱང་ཟ་དགོས་ཀྱི་རེད་པ་ད། བྱས་ཙང་ད་དུས་ཡུན་ཞིག་དུས་ཙམ་པ་སྨན་བཅོས་ཡུན་རིང་ལ་ག་ཚོད་བྱེད་དགོས་ཟེར་ཡ་རེད་པ། གཙོ་བོ་ད་ཀོན་ཌི་ཤན་རེད། ན་ཚའི་གི་གནས་སྟངས་ལ་བསམ་བློ་བཏང་ཡ་རེད་པ། ལོ་ལ་བསམ་བློ་བཏང་ཡ་རེད། སི་ཝི་རི་ཊི་ཟེར་དུས་ན་ཚའི་གི་ད་གཞི་དེ་ལྗིད་ལོས། ཨ་ནི་མི་གི་ཁམས་འདི་ཚོ་ལ་པེ་ར་མི་ཊར་དེ་ཚད་ནི་ད་ལབ་དགོས་དགོས་རེད་པ། ཡིན་ན་ཡང་ཉུང་མཐའ་ལ་ཟླ་བ་གསུམ་དྲུག་བོད་སྨན་ཟ་ཟེར་ཡ་ཡོད། དེ་ནི་བརྟག་དཔྱད་བྱས་ནས་ཨ་ནི་འགྱུར་བ་མཐོང་གི་འདུག་ན་ཨ་ནི་ཟ་ཟེར། མ་མཐོང་ན་རི་ཀོན་སལ་བྱེད་ཟེར་དེ་ལབ་ཀྱི་ཡོད། ཡིན་ནའི་བོད་པའི་སྨན་ཨེམ་ཆི་དེ་ཚོ་གིས་ཁྱེད་རང་རྩ་ལ་ཡོང་ནས་ལག་པ་ལ་རྩ་དེ་སང་ཉིན་ད་རིང་སྨན་ཟས་པ་སང་ཉིན་དེ་འགྱུར་བ་བཏང་ཡས་དེ་རྩེད་མོ་རྩེ་གི་ཡོད་མ་རེད་ད་ལབ་དགོས། དངོས་གནས་ལབ་དགོས། དགོས་པ་རྒྱུ་མཚན་མང་པོ་ཡོད་རེད། ཁྱེད་རང་གི་གཟུགས་པོའི་གནས་སྟངས་དེ་ག་འདྲས་འདུག་དེ་ལ་བལྟས་བྱས་སྨན་འགྱུར་བ་བཏང་གི་ཡོད་མ་རེད། ཁྱོད་སྡུག་བཏང་གི་ཡོད་མ་རེད། ཡག་བཏང་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད། ཨོ་རོ་ཟླ་བའི་བ་དལ་དེ་ད་པ་ད་ནི་ཡིན་ད་གི་ད་སེམས་ནང་ལ་སྨན་རྟག་པར་བརྗེ་པོ་རྒྱག་གི་འདུག་ག་རེ་ཡིན་ན་བསམ་གྱི་འདུག་ཁོ་རང་ཚོ་གི་བསམ་བློ་འཁྱེར་སྟངས་དེ་དཔེ་སྡུག་ཅག་ཞིག་རེད། ང་ཚོས་སྔོན་མ་དེ་བ་སྐད་ཆ་གོ་མྱོང་བ། ཨེམ་ཆི་ཁ་ཤས་སྡུག་ཅག་ཡོད་ཟེར། ན་ཚ་དེ་ཡར་དྲག་ཡང་མར་སྡུག་སྟངས་ཤིག་ཡོད་ཟེར། དེ་ང་ཚོའི་བོད་པའི་ཨེམ་ཆི་ནང་ལ་དེ་བྱེད་ཀྱི་མ་རེད་པ། ང་ཚོའི་བོད་པའི་གི་སྨན་གྱི་ནང་དོན་དེ་བྱམས་དང་སྙིང་རྗེ་རེད་པ། དེ་ག་དུས་ན་ང་ཚོ་ཡོད་ཟེར་ལབ་དགོས། ད་ཞོར་ལས་ཞོར་ཆག་འདྲ་བོ་ཅིག་ཕོག་ན་ནི་ཕོག་པ་རང་རེད་པ། དེ་གནས་ཚུལ་ལོགས་ཀ་རེད་མ་གཏོགས་དངོས་སུ་ང་ལ་ཕིས་རག་གི་རེད། ངའི་སྨན་དེ་འགྲོ་གི་རེད་ཟེར་བསམ་སྟངས་མ་རེད་པ། བྱས་ཙང་वो एक रीज़न है, उसकी वजह से आपको बता दें, अच्छा करने के लिए ལབ་དུས अच्छा होगा ཟེར་གི་འདུག་དེ་ག་ཤེད་ནི་མི་ངོ་ནས་འདི་སྨན་བརྗེ་པོ་རྒྱབ་ཞེ་པོ་ཕན་ཟེར་གི་འདུག་ལས་ཡོང་གི་འདུག་བ། ད་ཨེམ་ཆི་ནང་ཚོ་ལ་ད་ག་རང་རེད། ད་ཨེམ་ཆི་ལ་སྨན་སྤྲད་ལ་སྤྲད་མ་སོང་། ཨ་ནི་ག་རེ་ཡིན་ན་ཨེ་འདྲ་ལབ་གི་འདུག་ཨ། ད་གཅིག་གིས་ཕྲག་དོག་འདྲ་པོ་བྱེད་ཀྱི་ཡོད་རེད་བསམ་སྟངས་གི་འདུག་དངོས་གནས་དྲང་པོ་བཤད་ཁ་ཡང་མ་ཤེས་ཀྱི་ཡོད་མ་རེད་པ། ད་ངས་ལབ་དགོས་སྨན་མེད་པ་ཡིན་གྱི་རེད། འགྲེལ་བཤད་རྒྱབ་མ་སོང་ཡང་ལབ་དགོས་རེད་པ། སྨན་མེད་ཙང་ཚབ་བཏང་དགོས་བྱེད་ཀྱི་རེད་པ། ཨ་ནི་ཚབ་དེ་ཨེམ་ཆི་གི་རྩ་མ་བདེ་བར་ཚབ་བཏང་ཕྱིན་ནས་ལམ་སང་འགྲིག་གི་ཡོད་མ་རེད། འདི་ཨེམ་ཆི་ལ་ང་རྩ་ཅིག་གཟིགས་རོགས་བྱེད་ལབ་དགོས་རེད། དེ་ལ་བརྟེན་ནས་ཨ་ནི་རང་ཨ་རུ་10པ་དེ་ཚབ་ལ་ཨ་རུ་18བཏང་དགོས་འདུག་བསམ་ཁྱུང་བཏང་དགོས་འདུག་བ་སམ་བཏང་དགོས་འདུག་དེའི་ཁ་ཐུག་དེ་ལ་ཐག་གཅོད་བྱས་ནས་འགྲིག་གི་རེད་ཟེར་ལབ་དགོས་རེད་མ། ང་ཚོ་ཨེམ་ཆི་ཚང་མ་མཐུན་སྒྲིལ་དགོས་རེད་པ། མེད་པ་བྱས་ནས་ཨོ་ཁོས་བརྗེ་པོ་བརྒྱབ་སྟེ་རང་ཏིས་ཏིས་གནོད་བཞག་དུང་པོ་བཤད་ན་ཨ་ནི་སོ་སོ་གཅིག་པུ་ལ་ནད་པ་འཁོར་གི་རེད་པས། འཁོར་གི་མ་རེད་པ། དེའི་བསམ་བློ་བཏང་དགོས་འདུག་བ། མི་གཞན་པ་དེ་ཁག་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་ང་ཚོ་ལབ་དགོས་འདུག་ད་དེ་ནི་མཛུབ་གུའི་གཏམ་འདི་ད་འདི་རེད། ད་སྨན་རྫས་འབྲུ་དྲུག་གི་ནང་དུ་ཅིག་ཡོད་རེད། སྨན་པ་ཚེ་ད་བྱང་ཆུབ་ཀྱི་ཐོག་མའི་དམིགས་ཡུལ་ཟེར་ཡ་དང་སྒོ་གསུམ་གྱི་སྤྱོད་པ་ཟེར་ན་ཧ་ལས་པའི་དགོས་ཀྱི་རེད། ཕྱི་རྒྱལ་སྨན་ལུགས་ནང་ལ་སྒོ་གསུམ་སྤྱོད་པ་ཞེ་དྲག་ཡོད་མ་རེད། ད་སྒོ་གསུམ་དགོས་པ་ཆེ་བཤད་རོགས་བྱས་ན་ངས་བཤད་པ་ཡིན་པ། རོགས་པ་གཉིས་གསུམ་ཅིག་གིས་དཔེ་མི་སྲིད་ཨེ་པི་རི་ཤེ་ཊི་བྱས་སོང་། ང་ལ་མ་རེད་ད། སྒོ་གསུམ་གྱི་སྤྱོད་པའི་གི་བྱེད་ལུགས་བྱེད་སྟངས་འདི་དཔེ་མི་སྲིད་ང་ཚོའི་ལུགས་སྲོལ་ལ་ཡོད་མ་རེད། ཁྱེད་རང་ཚོ་བོད་པའི་སྨན་ནང་ལ་འདི་དཔེ་མི་སྲིད་འདུག་ཨ། འདི་དཔེ་ཝེ་ལུ་ཨེ་བལ་རེད་ཤག་ཨེ་པི་རི་ཤེ་ཤན་རེད་ཤག་ལབ་ཀྱི་འདུག་ད་སྒོ་གསུམ་སྤྱོད་པ་ག་རེ་རེད། ཁྱེད་རང་ཚོ་ཧ་གོ་ར། ལུས་ངག་ཡིད་གསུམ་གྱི་སྤྱོད་པ་རེད་བ། ནད་པའི་རྩ་ལ་རྣམ་འགྱུར་བསྟན། ནད་པའི་རྩ་ལ་བཀའ་བཀྱོན་བཏང་། བཀའ་བཀྱོན་བཏང་དགོས་དོན་དག་མང་པོ་ཡོད་རེད། ཕན་ཐོགས་ཡོང་གི་རེད་བསམ་ནས་བཀའ་བཀྱོན་བཏང་དགོས། ཤ་ཚའི་ཁ་ལ་གཏམ་ངན་མེད་ཟེར། གཏམ་ངན་པ་ག་དུས་ནས་ཤ་ཚའི་ཁ་ནས་ཐོན་གི་མ་རེད། ངན་པ་ཤེས་ཤེས་ཐོན་གི་རེད་ཟེར་ཡོད་པ་དེ་རེད། ཡིན་ནའི་ཁོ་ལ་ཡ་བཏང་ས་བཏང་ཡུལ། ཨ་ནི་བཏང་དུས་ཟེར་ཡོད་དེ་ཤེས་མ་གོ་རེད། དེ་མ་ཟད་ན་གོ་ལོག་ཏུ་འགྲོ་གི་འདུག་བ་ཚང་ལ། ཡིན་ནའི་ག་དེ་ཡི་ད་སྒོ་གསུམ་སྤྱོད་པ་ཟེར་དེ་ཚང་མ་ཕར་དེ་ཤི་དེ་ལ་རེ་ཚུར་ལན་སྐོར་རྒྱག་གི་མི་འདུག་ནད་པ་ཁ་ཤས་དངོས་གནས་བློ་ཕམ་བྱེད་ཀྱི་འདུག་ད། ངོ་ཤེས་ཀྱི་ཡོད་ལབ་གི་འདུག་རེད་བ། ཨ་ནི་ཕྱིན་པ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ལབ་ནས་ཚུར་བཀྲ་ཤིས་བདེ་ལེགས་ལབ་མ་བྱུང་ལབ་འདུག་སུད་སི་ལ་བསྡད་མཁན་མི་འབྲུག་པ་དེ་འདྲ་ཁ་ཤས་ང་ལབ་མྱོང་། བྱས་ཙང་ད་དཔེ་སྤོབས་པ་ཆེན་པོ་ཆགས་སོང་། མ་རེད་ལོ་གོ་མེད་པ་ཡིན་གྱི་ལ། འོ་དེ་གོ་སོང་ང་ཁྲིད་ལ་བསྡད་ནས་ལ་ཡིན་ཟེར་ཡིན་གྱི་ལབ་གི་འདུག་བ། ད་འདི་ང་ཚོ་ལ་ཏིས་ཅིག་འདི་རེད་བ། མིང་ཅན་འདྲ་བོ་ཅིག་རེད་བ། ད་འདི་བཟོ་རེད། ད་རྒྱུ་ནོར་གཏམ་དང་འཇིག་རྟེན་གྲགས་པ་ཟེར་དེ་བ་འདི་རེད་བ། རྒྱུ་དང་ནོར་གཏམ་དང་འཇིག་རྟེན་གྲགས་པ། དེ་ཚོ་ལ་ཡང་བསམ་བློ་མ་བཏང་། དམིགས་ཡུལ་འདི་ཟིན་པ་ཡིན་ན་སྡུག་ཤོས་རེད། ཨིན་ཊེན་ཤན་ཟེར་དེ་རེད། ཨིན་ཊེན་ཤན་ཕྱི་རྒྱལ་གྱི་ཚིག་དང་ཨིན་ཊེན་ཤན་རེད་བ། ང་རང་ཚོ་ཡིན་ན་ད་དམིགས་ཡུལ་དང་དང་པོ་གི་ཅིག་བསམ་ཚུལ་གྱི་ཀུན་སློང་ཟེར་དེ་རེད། བོད་པའི་ཚིག་ནང་ཀུན་སློང་ཟེར། ཀུན་སློང་བསམ་བློ་རེད་བ། བྱས་ཙང་ཨེམ་ཆི་བྱེད་དུས་ངས་འགྲེལ་བཤད་དང་པོ་ནས་ད་ག་རང་རྒྱབ་དགོས། ང་ཚོ་བོད་པའི་མིའི་ཨེམ་ཆི་བྱེད་ག་ཡོང་མཁན་གཅིག་དང་ཕྱི་ལུགས་མིའི་ཨེམ་ཆི་བྱེད་ག་ཡོང་མཁན་མི་དེ་ལྟ་བ་ལོགས་ཀ་རེད། བསམ་བློ་ལོགས་ཀ་རེད། དམིགས་ཡུལ་ལོགས་ཀ་རེད། ཏན་ཏན་ངས་འདི་ལབ་དགོས། ང་ཚོའི་བོད་པའི་གི་ཨེམ་ཆི་བྱེད་ག་ཡོང་མཁན་མི་སུ་གཅིག་ང་ཕྱུག་པོ། ང་སྐད་གྲགས་ཆེན་པོ། ང་དཔེ་མི་སྲིད་ཀྱི་འཛམ་གླིང་ནང་ལ་ཅིག་བྱེད་ཀྱི་ཟེར་བསམ་བློ་ཁོ་རང་ཡོད་མ་རེད་ད། ཁ་ཤས་སོ་སོ་ལ་ཉམས་མྱོང་བསགས་ནས་ན། ཁ་ཤས་སོ་སོའི་སྤུན་ཀྱག་ན། དེ་འདྲའི་གི་ན་སྟངས་ལ་སྨན་བཅོས་བྱེད་མ་ཐུབ་པ་དེ་འདྲ་མཐོང་རྗེས། དཔེར་ན་ང་རང་ཆ་བཞག་པ་ཡིན་ན་ངའི་མི་ཚེ་ནང་ལ་དེ་འདྲ་མྱོང་མྱོང་ལ། འདི་བྱས་ནས་ང་ཨེམ་ཆི་བྱས་རེད་མ་གཏོགས་བྱས་ནས་ ང་ཨེམ་ཆི་བོད་པ་དང་ཕྱི་ལོགས་ཨེམ་ཆི་ཤེས་ཀྱི་མེད་ལ། ཨེམ་ཆི་ཟེར་མཁན་ཚིག་འདི་གཅིག་པོ་ཅིག་བོད་པའི་གི་མི་སུ་ཅིག་སྨན་པ་རྒྱག་གི་ན་བསམ་བློ་དེར་རྒྱུ་ནོར་འདི་འདྲའི་བསམ་བློ་ཡོད་མ་རེད། ཕྱི་ལོགས་ལ་ཡོད་རེད་བ། དེང་སང་ག་ཚོད་བཙལ་ཡོད། ངས་སྒོར་འབུམ་12་བཏང་ཡིན་ཟེར་པོ་ཌོག་ཊར་བྱས་དུས་ལ་ད་ཡས་ཁྱི་ཤོག་ཟེར་དུས་ཡོད་རེད་བ། ད་དེ་རེད་བ། དམིགས་ཡུལ་དེ་པེ་ཤག་རང་ལ་རྩིས་རྒྱག་གི་འདུག་བ། ད་དེ་ཚོ་ད་ལོགས་ཀ་རེད། ཨིན་ཌི་བི་ཇུ་ཝལ་ཆ་ཚང་ཞིག་ནང་ཡོད་ཡོད་པ་རེད། མི་སྲོག་ཚོད་ལེན་མ་བྱེད་སྡིག་ལྡན་ལོབ། སྨན་དཔྱད་བཤད་ལུགས་མ་བྱེད་རྟོག་དཔྱོད་སོགས་ཏེ་སོ་སོ་རིག་པ་དེ་གཅིག་པོ་ཅིག་ཧ་མ་གོ་ཐེ་ཚོམ་ཡོད་ན། འདི་ངས་ཤེས་ཀྱི་མི་འདུག་འདི་བརྟག་དཔྱད་གཞན་པ་ཅིག་བྱེད་ཟེར། ཡང་ན་མི་གཞན་པ་བསྟེན་ལབ་དགོས་རེད་མ་གཏོགས་ལམ་བཅོས་བྱེད་དགོས་རེད་མ་གཏོགས་ཐག་བཅད་དགོས་མ་རེད། འདི་མིའི་ཚེ་དང་སྲོག་རེད་བ། འདི་ནང་མཁལ་མ་ཟེར་གྱི་ཚོ་གལ་ཆེན་པོ་རེད་བ། ད་ནི་རྐང་རྩ་ལུགས་བཞིན་བཅོས་ཐབས་དགོས་གལ་ལམ་སྟོན་ཟེར་གྱི་ཡོད་རེད་བ། ད་སྨན་བཅོས་ཐ་མ་བྱེད་མ་ཐུབ་པ་ཡིན་ན། ཕྱི་ལུགས་ཀྱི་སྨན་བཏང་རྗེས་ཌའི་ལི་སིས་ཨེ་ཕོར་བྱེད་ཐུབ་ཀྱི་འདུག་ན་བྱས་ན་འགྲིག་གི་རེད་ཟེར་རྗེས་ལམ་སྟོན་བསླབ་ནས་ཕན་ཐོགས་ཡིན་པ། ད་དྲི་བ་བཏང་ཡ་དུས་ཚོད་མི་འདུག་ཨ། བས་སྐར་མ་10་ལ་སྒོ་འཇོག་རེད། སྒོ་འདི་ཞུ་གི་རེད། ཨ་ལེ་ཨོ་ཁེ། དེ་འདི་ནས་སྐར་མ་10་འདུག་ཟེར་བ། ད་ངས་བ་ར་བུ་རེ་འདྲ་པོ་ཅིག་དུས་ཚོད་སྐྱེལ་འདྲ་པོ་ཅིག་བཤད་སོང་བ། གཅིག་ནི་མིད་པ་འགག་ཤག་ཁ་ཡོད་བྱས་ནས་ཁྱེད་རང་ཚོ་མཐོང་ཙང་ཡང་མིད་པ་འགག་ཡིན་སྲིད་ཀྱི་རེད་བ། ད་དེ་འདྲ་ཡིན་དུས་ད་དོགས་འདྲི་ཟེར་ནས་ཀྱི་ཅིག་ཡོད་རེད་བ། དེ་འདྲ་གི་ཡང་ངས་དེ་བཤད་པ་དེ་རྒྱབ་འགལ་འགྲོ་གི་ཡོད་བ། ཡང་ཅིག་ཡོད་རེད་བ། མི་འདུག་གཞུང་དང་སྒེར་པ་འགྲོ་གི་ཡོད་བ། ཡང་སོ་སོའི་ལག་ལེན་ཐོག་ནས་ཡང་དེ་འདྲ་གི་ཅིག་འགྲིག་མེད་པ་བཅས་དེ་འདྲ་གི་ཐོག་ནས་ཡང་དོགས་གཅོད་དེ་འདྲ་ཡིན་ན། ང་ལ་ཨ་ནི་ངས་ག་ཚོད་ལབ་ཐུབ་ཐུབ་ཅིག་ངས་ལབ་ཐུབ་པ་བྱེད་དགོས། དྲི་བ་ནང་ལ་སྐར་མ་10་འདུག་གསུངས་འདུག་ད་ངའི་གི་སྨན་གཞུང་ནང་ལ་བཅོས་མཁན་ཡོད་རེད། དངོས་གནས་ད་དྲག་ཐུབ་ཀྱི་རེད་ཟེར་ཡོད་རེད། དེ་བྱས་ཙང་གསོ་བ་རིག་པའི་གི་དེ་ཡོད་རེད་བ། ད་གཞུང་དེ་བཟོས་པ་རེད། དེ་བཅོས་ཐབས་ཀྱི་ཡོད་རེད། བཅོས་ཐབས་མེད་པ་ལ་ཡོད་གསུང་གི་མ་རེད་བ། ཡིན་ནའི་གི་བཅོས་ཐབས་དེ་རེ་བ་ག་རེ་ལ་བྱེད་དགོས་རེད། ད་ལྟ་ང་ཚོ་གི་མ་གིའི་བཤད་རྒྱུ་འདི་ཚོ་ནང་ལ་ཡོད་རེད་བ། ནད་པ་གཅིག་ལ་སྨན་བཅོས་ཅིག་བྱས་པ་ཡིན་ན་སྨན་བཅོས་དེ་གི་རི་སི་པོན་སི་ཡིན་ན་འདྲ་སྐྱེད་དེ་ག་འདྲས་ཅིག་ནས་རག་གི་རེད་ཟེར་དུས་བརྒྱ་ཆ་3་རེ་4་རེ་ཅིག་ལ་བགོ་བཤའ་བརྒྱབ་ཡོད་རེད་ད། ག་རེ་ལ་བགོ་བཤའ་བརྒྱབ་ཡོད་རེད། ད་ངའི་པ་ཕ་གྲོད་ཁོག་སྦོས་ནས་ད་དེ་ཁ་ལག་ཟས་ཚད་ཚང་མ་སྐྱུག་འདུག་ཟེར་བ། ད་ཌོག་ཊར་རང་གིས་སྨན་བསྟེན་ནས་དྲག་གི་རེད་པས། ཁོ་ཚིག་དེ་ཤུགས་ཆེན་པོ་ཞིག་ལབ་འདུག་ཨ་ནི་ཁོ་གི་ཀེ་སི་ཧིས་ཊི་རི་དེ་འཁྱེར་ཡོད་མ་རེད། ནད་པ་ཡོད་མ་རེད་ད། སི་ཊེ་ཇི་ག་པར་སླེབས་བཞག་ཟེར་ང་ལ་སྐད་ཆ་དྲིས་འདུག་ར། ད་ང་ཚོ་གི་སི་ཊེ་ཇི་ག་པར་སླེབས་བཞག་ལབ་ན་རྩྭ་བཏགས་པ་རེད། ཆུ་བཏགས་པ་རེད་ད། འདིའི་ལྟ་ས་ནི་ཡོད་མ་རེད་ད། ཁྱོད་རི་པོར་ཊི་འཁྱེར་རྒྱུ་དེ་ལ་བྲིས་པ་ཁྱོད་དེ་ངས་100%་དེ་ཌི་པེན་ཌི་བྱེད་མ་རེད་ད་ལས། ང་རང་ཚོ་ཐུན་མོང་མ་ཡིན་པ་གཅིག་ལ་རྩ་དེ་ཤོག་འོ་དེ་ལྟ་ནས་དེ་ཀེ་སི་ག་པར་སླེབས་འདུག་རིམ་པ་ག་པར་སླེབས་འདུག་ཤེས་ཀྱི་རེད། ཡིན་ནའི་ངས་སི་ཊེ་ཇི་བཞི་པ་སླེབས་བཞག་ལབ་དུས་འོ་དེ་ཁྲིད་དགོས་ཟེར་ཟེར་དགོས། ད་ཟེར་དེ་ཡོད་རེད་པ། སྤྱིར་བཏང་ནས་སྲོག་ཆགས་སྲོག་ཆགས་བསོད་ནམས་ལས་ཀྱི་འབྲས་ཟེར་ནི་ཡོད་རེད། ཡིན་ནའི་ཡང་མཐུན་རྐྱེན་ཟེར་གྱི་ཡོད་རེད་པ། ཨེམ་ཆི་གིས་ནད་པ་ལ་བརྟག་དཔྱད་བྱས་དང་ན་ཚ་གི་ངོས་འཛིན་བྱས་ཏེ་འཁྲུལ་མེད་བྱེད་དགོས་དེ་ཨེམ་ཆི་གི་ལས་འགན་རེད། 100%། ད་དེ་ལ་ཡང་ཨེམ་ཆི་གི་སྨན་འདི་སུ་ཊེ་བལ་ཟེར་གྱི་ན་ཨེ་པྲོ་པི་རི་ཨེ་ཊི་ཟེར་གྱི་ཡོད་རེད་པ། སྨན་བྲིས་པའི་དེ་ན་ཚ་དེ་ལ་དམིགས་པའི། ད་དེ་ཟ་ལུགས་ཟ་སྟངས་དེ་ནད་པ་རེད། ཟས་སྤྱོད་འཛེམ་མ་འཛེམ་དེ་ནད་པ་རེད། དེ་ངེད་ལ་50-50་འདྲ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྨན་ཟེར་མཁན་དེ་ལ་སྨན་གྱི་ཀམ་པ་ནི་ནས་སྨན་བཟོ་དུས་ཙམ་པ་སྦྱོར་བ་ཚང་བ་གི་སྨན་ཅིག་དགོས་ཀྱི་ཡོད་རེད། སྦྱོར་བ་མ་ཚང་པ་ཡིན་ན་ན་ཚ་དེ་ལ་དམིགས་ཀྱི་ཡོད་མ་རེད། བྱས་ཙང་དེ་ང་ཚོ་བོད་པའི་སྨན་ནང་ཤུགས་ཆེན་པོ་ཡོད་རེད་ཟེར། ད་དེ་ཊིམ་ཝོག་རེད་ད། ནད་པ་སྨན་ཨེམ་ཆི། ཨ་ནི་ནད་གཡོག་ཡིན་ན་ནད་གཡོག་འདི་གའི་ཚང་མའི་གི་ཊིམ་ཝོག་རེད། ང་ཚོས་ལམ་སྟོན་བྱས་པ་དེ་ཁྱེད་རང་བྱས་ན་དྲག་གི་རེད། ལམ་སྟོན་བྱས་པ་དེ་མ་བྱས་པ་ཡིན་ན་དྲག་གི་མ་རེད། དཔེར་ན་ངས་དཔེ་ཞིག་བཞག་པ་ཡིན་ན་ཟེར་ལབ་དགོས། ཕྱི་རྒྱལ་མི་ལ་སྨན་བཅོས་བྱེད་ཡས་དང་རྒྱ་གར་མི་ལ་སྨན་བཅོས་བྱེད་པ་དང་ང་ཚོའི་བོད་ལུགས་མི་ལ་སྨན་བཅོས་བྱེད་པ་གཉིས་ས་དང་གནམ་ཤོར་འགྲོ་གི་འདུག་འདི་ངའི་ཉམས་མྱོང་གི་སྐད་ཆ་རེད་ད། ག་རེ་ཟེར་ན་ང་ཚོའི་བོད་པའི་མི་དེ་ཨེམ་ཆི་དེ་ལབ་གི་རེད། མ་ཟ་ཤ་གཅིག་མ་གཏོགས་ཟ་ཆོག་ལབ་གི་རེད། ཁ་ཡ་མ་ཟ་ཤོག་ལབ་གི་རེད་བ། ཚིག་ཁོ་རང་མ་རེད། དངོས་གནས་དྲང་པོ་བཤད་འོ། ཟས་དང་སྤྱོད་ལམ་གཉིས་དེ་རླུང་མཁྲིས་ངོ་མ་ཡིན་ཟེར་དེ་བསམ་བློ་ཕར་བཏང་གི་ཡོད་མ་རེད། ཤེས་རྟོགས་ཡོད་མ་རེད། ང་ཚོ་སྨན་བཅོས་ནང་ལ་ནད་རྙིང་ག་རེ་སྔོན་འགོག་གཉིས་ཆ་ལ་གོ་ཆོད་དགོས་རེད། ད་དེ་ཡིན་དུས་ཙམ་པ་ཨེམ་ཆི་གིས་ལབ་པ་དེ་ཁྱེད་ཚོས་མ་ཉན་ན་ཨེམ་ཆི་ལ་བྷི་ལེམ་བྱས་ཡོད་མ་རེད། ད་དེ་ཁྱེད་རང་ཚོ་ནོར་བ་རེད་བ། ཨེམ་ཆི་སྨན་ཅིག་སྤྲད་པ་རེད། སྨན་བཟོ་མཁན་བཟོ་གྲྭ་དེ་གིས་སྨན་དེ་ཚད་ལྡན་པ་ཅིག་མ་བཟོས་པ་ཡིན་ན་ཁོའི་ནོར་འཁྲུལ་རེད། ཨེམ་ཆི་ག་རེ་བྱེད་དགོས་རེད། དེ་འདྲའི་གི་ཤེས་དུས་ད་ཕྱི་ལུགས་ལ་དེ་འདྲའི་ལ་ཊོ་མེ་ཊོ་མ་ཟ་བ་ན་ཁོས་དངོས་གནས་ལོ་གཉིས་ཟས་མི་ཟིག་འདུག་ད། དེ་འདྲའི་སྤང་གི་འདུག་ཨ། ཨ་ནི་སྨན་གྱིས་དེ་ག་ཕན་གི་འདུག་ཨ་ཁོ་ཚོ་ལ། གཅིག་ནས་དེ་རེད། གཉིས་ནས་ང་ཚོ་བོད་པའི་མི་དེ་ཚོ་ཤ་དང་དེ་མང་པོ་ཞེ་པོ་ཟས་བསྡད་རེད་བ། དེའི་ཕྱི་ལུགས་མི་དེ་ཚོ་ཤ་ཞེ་དྲག་ཟ་གི་མེད། དེ་ཚོ་དེ་ལ་དཔེ་ཆེ་བ་ཚོར་བ་རྣོ་ལོས་ལ་མཁས་པ་ཞེ་དྲག་འདུག་ཕྱི་ལུགས་མི་དེ་ཚོར་བ་རྣོ་དྲགས་འདྲ་པོ་བྱས་བྱས་རེད་བ། སྨན་ག་དུས་བཏང་ནས་བསིལ་པོ་འདྲ་པོ་ཏིས་བཏང་པ་ཡིན་ནའི་རེད་བ། ལམ་སང་ཅིག་ཅིག་བྱས་ཟེར་འདུག་དྲོད་འདྲ་པོ་ཏིས་བཏང་པ་ནས་དྲོད་དེ་ཅིག་ཅིག་བྱས་ཚོར་བ་ལམ་སང་ཤེས་ཀྱི་འདུག་བ། ང་ཚོ་བོད་པའི་མི་དེ་ཚོ་གོམས་དྲགས་འདྲ་པོ་བྱས་ནས་རེད་བ། རླུང་སྨན་ཨ་གར་ཟེར་བ་ཐུན་ལོག་ཟེར་ན་དགོས་རེད་བ། ཌ་བལ་ཌོ་སི་ལ་ཐུན་ལོག་ཟེར། ཁྲག་མི་འདུག་མགོ་ན་གི་འདུག་ཨ་ནི་ག་རེ་ཟ་གི་ཟ་གི་ཟེར་གི་འདུག་ལབ་དགོས། ཕྱི་རྒྱལ་ལ་ཕུལ་ཌོ་སི་ཟེར་ནི་ང་དང་པོ་རྦད་དེ་མ་རེད་ཤག་གཉིད་རྦད་ཐིམ་བྱེད་རྦད་དེ་འདི་ལབ་གི་འདུག་བ། བླ་ཌི་པི་རེ་ཤར་འདྲ་པོ་ཡིན་ན་དཔེ་ལོ་ཆགས་ཤག་དེ་ཁོ་ལོ་བི་པི་གི་སྨན་དུ་མ་རེད་བ། ཡིན་ནའི་ཁྱད་ཆོས་གཅིག་འདུག་འདི་ལོ་ཆགས་པ་ཙམ་རེད་མ་གཏོགས་ང་ཧེང་ཨབ་བྱེད་ཀྱི་མི་འདུག་ཟེར་བ་ད། འདི་ཟེར་དུས་ཙམ་པ་ཕྱི་རྒྱལ་སྨན་དེ་ཚོ་ཟ་དུས་ར་བཟི་བ་འདྲ་ཞིག་འདུག་ཟེར་བ། ཨེ་ཊི་ནོལ་དང་འདི་ཡོད་རེད་བ། ད་ཨིན་ཝར་སི་དེ་ཚོ་ཟ་ན་ད་རེས་སྨན་ཟ་ནས་དགོང་དག་གཉིད་ཁུག་ཚེ་སང་ཉིན་ཞོགས་ཀས་ང་ད་ཚོད་དྭངས་མི་འདུག་ཤེས་པ་ཚང་མ་འཐིབས་བྱས་བསྡད་ཤག་བོད་སྨན་ཟས་ནས་ཨེ་ཌི་ཝན་ཊེ་ཇི་ལབ་བྱུང་། བལ་ཡུལ་ཕྱིན་པ་ཡིན། བལ་ཡུལ་ལ་ཨེམ་ཆི་བསྟེན་པ་ཡིན། ས་མཐོ་པོ་ཡོད་རེད་བ། ད་ང་ལ་ཡ་ཁྲག་ཤེད་ཡོད། ང་བོད་སྨན་ཡོད་རེད་ལབ་ཡོད་རེད་ལབ་བྱུང་། སྨན་ག་རེ་རེད། ད་ཨ་གར་བྱུང་བ་རེད་ཤག་འདི་ལ་ཨེ་ཌི་ཝན་ཊེ་ཇི་ཁོ་རང་དེ་འདྲ་མཐོང་འདུག་བ། ད་ཡག་པོ་རེད། ཁྱེད་རང་ཚོ་སྨན་ཧ་ལས་པ་ཡག་པོ་འདུག་ཟེར་འདུག་ང་ཚོའི་སྨན་ཟ་ན་ད་གཉིད་ལ་ཁུག་ཡས་ཡིན་པ་རེད། གཉིད་ལམ་འགྲོ་གི་ཟ་རེ་ཟེར་རེ་ཅིག་ཞོགས་ཀས་ཡར་ལངས་མཁན་དེ་ལ་ར་ཐང་གི་མ་རེད་ཟེར་འདུག་བ། ཤུགས་ཆེན་པོ་འདུག་དེ་བོད་སྨན་ལ་དེ་འདྲ་མི་འདུག་ཟེར་འདུག་བ། ད་ཡིན་ན་ང་ཚོའི་སྨན་ཤུགས་ཆེ་ཆུང་ད་མང་པོ་ཡོད་རེད་བ། ཆུང་བ་ཡོད་པའི་རིགས་ཚོ་ད་ཞེ་དྲག་ལྟར་ན་ཡང་ཁོ་ཚོ་འདི་བྱེད་ཀྱི་རེད་བ། དེ་འདྲའི་འདྲ་བོ་ཞིག་ད་དེ་འདྲ་བཀྲ་ཤིས་ཟླ་བ་ལགས་ཀྱིས་དྲིས་པ་དེ་གི་ལན་ཅིག་ཡོད་རེད་བ། ངས་ཀྱི་འདི་ཞུ་བའི་དེ་ལ་ག་རེ་ཡོད་ཟེར་ན། ངས་རྟག་པར་རེ་ཞིག་ལ་བཀོད། དེ་འདྲའི་ནད་པ་མང་པོ་སླེབས་ཀྱི་ཡོད་རེད་ང་ཚོ་ལ། དཔེར་ན་ད་ལྟ་བི་པི་སིང་ཡོད་ར། ཁོ་རང་སྔོན་མ་ལྡི་ལི་བསྡད་རེད་བ། ཁོ་པི་རེམ་མི་ནི་སི་ཊར་བྱས་ཡོད་རེད། ཁོ་རང་སྐབས་ལ་ཡང་བོད་སྨན་འདི་འདྲ་བསྟེན་ཡོད་རེད། དྷ་རམ་ས་ལ་ང་ཡོད་དུས་ཙམ་པ་དེ་འདྲ་ཁོ་རང་ནང་མི་དེ་འདྲ་སླེབས་སོང་བ། ད་དེ་ཚོ་མི་ཡོད་མ་རེད། སྐད་ཆ་བཤད་མི་ཆོག་ཡོད་མ་རེད་བ། ཡིན་ནའི་ཕྱི་ལུགས་ཀྱི་ཌའི་ལི་སིས་བཏང་ཟེར་ལབ་དགོས་ཡོད། བོད་སྨན་འདི་ཡང་བཏང་ཟེར། འདི་ག་རེ་བྱེད་ཀྱི་རེད་ཟེར་ན། ཁྱད་པར་འདི་དུས་ཚོད་འདི་ཉུང་ངུ་འགྲོ་ཡར་ཕན་ཐོགས་བྱེད་ཀྱི་རེད། དཔེར་ན་ཌའི་ལི་སིས་ཉི་མ་15བཏང་དགོས་ན་འདི་ཉི་མ་20གཞུག་ལ་མ་བཏང་མ་དགོས་དེ་འདྲ་ཡོང་གི་རེད། ཨ་ནི་ཁོ་ཚོ་གི་སྨན་བཏང་པ་གི་གཟུགས་པོ་ནང་ལ་སྐྱུག་པ་སྐྱུག་བྲོ་བྱེད་ཡ་དང་ཁམས་མ་བདེ་བ་དང་། ཨ་ནི་འབོད་ཡོང་ཡ་དེ་ཚོ་བོད་སྨན་འདི་ཚོ་གི་ཕན་གྱི་ཡོད་རེད་ལ། བོད་པའི་གི་ཝཱ་ཡུ་ཟེར་ཡའི་ཚིག་ཅིག་ཡོད་རེད། ཝཱ་ཡུ་ཟེར་ན་འདྲ་ཝཱ་ཡུ་ཟེར་ན་ཚིག་ཅིག་ཡོད་རེད། དེ་ཁྱེད་རང་ཚོ་གི་རྒྱ་གར་གི་རིག་གཞུང་ནང་ལ་ཡོད་དེ་ཡོད་རེད། ཡིན་ནའི་པར་ཡོག་ཟེར་དུས་ཙམ་པ་བེད་སྤྱོད་ཟེར་ཡ་ཅིག་ཡོད་རེད་བ། ངོ་བོ་མཚོན་བྱེད། དེ་ག་རེ་འདྲ་པོ་ཅིག་ལ་མཚོན་བྱེད་བྱེད་ཀྱི་མེད་དེ་ངས་ཤེས་ཀྱི་མེད། ད་ང་ཚོ་ལབ་པ་ནང་བཞིན་རེད། ལ་ཕུག་དྲོ་པོ་ཡིན་ན་གྲང་མོ་རེད་ལབ་ཁོ་དེ་ནས་ལྡོག་ཕྱོགས་འགྲོ་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ང་ཚོའི་གི་སློབ་གསོ་རྒྱག་དེ་ལོགས་ཀ་རྒྱག་དགོས་འདུག་བ། ཡིན་ནའི་དེ་འདྲའི་བཏང་ནི་རེད་བ། ནད་ཡུན་རིང་དུ་འགྲོ་ཡས། སྡུག་རུ་མ་འགྲོ་ཡས། ཁྲག་གི་ཚད་གཞི་ཉུང་རུ་འགྲོ་ཡས། ད་ཁྲག་ཚད་གཞི་ཚོས་ཁྲག་ཡང་རྩི་བརྗེ་པོ་རྒྱག་མ་དགོས་ད་ཧོ་མོ་གོ་ལོ་བིན་མར་ཟག་གི་ཡོད་མ་ད་འདི་རེད། སྔོན་མ་ཁྲོ་ཁ་རིན་པོ་ཆེ་མཁལ་མ་འཕྲོ་བརླག་འགྲོ་གི་བླ་མ་རེད་དེ། ཁོ་རང་ཕེབས་རེད་ང་། ཕེབས་དུས་ཙམ་པ་རིན་པོ་ཆེ་གིས་སྨན་ག་རེ་བྲིས་སོང་ཟེར་ན། གུར་གུམ་བཅུ་གསུམ་བྲིས་སོང་། ཨ་གར་བརྒྱད་པ་བྲིས་སོང་ཨ། ཨ་ནི་ཞོགས་ཀས་འདི་ལ་སེ་འབྲས་ཀུན་ཏུ་བྲིས་སོང་། འདི་ང་ལ་རིན་པོ་ཆེ་འགྲེལ་བཤད་གསལ་པོ་བསྐྱོན་སོང་། འདི་བཏང་དགོས་རྒྱུ་འདི་རེད། ཕན་ཐོགས་འདི་ཡོང་དགོས་ཟེར། དངོས་གནས་ད་དུས་ཚོད་དེང་སང་རག་ཡ་ཡོད་མ་རེད་ལ། དཔེ་འདི་ངས་ཁྱེད་ཚོ་ཤེར་བྱས་བཞག་ཡིན་ད། འདི་འདྲའི་འདྲ་པོ་བྱས་ནས་ཁྱེད་རང་ཚོ་ཌའི་ལི་སིས་བཏང་ན་བོད་སྨན་ཡོད་མ་རེད། ཀེ་མོ་ཐེ་ར་པི་བཏང་ན་བོད་སྨན་ཡོད་མ་རེད། དེ་འདྲའི་ཁྱོད་ལབ་རྒྱུ་ཡོད་མ་རེད་ཟེར་བ་རེད། ཁོ་རང་ལ་དམིགས་པའི་སྨན་ཅིག་ཟ་མ་ཐུབ་ཡིན་ན་སའིཌ་ཨི་ཕེཀ་གང་ཡིན་ལ་བོད་པའི་སྨན་ཡོད་རེད་ཟེར་དུས་ང་ཚོ་སྨན་གང་ཡིན་ག་ཚོད་དགོས་མཁོ་ཡོད་རེད་བ། དེ་གིས་ང་ཚོ་ལ་ཡང་ད་ཕན་ཐོགས་ག་རེ་ཡོང་གི་འདུག་པ་རེད། ཁོ་ཁེམ་ཏར་འགྲོ་རེད་ད། ཁོ་ལོ་10སྔོན་ལ་ཁོ་ཧེ་པ་ཊའི་ཊི་སི་བི་ནང་ལོགས་ནས་ད་སི་རོ་སིས་ཀྱི་ཀོན་ཌི་ཤན་ནང་སླེབས་རེད། སླེབས་དུས་ཙམ་པ་རྒྱ་གར་ཨེམ་ཆི་དེ་ཚོ་ཁོ་གྲོངས་ཚར་ཤག་བརྩིས་པ་རེད་ད། ཁོ་ལོ་གཉིས་སྔོན་ལ་2015དེ་གཅིག་ལ་ཁོ་ཁེམ་ཏར་འགྲོ་སོང་བ། དེ་དུས་ཁོ་ཌོག་ཊར་དེ་རྩར་ཕྱིན་པ་ལྡི་ལི་ལ། ཁོ་ཌོག་ཊར་དེ་ངོ་ཤེས་མི་འདུག་ས་དང་པོ་དེར། ཁོང་དེ་ཡང་ལབ་འདུག་ས། ང་སྔོན་མ་ཁྱེད་རང་གི་ནད་པ་དེ་ཡིན་ད་ཟེར་ལབ་འདུག་ཨ། སི་རོ་སིས་རེད་ཁྱེད་རང་དེ་ལྟ་ད། ཧེ་པ་ཊའི་ཊི་སི་བི་གི་སྨན། ལོ་དྲུག་སྨན་ཟེར་གི་ད་ལྟ། You are fit and perfect. འབུ་མི་འདུག་ལི་ཝར་ཀོན་ཌི་ཤན་ནི་འདི་འདྲ་རེད་ཤག་ཕའི་བར་སི་ཀེན་གི་འདི་འདྲ་རེད་ཤག་ཁོ་རང་དཔེ་ཡང་འགྲོ་བ་ཟེར་ང་ཅག་ལས་སུ་བ་ཨེམ་ཆི་ལ་རི་པོར་ཊི་འདི་ཡིན་ས། ང་ཚོའི་དེའི་ནང་ལ་ཡང་ནད་བཅོས་ཉམས་ཞིབ་ནང་ཡོད་རེད། ཕྲུ་གུ་གི་མིང་ཡོད་རེད། ཁ་བྱང་ཡོད་རེད། ཁོའི་ཀོན་ཌི་ཤན་ཚང་མ་ཡོད་རེད། ད་དེ་ཚོ་ཡ་མཚན་རེད་བ། ཁོས་ད་ཁོ་ཤི་ཚར་ནས་ལོ་དྲུག་བདུན་ཕྱིན་པ་ལ་ངོས་འཛིན་བྱེད་དགོས་པ་རེད། ད་ཁོ་འདས་ལོག་འདྲ་པོ་བྱུང་བ་རེད། ཁོ་ཚར་རེད་དུས། དེ་འདི་ཚོ་ང་ཚོ་བོད་པའི་ཨེམ་ཆི་ཚོ་གི་ལག་ལེན་སྒང་ལ་འཁེལ་ཐུབ་ཡིན་ན་ང་ཚོ་དངོས་གནས་སྤོབས་པ་སྐྱེ་དགོས་ཡ་ཡོད་རེད། ལག་ལེན་ལ་མ་བྱས་པ་ནི་སོ་སོ་སྨན་ལ་ཡང་སྨན་ལ་འགྲོ་གི་འདི་འདྲ་ཡོང་གི་རེད་བ། ད་ཁོ་བྱེད་ལུགས་བྱེད་སྟངས་ལ་འདི་ཚོ་ལ་ཆུ་བོ་ཅིག་ བསམ་བློ་བཏང་དགོས་རེད། བྲེལ་བ་བྱེད་ཡ་ཡོད་མ་རེད། སོ་སོའི་མི་ཚེ་འདི་ནད་པ་གཅིག་གི་དོན་དག་ལ་མི་ཚེ་སྐྱེལ་ཡ་གི་བསམ་བློ་བཏང་ཡོང་དུས་ཙམ་པ་ཨ་ནི་འདི་རྦད་དེ་ད་ག་རེ་ཡིན་ན་དེ་བཞིན་གྱི་འཇིགས་ཡོང་མི་འདྲ་ཟེར་གྱི་ཡོད་ར། མི་ཤི་བ་ཡིན་ན་གཏམ་ཤ་ཏོག་ལས་ཡོད་ཟེར་གྱི་ཡོད་ར། ཨོ་འདི་རེད། དེ་ཚོ་ཨེམ་ཆི་ལ་ཡ་ད་ཅིག་མིང་མ་ཟ་མིང་ཆད་དུ་གསུམ་དོ། ན་དུས་དྲན། གྲབས་དུས་བརྗེད། ད་ཤི་སོང་ན་ཨ་ནི་འཁོན་ཟེར་ལབ། ད་འཁོན་མེད་པ་རེད། འཇིག་རྟེན་ནང་གཏམ་འདི་འདྲས། ཡིན་ནའི་འདི་ཚོ་མ་ཡོང་བའི་ཐབས་ཤེས་བྱེད་དགོས་རེད་ཟེར་བ། ན་དུས་ཚོད་ང་ཨེམ་ཆི་རྩར་འགྲོ་ང་ན་གི་འདུག་ལབ་ར། གྲབས་དུས་བརྗེད་ཚར་བ་རེད། ད་འདི་ཨེམ་ཆི་འདི་བཀའ་དྲིན་ཆེན་པོ་ཡིན་ཞེས་བརྗོད་ཚུལ་བྱེད་ག་ཡོང་པ་ཡིན་ན། དྲན་པའི་དུས་སུ་ཟས་སྣོད་ཤེད་ཀྱིས་ལེན། འདི་མོ་གོ་ལབ་རྒྱུ་ཡོད་མ་གླེང་དགོས་རེད་ཟེར་ང་ཚོ་རྒན་པ་ཞིག་ལ་གསུངས་པ་རེད། རྒན་ལགས་ཁོ་རང་སློབ་སྦྱོང་བྱས་སྨན་སྦྱང་མཁན་དེ་ཚོ་དཔེ་དེ་མི་གི་དོན་དག་ལ་མ་གཏོགས་གཞན་པ་སློབ་སྦྱོང་བྱེད་ཡས་ཀྱི་དམིགས་ཡུལ་གང་མེད་གསུངས་པ་རེད། བཀྲ་ཤིས་ལྷུན་པོ་ནང་ལོགས་རིག་གནས་ཚང་མ་རྒན་ལགས་ཀྱི་པཱ་ལགས་དེ་ཁྱོད་ག་རེ་ཟ། སངས་རྒྱས་ཀྱི་བསྟན་པ་ནི་གནམ་སྐར་ཚོགས་རེད། དེ་སྐར་མ་དེ་ག་དུས་ནུབ་ཀྱི་རེད་བསམ་པའི་སེམས་ཁྲལ་བྱེད་དགོས་མ་རེད་ཟེར། ཁྱེད་རང་གཞིས་ཀ་དེ་བདག་པོ་རྒྱབ་ཟེར། ཁོ་རང་གི་ཕ་གཞིས་བྱས་པ་དེ་དེ་ལ་ཡང་བདག་པོ་རྒྱབ་ཟེར་གྱི་འདུག་བཀའ་བཀྱོན་ཚུལ་མིན་པ་བཏང་གི་ཡོད་ས། ཨ་ནི་སྐྱིད་རྩིས་ཤིག་ཡོད་ས། ཁ་མཆུ་ཆུང་ཆུང་ཞིག་མ་ཞིག་མེད་ན་ལྷ་ས་ལ་འགྲོ་དགོས་ལབ། ཟླ་བ་ལྔ་དྲུག་དེ་ནས་དེ་གའི་ལྷ་ས་སྨན་རྩིས་ཁང་ལ་འགྲོ་ནས་བླ་སྨན་ཁྱེད་རང་ནས་སྨན་དང་རྩིས་སྦྱངས་བསྡད་དགོས་གསུངས། ཨ་ནི་ད་ང་ལ་འབུལ་བ་ཟེར་ནའི་འདྲ། ངས་ཕིས་ལེན་གྱི་ཡོད་མ་རེད། སྨན་ཚང་མ་ཕི་རི་སྤྲད་དགོས་ས། བཀྲ་ཤིས་ལྷུན་པོ་ནང་ནས་མ་ཡོང་ཨེམ་ཆི་ལགས་དང་དཀའ་ཆེན་པད་མ་ལགས། དཀའ་ཆེན་འགྱུར་མེད་རིན་པོ་ཆེ་དེ་ཁོ་རང་དགེ་རྒན་རེད། ལག་ལེན་གྱི་ཨེམ་ཆི་དང་ད་དེ་ཅིག་ནང་ཆོས་ཡོད་པ། ཨ་ནི་པེ་ཤ་དང་དེ་འདྲའི་སྤྲད་ག་ཡོང་དུས་ངས་འདི་ལེན་དགོས་རེད་ལེན་དགོས་མ་རེད་ཟེར་ནས་བཀའ་འདྲི་ཞུས་པ་ཡིན་ས། དེ་ཁྱད་ཡོད་མ་རེད། ཁྱེད་རང་ཕྱུག་པོ་ད་རེད། ཡིན་ནའི་ཁྱེད་རང་ལེན་དུས་ཙམ་པ་ཁྱེད་རང་སྤྲང་པོ་ཡིན་ཟེར་གྱི་ཡོད་མ་རེད། བེད་སྤྱོད་ལོག་པ་མ་བཏང་ཟེར་གྱི་འདུག་འདི་ཡར་ལེན་རྗེས་ཁྱེད་རང་ལ་ད་མཐུན་རྐྱེན་མ་འགྲིག་ས་ཅིག་ཡོད་ར། ནད་པའི་དོན་དག་ལ་རེད་ད། མཐུན་རྐྱེན་མ་འདང་ས་དེར་འདི་མཐུན་རྐྱེན་སྦྱར། ད་ང་ཚོའི་ར་ལ་བི་ཨར་དུ་མ་བྱུག་ཟེར་གོ་མ་རེད། ད་ཁོ་རང་ལ་ད་མི་གཅིག་གིས་སྒོར་མོ་100་ཅིག་ཡར་ཕུལ་བ་ཡིན་ན་100་འདི་ད་གར་ཆེ་བ་རེད། འོ་དེ་རིང་ང་ལ་ནད་པ་ཞིག་པ་ཏི་ལ་འགྲོ་ཟེར་ན་འདི་མ་བྱེད་ཟེར་གོ་ད། དེ་ཞིག་ལ་ལན་འདི་དུས་ཟེར་ལ། ལགས་ལགས་ཞུ་ཆོག་གི། ད་ལྟ་འདི་ད་ལྟ་འདི་ད་ཁ་མའི་ཁ་བྱུང་སྐོར་གསུངས་ཀྱང་དེའི་སྐོར་ཡིན་ཀྱང་ད་ལྟ་འདི་འདི་དང་ན་ཚ་འདི་འདྲ་བྱེད་འོང་འདུག་ལ། གྲང་ངར་གྲང་ངར་གྲང་ངར། ད་གྲང་ངར་དེ་གྲང་ངར་འོ་དེ་ཁོ་ད་ཞུས་ཤང་ད་ཨེམ་ཆི་ཨེམ་ཆི་ཟེར་བ་རེད་པ། ཀྱང་ཀྱང་རེད། བུ་མོ་མོ་ཀྱང་ཞུས་ཤང་སྐྱོ་མི་འདུག་ཚང་མ་ནད་པ་ཚང་མ་རེད་ཤག་ཞུས་ཤང་སྐྱོ་མི་འདུག་གྲང་ངར་དེ་དེ་ཕ་གི་ས་ཁུག་ཀྱོག་ད་ཁྱེད་རང་རེད་པ་ན་ཁྱེད་ནི་གྲང་ངར་ད་ལ་གང་ལྟར་ཅིག་འདུག་བ་ལ་གྲང་ངར་དེ་ད་ཚེ་མགོ་འོང་མགྱོགས་ལས། གྲང་ངར་ད་གྲང་ངར་ཞིག་འདུག་བ་ལ། ཁོ་ཁྲ་བ་ཁྲ་བ་ཁྲ་བ་ཡིན་པས། དེ་གྲང་ངར་དེ་མགོ་འོང་རེད། གྲང་ངར་གྲང་ངར་མགོ་འོང་རེད། དེ་ད་ཨེམ་ཆི་རེ་ཟུང་རེ་ཟུང་དེ་ཡང་གསུང་མཁན་འདུག་ཡིན་ན་དེ་ད་དེ་ལ་དེ་བྱང་ཐང་དེ་ལ་མི་རྒན་རྒན་པ་དེ་ཚོ་ཁོ་ཚོ་ཆུང་ཐོག་ནས་ཉམས་མྱོང་ཁོ་རང་མ་རང་དེ་ད་མགོ་འོང་འགྲོ་བ་རེད། གྲང་ངར་དེ་མགོ་གི་རེད། ཁོ་ལ་ལས་སླ་བོ་ཡོད་རེད། བརྟག་དཔྱད་བྱེད་ཡ། བུ་ལས་སླ་བོ་ཡོད་རེད། ཁོ་གྲང་ངར་གཏོང་གི་མི་འདུག་གོང་དེ་གྲང་ངར་འོང་ན་དེ་ཏོག་ཙམ་དཀའ་ཡོད་རེད། འོ་དེ་དུས་དུས་ཚོད་ཡང་འདུག་དེ་ད་ཚེ་ཁ་ཆུང་ནང་གཅིག་པ་ཡོད་རེད་དང་། དེ་ཁོ་རང་ད་ཚེ་གྲང་ངར་དེ་ཡང་སོ་སོ་རེད། ད་དེ་ཨེམ་ཆི་ལགས་ཁྱེད་རང་གི་ཡོད་རེད། ཨེ་ཙི་དང་ད་ལྟ་དེའི་འགྲོ་བ་ག་ཚོད་ད་ལྟ་ན་ཚ་ཅིག་ཧར་པིས་ཟེར་མཁན་ཅིག་ཡོད། ཧར་པིས་རེ་ཛོར། HPV ཟེར་གི་རེད། V དེ་བྷའི་རས་ལ་གོ་དགོས་རེད། ད་དེ་གྲང་སེལ་ཟེར་གི་ཡོད་རེད། ད་ང་ཚོ་བོད་པའི་ནང་སྲིན་མོག་ཟེར་མཁན་ཅིག་ཡོད་རེད་བ། རེག་དུག་སྲིན་མོག་ཟེར་གི་འདུག་སི་ཕི་ལིས་ཟེར། གོ་ནོ་རི་ཡ་ཟེར་གི་འདུག་དེ་ཚོའི་གྲས་ལ་འབུ་ཡོད་དང་མེད་ཀྱི་ཁྱད་པར་ཞེ་པོ་ཅིག་ཡོད་རེད། གྲང་བ་ཡིན་པ་ཚང་མ་གོ་ཡ་ཡོད་མཁན་ཡོད་མ་རེད། འབུ་ཡོད་པ་དེ་ང་ཚོ་སྨན་གཞུང་ནང་ལ་ད་ག་རེ་རེད་བ། གཉན་དང་སྲིན་ཟེར་ཅིག་ཡོད་རེད་བ། གཉན་པའི་ཆ་ནས་བཀའ་གཉན་པོ་རེད། སྲིན་ཟེར་དེ་གོ་ཡ་མེད་པ་ཁྱོན་ཡོད་མ་རེད། སྲིན་དེ་རིགས་གང་ག་གོ་དགོས་པ་རེད་ད། དེ་ལྟར་གཉན་ནད་རེག་དུག་ཟེར་ཅིག་ཡོད་རེད། དེ་ལས་དུས་རབས་21པའི་ན་ཚ་ཟེར་མིང་བཏགས་དགོས། ཁ་ཤས་གཉན་སྲིན་ཟེར་མཁན་རེད། ཁ་ཤས་པར་པ་ཏ་ལབ་དགོས་རེད། ཨེམ་ཆི་ནང་ནས་མིང་འདྲ་མི་འདྲ་ལབ་གི་འདུག་བ། ད་ངས་ཀྱི་ག་རེ་མིང་བཏགས་དགོས་རེད་ཟེར་ན་རེད་བ། སྲིན་ནད་ཟེར་སྤྱོད་ལོག་ཟེར་དགོས། སྤྱོད་པ་ལོག་ཟེར་དུས་ཙམ་པ་ད་ལོག་གཡེམ་ཟེར་ན་འདྲ། སྤྱོད་པ་ལོག་པ་ཟེར་ན་སོ་སོ་སྡོམ་པ་མ་སྲུང་པའི་ན་ཚ་དེ་ལ་ངོས་འཛིན་བྱས་ན་འགྲིག་གི་རེད་བ། ང་96ལོ་ལ་ལྡི་ལི་ལ་ཡོད་དུས་ཙམ་པ་ངེད་ཀྱི་ནིའུ་སི་པེ་པར་ཅིག་ནས་ང་ལ་ཨིན་ཕོར་མེ་ཤན་ཅིག་རག་པ་རེད། ག་རེ་རག་ཟེར་ན་ཨེཌ་ཀ་ཛིན་བྷ་ར་དར་ཅིག་ཡོད་རེད། ན་ཚ་ཅིག་ཡོད་རེད། འདི་ཡིས་ད་དེང་སང་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ད་ཀ་ཛིན་བྷ་ར་དར་འདི་སུ་རེད་ལབ་ན་ཧེ་པ་ཊའི་ཊི་སི་རེད་ཤག་ང་ཚོ་དང་པོ་དེ་བ་ལ་བི་ཅི་ད་ཧ་ཡི་གོ་གི་མ་རེད། རྒྱ་གར་ནང་སླེབས་པ་རེད་ཡོད་མ་རེད། ཁ་ནི་ཆ་རྐྱེན་ཡོད་མ་རེད། དོ་སྣང་ཡོད་མ་རེད། བརྟག་དཔྱད་བྱེད་ཡོད་མ་རེད། དེ་ཚོ་ཚང་མ་ཡུ་རོབ་ནས་ཚུར་ཡོང་རེད་བ། ཧེ་པ་ཊའི་ཊི་སི་བི་དེ་1926ལ་ན་ཚ་དེ་ཡོད་ཧ་གོ་བ་རེད། གཞི་ནས་ག་རེ་ཧ་གོ་རེད་ཟེར་ན། གྲུ་གཟིངས་ནང་ལ་ལས་ཀ་བྱེད་མཁན་གྱི་མི་བཏང་གི་ཡོད་རེད་བ། ཨ་ཧྥི་རི་ཀ་དེ་འདྲ་མི་དེ་འདྲ་200ཐམ་པ་ནང་ལོགས་ནས་ཝེག་སིན་བརྒྱབ་པའི་སྐད་ཆ་འདུག་བ། དེ་སྒྲུང་དེ་བཤད་པ་ཡིན་ན་རེད་ད། ད་ཁོ་ཚོ་ལ་ཕུ་ལུ་དང་དེ་འདྲ་མ་ན་ཡག་གི་སྔོན་འགོག་གི་ཁབ་བརྒྱབ་དུས་ཙམ་པ་མི་དེའི་ནང་ནས་80་90ཅིག་མཁྲིས་པ་ན་འདུག་བ། གྲང་མཁྲིས། མཁྲིས་པ་གྲང་མཁྲིས་ན་དུས་ཁོ་ཚོ་ཡང་འགྲོ་སེམས་འདུག་བ། ད་ཝེག་སིན་བརྒྱབ་ནས་མཁྲིས་པ་ག་རེ་ཟེར་ན་རེད། ད་དེ་ཁོ་ཚོས་ཚུར་བརྟག་དཔྱད་བྱས་ནས་དེ་བྷ་རེ་སི་དེ་གཉིས་ཀྱི་ལོ་རྒྱུས་ཡོད་རེད། ད་དང་པོ་ཡོང་སྟངས་དེ་ད་བྷ་རེ་སི་རེད། ག་ནས་འགོས་མ་འགོས་ག་དུས་འགོས་མ་ཤེས་ཀྱི་ཡོད་མ་རེད། ད་དེ་འདྲའི་གི་ན་ཚ་དེ་ཚོ་ཧེ་པ་ཊའི་ཊི་སི་བི་དེ་དེ་ནི་ངོ་འཕྲོད་པ་རེད། དེའི་གཞུག་ལ་ཧེ་པ་ཊའི་ཊི་སི་དེ་ངོ་འཕྲོད་པ་རེད། དབྱིན་ཇི་ལུང་པ་དེ་བ་ཡིན་ན་ཧེ་པ་ཊའི་ཊི་སི་བི་དང་སི་ཟེར་ན་ཡུ་རོབ་ལ་སི་དེ་མང་ང་ཡོད་རེད། བི་དེ་མང་ཆེ་ཨེ་ཤི་ཡ་ལ་མང་ང་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་ཨེམ་ཆི་ལགས་གསུང་མཁན་དེ་ནང་བཞིན་རེད། ང་རང་ཚོ་སྨན་གཞུང་ནང་ལ་སྨན་བཅོས་བྱས་མེད་པ་ད་ཅི་ཡང་མ་རེད། སྲིན་མོ་རེད་ཁུ་སིང་ཚོ་ད་སྔོན་མ་བོད་སྨན་བཅོས་ཞེ་པོ་བྱེད་ཀྱི་ཡོད་རེད་བ། དཔེར་ན་མཛེ་ནད་པ་དེ་ཚོ་ལ་སྨན་བཅོས་ག་ཚོད་བྱེད་ཀྱི་ཡོད་རེད། དེ་ཚོ་ཙམ་པ་རེད་ཁུ་དེ་ཚོ་ཚང་མ་ལ་མཛེ་དེ་ཚང་མ་སྲིན་གྱི་ཁོ་ཡོང་སའི་གི་གཞི་འདྲ་པོ་གཅིག་པ་རེད། ད་ཁོ་གདུག་རྩུབ་ཆེ་ཆུང་མ་བྱུང་ཡོད་རེད། ག་ཞིག་ན་གྲང་བ་ཟེར་དུས་ཙམ་པ་ད་ལྟ་གྲང་ནག་ཟེར་གི་ད་ལྟ་གཅིག་འདུག་ད་ལ་དྭགས་དེ་བ་ཚིག་དེ་དཔེ་བེད་སྤྱོད་བཏང་གི་འདུག་གྲང་རྟགས། ང་གྲང་རྟགས་ཐོབ་ཡོད་ཟེར་ནི་རེད། ད་ཁོང་ཚོས་ཡི་གེ་འདི་ས་མཚམས་དང་དེ་འདྲ་ཡོང་མཁན་འབྱོར་དེ་ཚོ་སྐྱེ་དམན་ཚོ་མང་པོ་འདི་འདྲ་ལབ་གི་འདུག་ང་གྲང་རྟགས་ཆེན་པོ་ཡོད། གྲང་བ་ཐོབ་ཡོད་ལབ་གི་འདུག་ད་དེ་གྲང་བ་ན་ཚ་ཚང་མ་གོས་ཉན་ད་ཁེལ་མ་རེད་བ། ཡིན་ནའི་གྲང་བའི་ནང་ལོགས་ལ་གཉན་ཁ་ཡོད་རྒྱུ་འབུ་ཡོད་རྒྱུ་འདི་འདྲ་ཡོད་རེད། ཁོ་དབྱེ་བ་འདྲ་པོ་ཕྱེ་དགོས་པ་ད། དཔེར་ན་གྲང་བ་དཀར་པོ་ཡིན་པ་དང་གྲང་བ་ནག་པོ་ཟེར་ཡས་ད་ང་ཚོས་དཀར་ནག་དབྱེ་ཁྲ་གསུམ་ཟེར་ཡས་ཡོད་རེད་བ། དེ་ཚོ་དབྱེ་བ་ཕྱེ་ནས་སྨན་བཅོས་བྱེད་ཡས་ལ་ཁྱད་པར་ཡོད་རེད། སྨན་བཅོས་བྱེད་ནས་ཕན་ངེས་ཡོད་རེད། གྲང་བ་མཐོ་པོ་འདི་འདྲ་དབུགས་མ་ཆད་མང་པོ་ཡོད་རེད། དཔེར་ན་ང་ཚོ་གི་སྨན་ཅིག་ཡོད་རེད། རིལ་བུ་དམར་པོ་ཅིག་ཡོད་རེད། དེ་ལ་མིང་གཉིས་ཡོད་རེད། ལཱལ་གོ་ལི་ཟེར་གྱི་ཡོད་རེད། ད་བུ་ལ་ཞེ་པོ་ཕན་པོ་འདུག་ལབ་པར་བུ་མོ་མང་པོ་ལ་སྤུ་བཟོས་ཚར་རེད། ཁོ་གི་སྤུ་བཟོས་རྒྱུ་དེ་ག་རེ་བྱས་ནས་བཟོས་པ་རེད། ཕྱི་རྒྱལ་སྔོན་མ་དེ་བ་ཨ་རི་དེ་བ་ལ་ལོ་རྒྱུས་ཅིག་ཡོད་རེད། ཌོག་ཊར་ཅིག་གིས་སྤུ་མ་ཆགས་ཀྱི་བུ་མོ་མང་པོ་ལ་ཁོ་རང་སི་མེན་ཁབ་བརྒྱབ་རྗེས་སྤུ་བཟོས་རྒྱུ་གི་དེ་འདྲ་སྐྱེ་དམན་50ཐམ་པ་ལ་ཁོ་སྤུ་བཟོས་ཡོད་རེད། ད་ཁོ་རྦད་དེ་ཞེ་པོ་ཅིག་སྐད་གྲགས་ཆགས་པ་རེད། དུས་རབས་18་19ནང་ལ་ཁོ་རྦད་དེ་ཨིན་ཕེ་ཊི་ལི་ཊི་གི་སྨན་ཌོག་ཊར་འདྲ་པོ་ཅིག་ཆགས་པ་རེད། ད་གང་ཡིན་ན་ཁོ་གིས་ད་སྨན་བཅོས་བྱས་ནས་སྐྱེ་དམན་50ལ་སྤུ་ཆགས་པ་རེད་པ། ད་ཁོ་མི་བླ་མ་འདྲ་པོ་བརྩི་གི་རེད་པ། ད་རི་སར་ཆི་བྱས་འདུག་པ། ཁོས་50འདི་ག་འདྲ་བྱས་འདུག་ཁོས་སྨན་ག་རེ་སྤྲད་འདུག་ཁོས་སི་མེན་ཁབ་བརྒྱབ་འདུག་པ་ཁོ་རང་གིས། དེ་གཞུག་ལ་ཁོ་ནི་ཀེ་སི་ནང་འཛུལ་ནས་སྒོར་མོ་མི་ལི་ཡོན་མང་པོ་ཤོར་ཡོད་རེད་ད། ཧིབ་ནོ་ཊའི་ཟེར་གི་འདུག་པ། ད་ང་ཚོ་འདི་བ་ལ་ཤེས་ཀྱི་ཡོད་མ་རེད། ངས་ད་ང་ད་ཕྱི་ལོགས་འགྲོ་ནས་མང་པོ་གོ་ཚར་བ། འོ་འདི་འདྲའི་སྒང་ལ་སྨན་བཅོས་འདི་འདྲ་ལོག་པ་བྱེད་མཁན་འདི་འདྲ་མང་པོ་འདུག་བ། ད་ང་ཚོས་འདི་འདྲའི་སྐད་ཆ་མ་རེད། གྲང་བའི་གི་སྤུ་གུ་མ་ཆགས་མཁན། ཁུ་བ་ནང་ལ་མ་བསྡད་མཁན། འོ་འདི་ཚོ་ལ་ཡ་དྲོད་ཉམས་རྒྱུ་རེད། ང་དཔེར་ན་ང་འདྲ་བོ་ཅིག་ན་ང་ལྡི་ལི་ལ་དང་པོ་84ལོ་ལ་འགྲོ་བ་རེད། ཊི་བེཊ་ཧའུ་སི་ནང་ལ་སྨན་རྩིས་ཁང་ཡོད་རེད། ང་ལྡི་ལི་ལ་ཨེམ་ཆི་ཞིག་བསྡད་རེད། ཉིན་མོ་གསུམ་པ་གི་ཚོགས་ཐེངས་བཞི་པ་དེ་ལུས་སེམས་ཁམས་དང་ཡུལ་ཁམས་པའི་ཁྲིད་ཡིན། སླར་ཡང་འཚམས་འདྲི་ཞུ་བའི་དོན་དུ་ལ། ད་དེ་རིང་འདིའི་བརྗོད་གཞི་གཉིས་པ་དེ་ད་མ་བསྡད་ནས་ཞུ་གི་མ་རེད། ཞེ་དྲག་ལངས་ནས་གཏམ་བཤད་འདུག་ད་མགོ་ནད་སྐོར་རེད། ད་མགོ་ན་གི་ཟེར་བརྗོད་པ། ད་ང་རང་ཚང་མས་ཀྱི་མགོ་ཟེར་གི་ན་མ་ལ་སྐྲག་དགོས་རེད། མགོ་ནད་པ་ཟེར་དེ་ལ་སྐྲག་དགོས་རེད། བྱས་ཙང་ངས་ཀྱི་ད་དེ་རིང་འདི་ཚོགས་ཐེངས་གཉིས་པ་དེ་ལ་མགོ་ནད་དེ་ཡིན། མགོ་ནད་འདི་ལ་ཡ་ད་སྤྱི་བཏང་འདྲ་པོ་བྱས་ན་ད་ག་ཅི་ཟབ་རྒྱས་རུ་འགྲོ་བ་རེད། ནས་ད་དེ་རིང་འདི་ལ་ཟབ་རྒྱས་རང་ཞིག་ཏུ་ད་བྱུང་མ་སོང་། ད་ཡིན་ནའི་ཟབ་རྒྱས་མ་ཐོབ་ཙམ་ཅིག་བྱས་ནས་ད་ལྟ་ག་ཅི་ནང་བཞིན་ཡང་སྔོན་གྱི་སྔོན་གླེང་ཟེར་མཁན་ཅིག་དང་དངོས་གཞི་ཟེར་མཁན་ཅིག་བྱས་ཡང་མགོ་ནད་འདི་ག་འདྲ་བྱས་ནས་ཡོང་གི་ཡོད་རེད། ཨ་ནི་མགོ་ནད་དེ་ངོས་འཛིན་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་མགོ་ནད་ཀྱི་དབྱེ་བ་ག་འདྲ་ཡོད་མེད། དེ་གས་ནི་བརྟག་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཁོ་གི་བཅོས་ཐབས་ག་རེ་ཡོད་མེད། ཨ་ནི་ཡང་མགོ་ནད་ཟེར་མཁན་དེ་ལ་དོ་སྣང་ག་རེ་བྱེད་དགོས་རེད། མགོ་ཡི་ན་ཚ་རེད་ཟེར་མཁན་དེ་གཡབ་གཞུང་བཏང་ཡས་ཅིག་ཡོད་རེད། དེ་དེ་ནི་ང་ཚོ་བོད་པའི་ནང་ལ་འདི་རེད་བ། ཆམ་པ་ལ་དེ་ལ་ཨ་ཅེ་ཡ་མ་སང་ཉིན་ནས་དྲག་འགྲོ་གི་རེད་ཟེར་གི། ལས་ཁུངས་མང་ཤོས་ག་ཚོད་བཏང་གི་འདུག་ན་ཚ་འདི། མགོ་སྐོར་བཤད་ནས་བཏང་གི་འདུག་མགོ་ག་རེ་དང་། ཆམ་པའི་ན་ཚ་ན་གི་ལབ་ནས་དགོངས་ཚོགས་བཏང་མཁན་མང་ཤོས་བྱུང་བ་རེད། འོ་དེ་སྐད་ཆ་བཤད་དགོས་རེད། ང་རང་ཚོ་ཆམ་པ་རེད། སང་ཉིན་དྲག་འགྲོ་རེད། སྒོ་ཐུམ་བརྒྱབ་ནས་ཉལ་ཤོག་ཆང་བཏུང་། ཁ་ལག་ཟ། འདི་འདྲ་ལབ་དགོས་ར་འདི་མ་རེད་འདུག་ཨ། འོ་འདི་བཟོ་རོགས་ཅིག་འགོ་ནད་ཟེར་དུས་ཙམ་པ་ནམ་སོང་གི་འདི་གི་ན་ཚ་རེད་བ། ནམ་སོང་གི་ན་ཚ་ཟེར་དུས་ནམ་སོང་ཟེར་དུས་ག་རེ་ལ་ཟེར་དུས་མཇིང་པ་ཡན་ཆད་ཀྱི་གནས་དེ་ལ་ནམ་སོང་ཟེར་གི་རེད་བ། ད་དེའི་ནང་ལོགས་ནས་མགོ་བོ་དབུ་རྩེ་བ་གམ་བྱས་པ་འདྲ་ཟེར་ཡོད་རེད་བ། འགྲེལ་བཤད་ནང་ལ་ཡོད་རེད། ཁ་ཁོ་སྒོ་ང་དཀར་ཁུང་བཏོད་པ་འདྲ་ཟེར་དུས་ཙམ་པ་ད། འདི་ཚོ་དཀར་ཆ་ཡག་པོ་མེད་ན་ཁང་པ་ཡིན་ན་ཁང་པ་ལ་རླུང་འགྲོ་ས་མེད་ན་སྒོ་ཟུར་ཐོག་ནས་མི་ཤི་ཡའི་ཉེན་ཁ་ཡོད་རེད་བ། སྒོ་ཟུར་དེ་ནས་ལྷག་པར་དུ་གློ་བ་ནད་པ་དེ་འདྲས་ཡིན་ན་ད་དཔེ་སྡུག་ཅག་ཡོད་རེད་བ། བྱས་ཙང་མགོ་གི་ནད་པ་དེ་ང་ཚོ་གི་ནང་ལོགས་ལ་ད་མ་ངེས་པའི་ཡ་མ་ད་དེ་ཚོའི་ནང་ལོགས་བཤད་ཡག་རེད་བ། ག་རེ་བྱས་ནས་ཡར་སླེབས་ཀྱི་ཡོད་རེད་ཟེར་མར་དྲི་བ་རེད། ད་ཡིན་ནའི་དྲི་བ་དེ་ལ་ལན་འདྲ་བོ་ཡོད་རེད་བ། ང་ཚོ་ལན་ལན་ནི་རྒྱ་བལ་དུ་མང་པོ་ཡོད་རེད་བ། ད་ཡིན་ནའི་ང་རང་ང་རེད་དེ་ལན་འདྲ་བོ་ཡོད་རེད་ད། ཁོར་ཡུག་གི་རྗེས་སུ་གནས་སྟངས་ཟེར་བ། ཁོར་ཡུག་གི་གནས་སྟངས། བཟའ་བཏུང་གི་ཆ་རྐྱེན། དེ་བཞིན་ལུས་སེམས་ཡོད། ང་རང་ཚོ་ན་ཡས་ཀྱི་ན་ཚ་ཡོང་ས་ས་ཆ་གཉིས་ཡོད་རེད། ལུས་ཀྱི་ན་ཚ་གཅིག་དང་སེམས་ཀྱི་ན་ཚ་གཅིག་ཡོད་རེད། ལུས་ཀྱི་ན་ཚ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན་ཟས་དང་སྤྱོད་ལམ་བརྟེན་ནས་ཡོང་གི་ཡོད་རེད། སེམས་ཀྱི་ན་ཚ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན་བསམ་བློ་བཏང་སྟངས་བརྟེན་ནས་ཡོང་གི་ཡོད་རེད། ད་ཁོ་གཉིས་གཉིས་ལ་ཡང་ཡག་ཤོས་ལྟ་བུ་དེ་ག་རེ་རེད་ཟེར་ན། གཟུགས་པོ་ལ་ཁ་ལག་ཟ་དགོས་རེད་ཟེར་ལབ་རེད། གཟུགས་པོ་ཡག་པོ་ཡོང་ཡས་ལ་ཟས་སྐོམ་དེ་ཡག་པོ་བྱེད་དགོས་རེད། སེམས་ཀྱི་ན་ཚ་ལ་ཡང་ད་ངལ་གསོ་རྒྱག་དགོས་རེད། ངལ་གསོ་རྒྱག་དུས་ཙམ་པ་བོད་ཁོ་རང་ནས་འདུག་བསྡད་པ་ཙམ་གྱིས་འགྲིག་གི་མ་རེད། གཉིད་ཁོ་རང་ཁུག་ཐུབ་པ་བྱེད་ཞུ་དགོས་རེད། གཉིད་ག་ཚོད་ཉལ་ཐུབ་ཡིན་ནའི་ཀྱེ། ཕྱི་རྒྱལ་ཡིན་ན་གཉིད་ཉལ་གྱི་ཚད་ཞུ་བ། ཆུ་ཚོད་6་དགོས་རེད་ཞུ་དགོས་རེད་བ། ང་རང་ཚོ་བོད་པའི་ནང་ལོགས་རེད་བ། རྒྱལ་མི་རྒན་པོ་ལ་གཉིད་ག་ཚོད་དགོས་ཀྱི་རེད། མི་དར་མ་ཅིག་ལ་གཉིད་ག་ཚོད་དགོས་ཀྱི་རེད། ལོ་ཆུང་ཆུང་ཅིག་ལ་གཉིད་ག་ཚོད་ཉལ་དགོས་རེད། འདི་ཚད་དེ་ཕྱི་ལུགས་ཀྱི་ལབ་པ་མིན་ང་ཚོ་ལ་ཡོད་རེད་བ། ང་རང་ཚོ་གཟུགས་པོའི་ནང་ལ་དྭངས་གསལ་ལུས་ཕུང་གི་གནས་ལུགས་ཟེར་དགོས་བ། དྭངས་གསལ་ལུས་ཕུང་གི་གནས་ལུགས་དེ་ཕྱི་རྒྱལ་ནས་བཤད་པ་ནང་བཞིན་ཡོད་རེད། མི་དེ་གི་གཟུགས་པོ་དེ་ལ་ཡ། གཟུགས་པོའི་དེ་དགོས་རེད་ཟེར་གྱི་མ་གཏོགས། མི་ལོ་ཆེན་པོ་དེ་ལ་དེ་ག་ཆུང་ཆུང་དེ་ལ་དེ་ག་ཟེར་མ་རེད། དེ་ནི་ང་ཚོའི་ལུས་ཟུངས་ཀྱི་དེ་འདྲ། ཡིན་ནའི་ངའི་འབར་རྫས་500་དེ་ངའི་གི་ག་ཚོད་ཡོད་མེད་ཀྱི་ངའི་རོགས་པ་དེ་གི་ཚད་འཇལ་བ་ན་འགྲིག་གི་ཡོད་མ་རེད། ད་ནི་ཁོ་ལག་པ་ཆེ་ཆུང་ཡོད་རེད་པ། ང་རང་ང་རང་གི་འབར་རྫས་ཀྱི་ཚད་བརྒྱབ་ནས་500་700་བལྟ་དགོས་ཡོད་རེད། ད་དེ་ཚོ་དམིགས་བསལ་རེད་པ། ཁྱད་ཆོས་རེད་པ། ཕྱི་རྒྱལ་ཡིན་ན་body mass index ལབ་ཡོད་འདུག་འོ་འདི་འདྲ་བོ་ཅིག་རེད། དེ་ལ་བལྟས་བྱས་དབྱེ་བ་ཕྱེ་ནས་འདི་བྱེད་དགོས་མ་གཏོགས་གཅིག་པ་བྱེད་ཡས་ཡོད་མ་རེད། བྱས་ན་འདི་ཡིན་དུས་ཙམ་པ་ད་དེ་འདྲ་འདིར་མ་ཞུ་བ་ནང་བཞིན་བྱས་ནས། ག་རེ་ཡིན་པ་ཡིན་ན་ཚད་ཡོད་རེད། ཚད་འདི་ནི་ཡང་རྫོགས་པ་ཡིན་ན་ནི་འགྲིག་གི་ཡོད་མ་རེད། བྱས་ཙང་གི་ད་གཟུགས་པོ་དང་གི་སེམས་པ་གཉིས་ཀྱི་ན་ཚ་དེ་ཡོང་སའི་ས་ཆ་གཉིས་རེད། ཡོང་ན་སའི་ས་ཆ་གཉིས་རེད། དེ་ལ་ཡང་ད་གཟུགས་པོའི་ཐོག་ནས་ན་ཡས་ཚོ་མང་ཆེ་ཟས་དང་སྤྱོད་ལམ་འཁྲུག་ནས་ཡོང་གི་ཡོད་རེད། མ་འདང་ནས་ཡོང་གི་ཡོད་རེད། སྙོམས་པ་ཟེར་ཡས་ཅིག་དང་འཕེལ་བ་ཟད་པ་འཁྲུག་པ་ཟེར་ཡས་ཅིག་ལ་ང་རང་ཚོ་སྐད་ཆ་དེ་ཚོ་དཔེ་ཆའི་སྐད་ཆ་མ་རེད། འཕེལ་ཟད་འཁྲུག་གསུམ་ཟེར་ཡས་ཅིག་ལ་འདི་ཚོ་བྱས། ཨ་ནི་ང་རང་ཚོ་འདི་མེད་པ་ཅིག་ཤེས་ཀྱི་ཡོད་རེད། རང་ཚད་ལུས་ཕུང་གི་གནས་ལུགས་བྱས་ཚུལ་ནི་དཔེ་ཆ་ནང་ལ་ཡོད་པ་ནང་བཞིན་ཅུང་ཅིག་ང་ཚོ་གི་བེད་སྤྱོད་བཏང་ཡས་ཅིག་ཡོད་རེད་པ། འདི་ཚོ་ལ་ཨ་ནི་རིག་པ་བཀབ་ཡས་རེད་པ། འདི་ཡིན་དུས་ཙམ་པ་ཉིན་ཞག་གཅིག་གི་ནང་ལ་ད་སོ་སོ་གི་ཞན་ཆ་ཆེ་རུ་འགྲོ་གི་ཡོད་དུས་ཙམ་པ་ད་འཛམ་གླིང་ནང་ལ་ན་ཚ་འདི་ཚོ་མགོ་ན་ཚ་འདི་མང་པོ་ན་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། ཟས་ཐོག་ནས་འགྲིག་གི་ཡོད་རེད། ཁོར་ཡུག་ཐོག་ནས་འགྲིག་གི་ཡོད་རེད། ཨ་ནི་ལུས་དང་སེམས་ཀྱི་བསམ་བློ་གཏོང་ཡས་ཐོག་ནས། དཔེར་ན་ཕྱི་རྒྱལ་འདྲ་པོ་ཡིན་པ་ཡིན་ན་ཆུ་ཚོད་15་ལས་ཀ་བྱེད་ཀྱི་ཡོད་རེད། ཨ་རི་འདྲ་པོ་ཡིན་ན། ཆུ་ཚོད་15་ལས་ཀ་བྱེད་ཡས་ཀྱི་ལས་ཀ་བསྡད་ཐུབ་ཡས་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ཁོ་ཚོ་ཁ་ལག་ཟ་གི་མ་རེད། དུས་ཚོད་ལ་ཀོ་ཧྥི་དེ་མང་ཙམ་བཏུང་བྱ་རེད། ད་ང་རང་ཚོ་འདྲ་པོ་ཅིག་ཆ་སྨན་གཞུང་ནས་བཤད་པ་ཡིན་ན། ཀོ་ཧྥི་བཏུང་ན་མི་ཚང་མ་ལ་རླུང་ལ་འཇབ་ཀྱི་ཡོད་མ་རེད། ཁ་ཤས་ལབ་ཀྱི་ང་ཀོ་ཧྥི་དེ་གཉིས་བཏུང་ནས་ཁ་ཤས་ང་ཀོ་ཧྥི་ག་ཚོད་བཏུང་ན་དངངས་སྐྲག་མེད་ཟེར་གྱི་འདུག་བ། འདི་ནང་བཞིན་རེད། གཟུགས་པོ་གི་རང་བཞིན་ལ་བརྟེན་ནས་འབྲེལ་བ་ཡོད་རེད་བ། རླུང་མཐོ་པོ་ལ་ཀོ་ཧྥི་གནོད་ཐབས་ཤེས་མི་འདུག་མཁྲིས་པ་མཐོ་པོ་ཞིག་ན་ཀོ་ཧྥི་དེ་ད་དུང་ཕན་པ་ཞིག་ཡིན་སྲིད། འོ་འདི་ནང་བཞིན་ཡིན་ཁོ་ཕར་བསྟེན་བྱ་བསྟེན་ཕྱོགས་དང་ཨ་ནི་སོ་སོ་གི་འདི་བ་རང་བཞིན་ལ་བརྟེན་ནས་ཨ་ནི་མཐུན་གྱི་ཕྱོགས་དང་མི་མཐུན་གྱི་ཕྱོགས་འོ་འདི་བསམ་བློ་བཏང་ཡ་ལ། ད་སྤྱིར་བཏང་ལྟ་བུ་བྱས་པ་ཡིན་ན་ད་ཅི་ངས་ལབ་ཡས་འདི་འདི་ལ་མགོ་ན་ཚ་མང་པོ་ན་བའི་རྒྱུ་མཚན་ཉིན་མཚན་མེད་པར་ལས་ཀ་བྱེད་དགོས་ཡ། འདིའི་ནང་ནས་གློག་ཀླད་ཀྱི་ལས་ཀ་བྱེད་དགོས་ཡ་འདི་ཡོད་པ། ད་འདི་ཚོ་ཀླད་པའི་ནང་ལོགས་ལ་གནོད་ཤོས་རེད། ཚན་རིག་པ་གིས་ད་ག་རང་ཤེས་ཡོད་པ། རེ་ཌི་ཡེ་ཤན་འདི་དཔེ་མི་སྲིད་པའི་གནོད་པ་ཆེ་ཤོས་རེད། Brain cancer, brain tumor ཚོ་རེ་ཌི་ཡེ་ཤན་ནས་ཡོང་གི་ཡོད་རེད་ཟེར་བ། དཔེར་ན་ང་ལ་འདི་ལྟར་སྐད་ཆ་བཤད་མཁན་ཚོས་མོ་བེལ། ཁྱེད་རང་ཉལ་དུས་ཙམ་པ་མོ་བེལ་སྔས་མགོ་བ་ལ་མ་བཞག་ཨ་ལབ་འདུག་བ། སད་དུས་ཙམ་པ་ཨི་འདྲས་མ་སད་ཟེར། ཉལ་དུས་ཨི་འདྲས་མ་ཉལ་ཟེར། ཨི་འདྲས་ཉལ་དགོས་རེད། པ་ཀི་ནང་ལ་མ་བླུགས་ཟེར། དངོས་གནས། དེ་ཚོ་ཡན་ཆད་ལ་འདུག་ག་རེ་ཡོད་ཟེར་ན། ང་ཚོ་གི་ད་ལྟ་འདི་ཅིག་ཡོད་པ་རེད། མོ་བེལ་ཡག་ཤོས་དེ་ལ་སྒོར་མོ་ག་ཚོད་རེད་ལབ་ར། སྒོར་འབུམ་གཅིག་ནས་ཡོད་ར། ད་དེ་ག་རེ་དགོས་རེད་ཟེར་ན། ད་འདི་རེད། ཨོ་ཊོ་མེ་ཊིག་ང་ཚོ་ཡིན་ན་འདི་རེད། ལག་པས་མར་འདུག་སེ་མནན་པ་དང་ཨ་ནི་ཁ་ཕྱེ་ཡོད། དེ་ལ་ཡ་དེ་ལག་པས་ཡར་མར་བྱེད་མི་དགོས་དེ་ཁོ་རང་བཞིན་འདི་བྱས་ཡོད་པ་ད་འདི་ཡིན་ན། འོ་འདི་འདྲས་བཟོ་རོགས་བྱེད། ད་པ་ཝར་ག་ཚོད་ཆེ་ཡིན་ན་འདི་ཕ་སི་ཊི་དགོས་ཀྱི་ཡོད་པ་དང་། ཨ་ནི་ཁོ་གི་ད་ཕ་གི་ཨིན་ཊར་ནེཊ་དང་འདི་ཚོ་གི་འདི་ཨེ་ཅོ་ཟིན་ཐུབ་ཀྱི་ཡོད་པ་རེད་བ། འདི་འདི་གའི་སེམས་ཤུགས་དེ་ཀླད་པར་འདི་གའི་གནོད་ཀྱི་ཡོད་རེད་ཟེར་གི། སྔོན་མ་ལྡི་ལི་འདུག་པ་ཡིན་ན་ལོ་གཉིས་གསུམ་སྔོན་ལ་རེད་བ། ཊི་ཝི་ཊ་ཝར་འདི་ཚོ་ལྡི་ལི་གི་ནང་ལོགས་བཙུགས་ཐུབ་ཀྱི་ཡོད་མ་རེད། ཀི་ལོ་མི་ཊར་12ནས་མར་བརྒལ་མ་གཏོགས། རེ་ཌི་ཨེ་ཤན་འདི་གི་ཀླད་པའི་གི་ཊིའུ་མར་ན་མི་འདི་གི་ཀེ་སི་མང་པོ་བྱུང་ཚར་རེད། ད་དེང་སང་མགོ་ན་ཡས་འདི་ཚོ་རྒྱུ་མཚན་འདི་རེད་ཟེར་གི་བ་ད། གང་ཡིན་ན་མི་ཚང་མ་ལ་མོ་བེལ་ཨིན་ཊར་ནེཊ་འདི་གི་དང་རྒྱ་དེ་བ་རུ་བསྡད་དགོས་འདུག་བ། ད་དེ་ཚོ་གི་ཐོག་ནས་ད་ན་གི་ཡོད་རེད། ཁ་ལག་དུས་ཚོད་ལ་ཟ་མ་ཐུབ་ན་གི་ཡོད་རེད། བྱས་ཙང་ང་ཚོ་མགོ་ན་ཚ་འདི་ཚོ་ལ་སྐྱབས་བཅོལ་བཏང་ཡས་ཡོད་མ་རེད། སྨན་བཅོས་བྱེད་ཡས་ཐབས་ཤེས་བྱེད་དགོས་རེད། སྨན་བཅོས་བྱེད་ཡས་ཡོད་རེད་ཟེར་ཡས་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེ་བཞིན་དུ་ཟེར་བ། མཁའ་རླུང་ནང་དུ་རྫས་ཀྱི་དངོས་པོ་མང་དུ་འགྲོ་གི་རེད་ཟེར། དགོས་ངེས་ཀྱི་སྲོག་ཆགས་ཀྱི་ཕྱིའི་མེད་པ་ཟེར་དུས་ཙམ་པ། པི་ལན་ཊི་ཟེར་དུས་ཙམ་པ་རེད་བ། མེ་ཏོག་འདྲ་པོ་ཡིན་ན་སྐད་ཆ་བཤད་ཡས་ཡོད་མ་རེད། ན་ཚང་མ་དེ་འགྲོ་དགོས་པ་རེད། རླུང་ཚང་མ་དེ་མ་རག་པ་ཡིན་ན་ཨ་ནི་མི་མང་པོ་དེ་ལ་མགོ་ན་ཚ་སྐྱེས་པས་ཨ་ནི་ན་ཚ་མང་པོ་ཕོག་གི་རེད་ཟེར་ཡས་ཅིག་ལ། མགོ་ལ་ཡང་ན་ཚ་ཡོང་བའི་རྒྱུ་རྐྱེན་འདྲ་པོ་དེ། སྔོན་མའི་གི་ན་ཚའི་གི་རྒྱུ་རྐྱེན་དང་དེང་སང་ན་ཚ་བྱུང་རྐྱེན་དེ་མང་དུ་འགྲོ་བ་རེད། ཉུང་དུ་འགྲོ་བ་མ་རེད་ཟེར་བ་འདྲ། དེ་ནི་སྔོན་འགོག་གི་ཐབས་ལམ་ཟེར་ཡས་ཅིག་ཡོད་རེད་བ། ག་རེ་གི་སྔོན་འགོག་ཐབས་ལམ་དགོས་ཟེར་ན་ཕྱི་མ་ལ་ན་ཚ་འདི་མ་ཡོང་ཡས་ལ་བཀག་དགོས་ཡས་ཅིག་ཡོད་རེད་བ། ད་དེ་བཀག་ཐུབ་ཡས་ཁོ་རང་ཡོད་མ་རེད། རྒྱལ་སྤྱིའི་གི་ཚོང་གི་འབྲེལ་ལམ་གྱི་ཐོག་ནས་ད་དེང་སང་ཨེ་ལེ་ཊོ་ནིག་འདི་ཚོ་དགོས་རུ་དགོས་རུ་མ་དགོས་དགོས་མ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་མི་ལས་ཀ་མེད་པ་མང་དུ་མང་རུ་བཟོ་གི་ཡོད་རེད། པེ་ཤ་སྤྲད་མི་ལ་གླ་ཆ་སྤྲད་མི་དགོས་པ་དེ་མང་རུ་བཏང་གི་ཡོད་རེད་བ། ད་འདི་ཚོ་གློག་གི་འཕྲུལ་ཆས་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། འདི་གིས་མི་གི་སེམས་ལ་ག་ཚོད་ཀྱི་སྡུག་བསྔལ་སྤྲད་ཀྱི་ཡོད་རེད། མི་ག་ཚོད་ཚོད་ཅིག་མི་ཚེ་སྐྱེལ་མ་ཐུབ་པ་ཅིག་བཟོ་གི་ཡོད་རེད། འདི་ཚོ་གི་དཀའ་ངལ་དང་སེམས་ཁྲལ་འདི་ཚོ་གི་ཀླད་པའི་ནང་ལོགས་ལ་རླུང་དང་སེམས་ནང་ལོགས་ལ་སྡུག་བསྔལ་དཔེ་མང་པོ་བཟོ་གི་ཡོད་རེད་པ། འདི་ཚོ་གི་རྐྱེན་འདི་མང་རུ་འགྲོ་གི་ཡོད་རེད་མ་གཏོགས་ཅིག་རྐྱེན་འདི་ཉུང་རུ་འགྲོ་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་མང་རུ་འགྲོ་བ་མངོན་སུམ་ཡིན་ཟེར། ད་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་ནང་ལ་འཛམ་གླིང་སྤྱི་བསང་ཟེར། ད་ནི་ངས་དཔེ་ལྟ་བུ་བཞག་ད། ང་ཚོ་གི་འཛམ་གླིང་སྤྱི་བསང་འདི་ང་རང་ཚོ་བོད་པའི་གི་ཞེ་པོ་ཅིག་དམིགས་བསལ་རེད་ལབ་དགོས་རེད། ཁོར་ཡུག་གཙང་མ་བཟོ་ཡས་ཀྱི་ཐབས་ཤེས་ཅིག་ཡོད་རེད། དེ་བོད་པའི་གི་རིག་པའི་གི་ནང་འཛམ་གླིང་སྤྱི་བསང་འདི་ལྷ་དགའ་ཡས་ཀླུ་དགའ་ཡས་ཀྱི་བསང་མ་རེད། རླུང་ཁོ་རང་ཁོར་ཡུག་ཁོ་རང་གཙང་མ་བཟོ་ཡས་ཀྱི་འཛམ་གླིང་སྤྱི་བསང་ཟེར་ལབ་རེད། ག་རེ་བསང་དགོས་དགོས་རེད། མུན་པ་བསང་དགོས་དགོས་རེད། མཁའ་རླུང་བསང་དགོས་དགོས་རེད། མུན་པ་བསང་ཡས་ལ་བསང་བཏང་བསང་ཡས་ཡོད་མ་རེད། དཀའ་ལས་རྒྱག་དགོས་པ། རླུང་བཙོག་པ་འདི་གི་འབག་བཙོག་གི་བསང་ཡས་ལ་བསང་བཏང་གི་བསང་དགོས་དགོས་རེད། འོ་འདིའི་རིག་པ་དེ་ང་ཚོ་ཨིན་ཝ་རོན་མེན་ཊི་གཙང་མ་བཟོ་ཡས་ལ་བོད་པའི་རིག་གནས་ཀྱི་རིག་པའི་ནང་ལ་ཡོད་རེད། དེ་ནས་སྤོས་འདྲ་པོ་དེ་འདྲ་བཏང་པ་ཡིན་ན་སྤོས་དེ་ཚོ་ནང་ལ་ང་རང་ཚོ་བོད་པའི་གི་སྤོས་དང་ཕྱི་ལོགས་ཀྱི་སྤོས་དེ་ཚོ་ལོགས་ཀ་རེད་བ། དྲི་མ་ལོགས་ཀ་རེད། སྦྱོར་བ་ལོགས་ཀ་རེད། འོ་འདི་ཚོ་ཡན་ཆད་ནས་ང་ཚོ་ཕན་ཡས་ཀྱི་མ་གཏོགས་གནོད་ཡས་ཅིག་ཡོད་མ་རེད། ཡིན་ན་ཡང་རིག་པ་འདི་ཚོ་བོད་ལ་ཡང་མེད་པ་མ་རེད། འདུག་པ་རེད། ལག་བསྟར་བྱེད་པ་རེད། དེང་སང་ཡིན་ན་འགྲོ་འགྲོ་གི་ཡོད་རེད་ཟེར་ཡས་ཅིག་རེད། བྱས་ཙང་ཤེས་ཀྱི་རིག་པ་ལག་བསྟར་སུ་ཡོད་པ་དང་ད་དེ་ཡང་སྔ་ས་ནས་ཤེས་ཀྱི་ཡོད་ཞེས་བཤད་ཆོག་པ་ཡིན་ཟེར་གྱི་འདུག་པ། ཁོར་ཡུག་གལ་ཆེན་པོ་ག་ཚོད་ཡིན་མིན་དེ་ང་ཚོ་བོད་པའི་གི་སྨན་ནང་ལ་ཡོད་རེད་ཟེར་གྱི་ཤེས་ཀྱི་ཡོད་རེད། དཔེར་ན་ང་ཚོ་གི་སྨན་དང་དེ་ཚོ་གི་དེ་ལ་ཀོ་དུས་ཙམ་པ། Seasonal plants ཟེར་གྱི་ཡོད་ར། ནམ་དུས་ཀྱི་སྨན་རྒྱུ་ཅིག་ཡོད་ར། དེ་ཚོ་ག་རེ་བྱས་ནས་ང་ཚོ་དབྱར་ཁ་མེ་ཏོག་བཀོག་དགོས་རེད། ལོ་མ་བཀོག་དགོས་རེད། ཁོར་ཡུག་འཕྲོ་བརླག་མ་བཏང་ཞིག་འདྲ་རེད་བ། རྩ་བ་བཀོག་དགོས་ཡོད་མ་རེད། ཡ་རི་ཨ་ལོག་བསྡད་དགོས་ཡོད་མ་རེད། ད་དུང་ནང་པའི་གཉན་རིམས་ཀྱི་ནང་ལ་ཡོད་རེད་བ། མཚོ་བཙུགས་ཨ་ནི་ཐང་ག་ཚ་རིགས་མ་ཐང་ལ་བཟོས་ཏེ་ཕྱི་རྒྱལ་མ་རེད་བ། དེ་ལྟར་ང་ཚོ་ཁོར་ཡུག་ལ་གནོད་པ་ཆེ་བཏང་དགོས་ཁ་ཤས་ཀྱིས་དེ་འདྲ་ལབ་ད། ང་ཚོ་བ་ད་རང་བཞིན་གྱི་སྨན་བཅོས་རིག་པ་འདི་ཚོ་གི་ཁོར་ཡུག་ནང་ལོགས་ལ་སྐྱེ་ཤིང་མེད་པ་བཟོ་དགོས། རྩི་ཤིང་མེད་པ་བཟོ་དགོས་ལབ་དགོས་ར། དེ་མ་རེད་བ། ང་ཚོ་འདི་ཚོ་ལ་ཁོ་གོ་བ་བཏང་དགོས་ཚོད་ལེན་ཚོད། འདི་ཡས་འཕྲོ་བརླག་མ་བཏང་གི་ལས་ཀ་བྱས་ནས་ང་ཚོ་བེད་སྤྱོད་བཏང་གི་མིའི་སྤྱི་ཚོགས་ལ་བེད་སྤྱོད་འགྲོ་གི་ཡོད་རེད་མ་གཏོགས་ཅིག་རང་དོན་ཁོག་བཅུག་དང་དཔལ་འབྱོར་གྱི་ཐོག་ནས་སྒྲུབ་སྒྲུབ་བྱས་དོན་དག་ལ་ཨ་ནི་ཡོད་ཚད་ཚང་མ་ཁོ་ཟིན་ཡོད་མ་རེད། སྨན་གྱི་ཡན་ལག་བདུན་པའི་ནང་ལ་ཡོད་རེད་བ། སྐྱེ་ས་སྐྱེ་དང་དུས་སུ་སྐྱེ་བ་སོག་མ་རྙིང་པ་ཟེར་གྱི་འདུག་པ། ལོ་དུས་བསྐོས་ཟེར་གྱི་ཡོད་པ་དེ་ག་རེ་ཡིན་ཤེས་ཡོད་རེད། སོས་པ་སོས་པ་དེ་དགོས་རེད་མ་གཏོགས་ཅི་ནི་ལོ་གཅིག་ལོ་དུས་ཡོད་ན། ཨ་ནི་མེ་ཏོག་ཡིན་ན་རྩྭ་ཡིན་ན་འདི་ཚང་མ་ལ་རོ་ཏོ་ཆགས་ཚར་རེད། འདི་ཤིང་རེད་མ་གཏོགས་ཡིན་ན་དབུ་མེད་འགྲོ་གི་མ་རེད་ལབ་ཀྱི་ཡོད་རེད། དྲང་རྐྱང་བྱེད་ཟེར་བ་འདི་ངས་རྟག་པར་ལབ་ཀྱི་ཡོད། ང་རང་ཚོ་བོད་པའི་གི་སྨན་བཟོས་པ་དེ་ལ་ལོ་དུས་ཡོད་མ་རེད། ཕྱི་རྒྱལ་གྱི་སྨན་དེ་ཚོ་ལ་བཟོས་ཚར་ན་ལོ་དུས་ཡོད་རེད། སྨན་རྒྱུ་ལ་ལོ་དུས་ཡོད་མ་རེད། ཨ་ནི་ང་རང་ཚོ་སྨན་གྱི་ལོ་10 20 30 ཉར་ན་གི་སྨན་གྱི་ནུས་པ་འཕྲོ་བརླག་འགྲོ་གི་མི་འདུག་ཟེར། ང་ཚོ་བརྟག་དཔྱད་བྱས་ནས་ཐོན་པ་རེད། ད་ནི་ང་ཚོའི་འདི་ནང་ལ་ཕྱི་རྒྱལ་སྨན་ཡིན་ན་ལོ་3་གཞུག་གུ་ལ་སྨན་གྱི་ཟེར་ན་དེ་ག་རེ་ཟེར་ཨོ་ཝར་རེད། ཨེག་སི་པ་རི་ཌེཊ་རེད་ལབ་དགོས་ལ། ང་ཚོའི་འདི་ལ་དེ་འདྲ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་ནང་པི་རི་ཛར་ཝེ་ཊིབ་དེ་ཡོད་མ་རེད། ཁོ་རང་བྱུང་གི་སྨན་གྱི་སྦྱོར་བ་འདི་རེད། ཨ་ནི་ཁོ་རྫས་སྡུག་གི་འགྲོ་ཡ་གི་འདི་ནང་ལ་དེ་མེད་པ། དེ་ལྟར་འཇིག་རྟེན་ཐོག་ནས་བཤད་པ་ཡིན་པ་ཡིན་ན་སྨན་གྱི་ལོ་དུས་ཡོད་མ་རེད། སྨན་རྒྱུ་ལ་སྨན་རྒྱུ་ཟེར་གྱི་འདི་ལ་ལོ་དུས་ཡོད་རེད། ལོ་དུས་དེ་མེད་པའི་སྨན་རྒྱུ་བེད་སྤྱོད་བཏང་ན་ཨ་ནི་སྨན་བཟོ་ཐུབ་ཀྱི་མ་རེད། ནུས་པ་ཐོན་ཡོད་མ་རེད། དེ་ནི་ང་ཚོ་དེ་ས་རྡོ། སྔོ་སྨན་ཁྲོ་ཨ་ནི་མེ་ཏོག་ག་རེ་ཡིན་ནའི་ལོ་འདི་འདྲའི་བར་དུ་བེད་སྤྱོད་བཏང་ན་འགྲིག་གི་རེད། འདི་འདྲའི་བར་དུ་ལོ་10 20 30 དེ་ནས་གདོད་མའི་བཟོ་རུ་དུས་ཚོད་ལ་ལོ་དུས་ག་བ་ཡོད་རེད། ཁོ་དགོས་ཀྱི་ཡོད་མ་རེད་བ། འོ་འདི་ནང་བཞིན་རེད་བ། འདི་ཚོ་དཔེ་བཞག་པ་ནང་བཞིན་བྱས་ཏེ་ང་རང་ཚོ་འདི་ཡིན་དུས་ཙམ་པ་དེ་ན་འདི་ཚོ་ལ་ཡང་ཅིག་སྔོན་མ་ནས་ང་ཚོ་གི་ཁོར་ཡུག་དང་སྨན་གྱི་ནུས་པ་དང་འདི་ཚོ་ལ་ཡང་བེད་སྤྱོད་བཏང་སྟངས་འདི་ཚོ་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་ང་ཚོ་ཕྱི་ལོགས་ལ་ཕར་ཞེ་པོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ལབ་ཐུབ་ཀྱི་མི་འདུག་བ། ད་སྡིངས་ཆ་འདྲ་བོ་ཅིག་མེད་ཙང་དེ་ཡིན་དུས་བྱེད་ས་ཡོད་མ་རེད། བྱས་ཙང་འགོ་ནད་ཀྱི་ནད་ལ་སྤྱིར་བཏང་ཚབས་ཆེ་ཆུང་མང་པོ་ཀྱང་ཡོད་རེད། ཚབས་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། དུས་སུ་མ་བཅོས་པར་ལྷོད་ཡངས་དུ་འཇོག་ན་ཟེར་མ་འོངས་ནད་གདུག་པ་ཅན་ཞིག་ཏུ་འགྱུར་བའི་ཉེན་ཚབས་ཆེན་པོ་ཡོད་ཟེར་བའི་དོན་དག་འདི་རེད། ཆམ་པ་ཟེར་ནས་ཆམ་པ་རེད་ཟེར་ལབ་ནས་ཐེངས་མ་གཅིག་ན་གཉིས་ན་སྨན་བཅོས་མ་བྱས་པ་དེ་ནས་བཅུག་མ་བཞག་ནས་ཡིན་གཅིག་མིན་གཅིག་བལྟས་པ་དོ་སྣང་བྱེད་དགོས་རེད། ཨ་ནི་མགོ་ན་བ་ཡིན་པ་ཡིན་ན་མགོ་ན་གི་འདུག་ཟེར་ནས་གཡབ་ཆུང་མ་གནང་། མགོ་དེ་ལ་སྨན་བཅོས་བྱེད་དགོས་རེད་མ་གཏོགས། མགོ་ནད་རྙིང་པ་ཟེར་དུས་ཙམ་པ་དེང་སང་ག་ཚོད་འདུག་ད་འདི་རེད་འདུག་ད། ཕྱི་རྒྱལ་དུ་བ་ཡིན་ན་མི་གྷི་རིན་ཟེར་ནས་མགོ་ན་ཚ་ཅིག་ཡོད་རེད། ཁོ་རང་ཚོ་གི་འགྲེལ་བཤད་རྒྱབ་དུས་དེ་ལ་སྨན་བཅོས་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། ན་ཚ་འདི་ལ་ང་ཚོ་བོད་པའི་གི་ཨེམ་ཆི་གིས་ངོས་འཛིན་བྱས་ནས་སྨན་བཅོས་ནས་དྲག་པའི་ལོ་རྒྱུས་མང་པོ་ཡོད་རེད། དེང་སང་འདི་ལ་ཡང་ཉམས་ཞིབ་བྱེད་ཀྱི་ཟེར་མཁན་དེ་འདྲ་ད་ཨིན་ཊ་རེ་སི་མེད་མཁན་མང་པོ་ཡོད་རེད། གང་ཞེ་ན་བྱེད་ཀྱི་ལབ་མཁན་མི་ཅིག་ཡོད་རེད་པ། ཁོ་རང་ནད་པ་རེད། དེ་ཚོ་ཁོ་རང་ཕྱི་ལུགས་ཨེམ་ཆི་ཤེས་མཁན་རེད། ནད་པ་རེད། ན་ནི་སྨན་ཟ་ནས་ལོ་15 20་མི་ཚེ་སྐྱེལ་བ་ཡིན། ད་ཁོ་ཅིག་ད་འདི་ཅིག་ཐབས་ཤེས་མི་འདུག་ད་བོད་སྨན་ཡོད་ལབ་ནི་ཡོད་རེད་ཟ་ཟེར་དུས་ད་ཁོ་ཧ་གོ་གི་ཡོད་རེད་པ། འདི་ལོ་ཞིག་ཕན་གྱི་འདུག་ད་ང་ཚོ་མཉམ་དུ་ལ་ཉམས་ཞིབ་བྱེད་ཀྱི་ཡིན། དེ་འདྲ་ལབ་ཀྱི་ཡོད་རེད། པྲོ་པོ་ཟལ་ཟེར་དུས་ཙམ་པ་དེ་འདྲའི་གི་དེ་བྱེད་ཀྱི་ཡིན། བྱེད་ཆོག་གི་རེད། བྱེད་ཐུབ་ཀྱི་རེད་ཟེར་ནས་ད་ང་ཚོ་ལ་གོ་སྐབས་སྤྲད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ལྟར་ད་ང་རང་ཚོ་གི་ད་ལག་རྩལ་འདི་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཡོད་རེད་ཟེར་དེ་རེད་ད། ད་བརྗོད་གཞི་ནད་ཟེར་བྱས་པ། མགོ་བོའི་ནད་ལ་ཟེར། མཁྲིས་པའི་ནད་དང་ཨ་ནི་ཁྲག་གི་ནད་དང་ཨ་ནི་ལུས་ཁམས་ལ་ཚ་བ་རྒྱས་པ་ཟེར། སོགས་ལུས་ཡོངས་རང་བཞིན་གྱི་ནད་ཀྱིས་མགོ་བོ་ན་བ་དང་དེ་བཞིན་དུ་སྣ་ནད་དང་རྣ་བའི་ནད་མིག་གི་ནད་གསོ་བའི་ནད་ཀྱི་ཤུགས་རྐྱེན་ཐེབས་ནས་མགོ་བོ་ན་བ་དང་། མགོ་བོ་རླུང་ཞུགས་པ་དང་ཀླད་པར་གཉན་ནད་ཆགས་པ་དང་ཀླད་རྩ་རྒྱས་པ་དང་། འདབ་ཆགས་ཤོར་བའི་མགོ་བོའི་ནད་ཟེར་ན་ན་ཚ་དེ་གང་ག་རྒྱག་པ་ཚོ་ལ་རྒྱག་ཚོད་ཅིག་ཡོད་མ་རེད། འདི་ལྟ་དེ་ཧ་ཅང་ཁ་གྲངས་ཙམ་ཞིག་རེད་བ། བྱས་ཙང་མགོ་ན་ཡས་ཀྱི་ད་རྐྱེན་འདྲ་པོ་ཡིན་ན་འདྲ་རྒྱུ་འདྲ་པོ་ཡིན་པ་ཡིན་ན་འདྲ་རྒྱུ་ད་ང་ཚོ་གི་རིགས་རྒྱུད་མི་རྒྱུད་དེ་ཚོ་ད་བཤད་དགོས་ཡ་ཡོད་མ་རེད། ཡིན་པ་རེད་བ། ལྷག་པར་དུ་མགོ་དེ་ཚོ་ཀླད་པ་དེ་ཚོ་བད་ཀན་ལ་ཤུགས་ཆེན་པོ་འབྲེལ་བ་ཡོད་རེད་ད། བད་ཀན་ཀླད་པ་ལ་སྐྱེ་ཚོད་ན་མེད་ཟེར་གྱི་ཡོད་རེད་བ། ཀླད་པའི་ནང་ལོགས་ནས་ད་ན་ཚ་འདི་བད་ཀན་དང་འབྲེལ་བ་ཤུགས་ཆེ་ཤོས་ཡོད་རེད། ད་འདིའི་ནང་ལོགས་ནས་མཁྲིས་པ་ཡང་ཤུགས་ཆེན་པོ་འབྲེལ་བ་ཡོད་རེད། ད་མེ་དེ་ད་ཅི་ངས་ཞུས་པ་ནང་བཞིན་སྟོད་ལ་འབར་གྱི་མ་རེད་ཟེར། མེ་དེ་གྱེན་ལ་འབར་གྱི་རེད་ཟེར། ཚ་བ་ན་དུས་ཚ་བ་ག་ཚོད་ཡིན་ན་ཀླད་ཀོར་ལ་ལག་པ་འཆང་གི་འདུག་བ། ག་རེ་བྱས་ནས་འཆང་གི་འདུག་བ། ད་ཅི་ངས་གཅིག་བརྗེད་ཞིག་ཡིན་ན་དྲི་བ་གང་ཡིན་ན་ཁྱེད་ཚོ་སུས་ཀྱང་ལན་རྒྱག་མ་ཐུབ་བ། གྲང་བའི་ན་ཚ་བཅོས་བདེ་པོ་མེད་པ་ཅིག་དང་ཚ་བའི་ན་ཚ་བཅོས་བདེ་པོ་ཅིག་ཡོད་རེད། དེ་ལས་རྒྱུ་མཚན་རིགས་པ་ག་རེ་བཏང་ཡས་འདུག་ལབ་དུས་སུས་ཀྱང་ལན་རྒྱག་མ་སོང་། ད་ངས་ཀྱི་ང་རའི་གི་ལྐུགས་པའི་ཀུན་སྤྱོད་ཀྱི་བསམ་བློ་བཏང་ཕྱོགས་རེད་ད་རིགས་པ་བཏང་ཕྱོགས་རེད། ཆུ་གཅིག་བླུག་དགོས་བྱུང་ན། སྐར་མ་ག་ཚོད་འགོར་གི་རེད། དང་པོ་མེ་བསླང་དགོས་པ། མེ་དེ་གི་དྲོད་དེ་ཧ་ཡང་རྐུབ་དེ་སླེབས་དགོས་ད། ཆུ་དེ་མ་སླེབས་པ་ཡིན་ན་ཆུ་དེ་ལ་སླེབས་ཀྱི་མ་རེད་བ། ཚ་བོ་བཟོ་དུས་ཙམ་པ་དུས་ཚོད་ག་ཚོད་འགོར་གྱི་འདུག་དེ་ལས་སྐར་མ་10་15་འགོར་གྱི་རེད་བ། དེ་ནང་བཞིན་གྲང་བའི་ན་ཚ་དེ་སྨན་བཅོས་བྱེད་མ་ཐུབ་ན་ལམ་སང་དྲག་གི་མ་རེད་ཞེས་དོན་དག་དེ་གོ་གི་རེད། ན་ཚ་དེ་གི་དྲོད་མ་ཡོད་པ་བཏང་དགོས་ཀྱི་རེད། སྲུང་དགོས་ཀྱི་རེད། གསོ་དགོས་ཀྱི་རེད། ད་གསོ་དགོས་ཟེར་དུས་པ་མར་ཆག་རྒྱག་རྒྱུ་དེ་ཡང་ལག་པ་གཉིས་ཀྱིས་རུག་རུག་བྱས་ནས་ཡར་ཡར་ཡར་བཏང་དགོས་པ་རེད་བ། ད་ཆུ་ཁོལ་མ་གཅིག་གྲང་མོ་བཟོ་ཡ་ལ་སྐར་མ་གཅིག་འགོར་གྱི་མ་རེད་ཟེར་བ། ཆུ་རྒྱས་ཕར་ཕར་སྐོར་ན་ཆུ་གྲང་མོ་འདུག་སློང་ད་ཁོལ་རང་ལམ་སང་མར་ཤི་འགྲོ་གི་རེད། ད་ག་ནང་བཞིན་རེད། ཚ་བའི་ལས་འགུལ་ནང་ལ་ཡོད་རེད། ཚ་བ་ཟེར་མཁན་དེ་ལ་སྨན་བཅོས་བྱེད་མ་ཐུབ་ན་ཚ་བའི་གི་སྲོག་ཕངས་པོ་མང་པོ་ཞིག་ཡོད་ཀྱང་མིའི་སྲོག་ཕངས་ཚད་སྨན་བཅོས་བྱེད་མ་ཐུབ་ན་ཤི་གི་ཡོད་རེད། ཉེན་ཁ་ཚ་ཤོས་རེད། ཡིན་ནའི་དྲག་ཡ་ལ་དཀའ་ལས་ཁག་པོ་དེ་ཡོད་མ་རེད། དྲག་འགྲོ་གི་རེད་ཟེར་གི་རེད། ཡང་ཁོ་ཚོས་དེ་ལ་ཆུ་གྲང་མོ་ཅིག་འདུག་སྟོག་གང་ནས་ལམ་སང་མར་རྒྱག་གི་རེད་མ་གཏོགས་ཁོ་འབར་གྱི་མ་རེད་བ། འོ་དེའི་རིག་པ་དེའི་ང་ཚོ་ན་ཚ་དེ་ལ་སྨན་བཅོས་བྱེད་དགོས་པ། དཔེར་ན་ཚ་བའི་སྨན་ཅིག་གཙོ་བོ་རྒྱལ་ཁ་འདུག་བ། ང་ཚོ་བོད་པའི་གི་ཨེམ་ཆི་ཚོ་ག་རེ་བཏང་དགོས་མེད་ངས་ཤེས་ཀྱི་མེད་པ། ང་རང་ངོས་ནས་བསམ་བློ་བཏང་པ་ཡིན་ན་གཙོ་བོ་རྒྱལ་ཁ་ཅིག་ཡོད་པ། དེ་དང་ནོར་བུ་རྒྱལ་མཚན་གཉིས་མཉམ་དུ་ལ་བཏང་པ་ཡིན་ན། ང་ལྡི་ལི་ལ་83་ལ་འགྲོ་དུས་ངའི་ཕྲུ་གུ་དེ་བུ་གཅིག་ཡོད། ཁོ་ནི་མོ་ནི་ཡ་ན་བ་རེད། ཁོ་ནི་མོ་ནི་ཡ་ན་དུས་ཙམ་པ་སོ་སོ་སོ་ཟེར་སྐད་རྒྱག་ཡ་ད་ཚ་བ་ཕར་དེ་ཡོད་པ་རེད་ད། ཁོ་ཕྱི་རྒྱལ་ཨེམ་ཆི་ལ་ཞེ་དྲག་ཆོད་འགྲོ་འདུག་གོ། མཚམས་མཚམས་ལ་དེའི་བུ་ཁབ་དེ་བཟོ་ན་ད་ངའི་སྨན་སྤྲད་པ་ལ་དུས་ཙམ་པ་ཉི་མ་གཅིག་གཉིས་ནང་ལ་ཚ་བ་འཇགས་སོང་། ག་རེ་ཟེར་ན་ནོར་བུ་རྒྱལ་མཚན་དང་གཙོ་བོ་རྒྱལ་པོ་མཉམ་དུ་སྤྲད་བྱས་ལ་བཏང་བཞག་དུས་ཙམ་པ་ཚ་བ་ལ་མཆོག་གྱུར་པ་དེ་གཙོ་བོ་རྒྱལ་པོ་རེད། ནོར་བུ་རྒྱལ་མཚན་གྱི་ཕན་ཡོན་དེ་ལ་སྙིང་བསྡུས་གསོས་སོང་བ། སྨིན་ཡས་བསྡུ་ཡས་གསོ་ཡས་གསུམ་ཀ་གི་མཚན་ཉིད་དེ་ན་ཚང་བསྡད་པ་ལ། ཁོ་ཐུན་གཅིག་གཉིས་བཏང་ནས་ལམ་སང་འཇགས་བསྡད་འདུག་བ། ད་གྲོད་ཁོག་ཅིག་བཤལ། ཨ་ནི་གཟུགས་པོ་ཚང་མ་གྲང་མོ་ཆགས་དུས་ཚང་མ་རྐང་པ་ཕུར་དགོས་ལག་པ་ཕུར་དགོས། ཨ་ནི་གློག་བཏང་དགོས་མང་པོ་ཆ་རྐྱེན་འཇགས་པ་འདུག་བ། ཁོ་ལམ་སང་དེ་དྲོད་སླེབས་མི་འདུག་བ། དེ་ག་ནང་བཞིན་རེད། ན་ཚ་དེ་ཚོ་ཡིན་ན་སྨན་བཅོས་བྱེད་ཡས་ལ་དཀའ་ལས་ཁག་པོ་དང་ལས་སླ་པོ་ཡོད་པའི་རྒྱུ་མཚན་འདི་དང་ངོ་བོ་མཚན་ཉིད་ཟེར་མཁན་ཅིག་ཡོད་རེད་བ། འོ་འདི་ཡིན་ནི་ཁྱད་པར་ཤུགས་ཆེན་པོ་འགྲོ་གི་འདུག་བ། དེ་འདི་ཡིན་དུས་ཙམ་པ་ཚ་བ་གྲང་བའི་གི་སྨན་བཅོས་བྱེད་ཡས་དེ་ལ་སྨན་བཅོས་ཅིག་བྱས་བྱས་རེད་བ། ལམ་སང་ངོ་སོ་མ་ཐོན་པའི་ན་ཚ་དེ་ལ་ཡང་ང་ཚོ་སྨན་ཕན་གྱི་མི་འདུག་ཟེར་དགོས་ཡ་ཡོད་མ་རེད། གྲང་བའི་གི་ཁམས་མཐོ་པོ་ཡོད་པ་ཡིན་ཙང་ཁོ་ལ་དུས་ཚོད་འགོར་གི་རེད་ཟེར་ནས་སོ་སོའི་སེམས་ནང་བསམ་དགོས། ད་དེང་སང་ནད་རྐྱང་པ་ཞེ་དྲག་ཡོད་མ་རེད། ཚང་མ་སྣང་བརྙན་དང་ཚང་མ་ནད་ཚང་མ་ལ་འདི་རེད་བ། རྐྱང་པ་ཡོད་མ་རེད། ལྡན་པ་དང་འདུས་པ་མང་ཐག་ཆོད་ཡོད་རེད། དེ་ནི་འདི་འདྲའི་གི་ཐོག་ནས་ཡོང་གི་ཡོད་རེད་བ། དེ་ལ་འདི་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་ལྟ་དེ་ལྟ་ང་ཚོ་གོ་བ་སྐད་ཆ་དེ་བོད་པ་འགྲམ་འགྲོ་དགོས་འདུག་ཟེར་དགོས། དེ་ལ་ད་དེ་ན་ཚ་དེ་སྐྱེ་ཡ་ཡི་རྒྱུ་ག་རེ་ཟེར་ན། ད་སློང་རྐྱེན་ནི་ཟེར། ལུས་སེམས་ཟེར་ངལ་བས་དུབ་པ་དང་ཟེར་དུས་ཙམ་པ། ད་ལུས་དང་སེམས་ངལ་བ་ཟེར་དུས་དཀའ་ལས་ཁག་པ་རེད་ཟེར་གྱི་ཡོད་ད། དཀའ་ལས་ཁག་དཀའ་ལས་ཁག་པ་ཟེར་དུས་ལུས་ཀྱི་དཀའ་ལས་ཁག་ཡོད་རེད། དེང་སང་གི་ཟ་དུས། གོན་དུས། ཉལ་དུས་ཟེར་དུས་དུས་ཚོད་ཡོད་མ་རེད་ད། ད་ལྟ་ང་ཚོའི་སྤྱི་ཚོགས་འདིའི་ནང་དང་རྒྱ་གར་ནང་ལ་ཏོག་ཙམ་དྲག་གི་རེད་བ། ཆུ་ཚོད་9་པ་ནས་ཆུ་ཚོད་5་པ་བར་དུ་ལ་ཁོ་ལས་ཀ་འགྲོ་ཡས་ཀྱི་དུས་ཚོད་ཅིག་བཟོས་ཡོད་རེད། ཕྱི་རྒྱལ་དུ་བས་ན་ལྡེ་མིག་སོ་སོ་ལ་སྤྲད་ཚར་བ་རེད། སོ་སོ་ལ་པོ་རོ་ཇེཀ་ཅིག་རག་ཚར་བ་རེད། པོ་རོ་ཇེཀ་འདི་ག་དུས་སྔོན་ལ་ཚར་བ་ཡིན་ན་པེ་ཤག་རེད། ལས་ཀ་ཅིག་གསར་པ་ཅིག་རག་ཡས་ལ་ཐབས་ཤེས་ཡོད་རེད། ང་ཚོ་ད་ལྟ་འདིའི་སྐད་ཆ་འདི་ཡོད་མ་རེད། ཁོ་ཚོས་ཉིན་མཚན་མེད་པར་སྐྲབ་བྱེད་དགོས་རེད་བ། གཟུགས་པོ་ན་ཡོད་པ་འདི་བསམ་བློ་གཏོང་གི་ཡོད་མ་རེད་ད། རྗེས་ཡོང་སྔོན་འགྲོ་གི་བསམ་བློ་ཡོད་མ་རེད། ལས་ཀ་སྤྲད་པ་འདི་ཚར་གྱི་འདུག་མི་འདུག་འདི་བསམ་བློ་རེད། མ་ཚར་ན་ཁོ་པེ་ཤག་རག་གི་མ་རེད། ཚར་བ་ཡིན་ན་ཁོ་ལས་ཀ་གཞན་པ་ཅིག་རག་ཡ་གི་རེ་བ་ཡོད་རེད། དེ་ལྟར་འདི་ཚོའི་ཚེ་གི་སེམས་ནང་ལ་ད་དཀའ་ངལ་བཏང་གི་ཡོད་རེད་ཟེར་གྱི་ཡོད་རེད། དཀའ་ངལ་བཏང་པ་འདིས་དཀའ་ངལ་འདི་ཡོད་པ་སོ་སོས་ཤེས་བྱས་ང་ན་གི་རེད། ཕྱི་རྒྱལ་ཚོ་ལ་འདི་འདྲ་ལབ་གི་རེད། ཁྱེད་རང་ཚོ་ད་རིམ་པས་ལོ་ཕྱི་རྒྱལ་འགྲོ་དང་། ང་ན་ཡའི་ག་རེ་ན་གི་འདུག་ལབ་ན། ང་ཕ་ཊིག་སིན་ཌྲོམ་ཡིན་ཟེར་གྱི་རེད། ད་མིང་མ་ཟད་ཐང་ཆད། ཨ་ཆད་འུ་ཆད་ཟེར་གྱི་རེད། ད་ང་ལངས་ཐུབ་ཀྱི་མི་འདུག་ཟླ་བ་6་ཉལ་སའི་ནང་ཉལ་ཉལ་བ་བསྡད་ཡིན་ལ། བ་ཡི་ལབ་ད་ཨ་ནི་ལབ་གི་རེད་ལམ་སང་། ཨ་ནི་ངས་འདི་འདྲ་འདི་འདྲ་བྱས་རེད། འདི་འདྲ་འདི་འདྲ་བྱས་ནས་གཉིད་ཁུག་ཡ་རག་མ་སོང་། ལས་ཀ་བྱས་ཡིན། ཁ་ལག་ཁྱོན་ནས་ཟ་གི་མེད། ཀོ་ཧྥི་འཐུང་གི་རེད། དེ་ཚོ་གི་དེང་སང་གི་ཁ་ལག་ཅིག་ཡོད་ལ། ད་ང་ཚོ་ཡིན་ན་ལྟོགས་གསོལ་ཟེར་ན་འདྲ། སྟབས་བདེ་ཁ་ལག་ཟེར་ན་འདྲ། མིང་མང་པོ་ཡོད་དེ། ཡིན་ནའི་ཟས་བཅུད་མེད་པ་ཟས་ཡོད་པ། དེ་ལྟར་རླུང་གི་ན་ཚ་དེ་ཡོད་པ་དང་གཟུགས་པོའི་ནང་ལ་རླུང་ཟེར་མཁན་དེ་ཕན་ཐོགས་ངེས་ཅན་གྱི་བྱ་བ་བྱེད་མཁན་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་མ་ཐུབ་པ་ཡིན་ཙང་། ཨ་ནི་རླུང་ལ་ཡང་བདག་པོ་རྒྱག་ཐུབ་དགོས་པ་ད་འདི་རེད། རླུང་གི་ན་ཚ་འདི་ལ་བདག་པོ་རྒྱག་མ་ཐུབ་པའི་རྐྱེན་གྱིས་རླུང་གི་ཐལ་ཆ་ག་ཚོད་བཏང་དགོས། མགོའི་རྩེ་ནས་རྐང་རྩེ་གི་མ་ནི་མཐིལ་བར་དུ་ལ་རླུང་མ་འགྲོ་ས་གི་ས་ཆ་བར་ཡོད་མ་རེད། རྒྱུ་ལམ་15འི་ནང་ལོགས་ལ་ཡོད་རེད་བ། རྒྱུ་ལམ་15དེ་བསམ་བློ་བཏང་ན་རླུང་གི་དུ་བ་འགྲོ་གི་འདུག་ད་ང་ཚོ་འདི་ར་ཁྱེད་རང་རླུང་གི་ན་ཚ་རེད་ལབ་དུས་ཙམ་པ་ཨེམ་ཆི་གིས་འགྲེལ་བཤད་མ་བརྒྱབ་པ་ཡིན་ན། ཡ་ཁྱེད་ཚོ་ང་སེམས་ཁྲལ་ནི་མེད་གཉིད་ནི་ཡག་པོ་ཁུག་འདུག་ཁོ་རླུང་ན་ཚ་འདུག་ལབ་ཀྱི་འདུག་ག་རེ་ལབ་ཞིག་ན་བསམ་གྱི་འདུག་ཨ། རླུང་གི་གྲང་བའི་གི་ཕྱོགས་བྱེད་དུས་ཙམ་པ་ཁྲག་བཏང་གི་རེད། ཧྥི་རི་ཛིང་། ངས་འགྲེལ་བཤད་ད་ག་རང་རྒྱག་དགོས། དགུན་ཁ་དང་དབྱར་ཁ་གཉིས་ལ་བསམ་བློ་བཏང་དགོས། དབྱར་ཁ་རླུང་ཚ་བོ་རྒྱག་ཡ་ཞེ་དྲག་ཉུང་ཉུང་རེད། གྲང་མོ་མ་རེད། ཚ་བོ་མང་ང་རྒྱག་གི་གྲང་མོ་རྒྱག་གི་མ་རེད། ག་རེ་ཟེར་ན་ཁོ་རང་བཞིན་གྱི་འབྱུང་བ་ཁོ་རང་དྲོད་ཡོད་རེད། རླུང་གི་གྲང་མོ་ཡོང་ཡས་དེ་ཉུང་ཉུང་རེད། ཁོ་རླུང་གི་ཚ་བའི་དྲོད་ལ་ཕར་ཕྱིན་པ་རེད། ལབ་ལ་ཚ་བ་ཡིན་ན་ཚ་བའི་དྲོད་ཅིག་རེད། གྲང་བ་ཡིན་ན་གྲང་བའི་དྲོད་ཅིག་རེད་ལབ་ལ། རྒྱལ་སྤྱིའི་ནད་རྣམས་ཀུན་གྱི་གནད་འདི་འཇུག་རྒྱུ་རླུང་ཞེས་ལབ་རེད། བྱས་ཙང་རླུང་གི་ནད་ལ་རྒྱུན་དུ་བྱ་ར་བྱེད་ཟིན་པ་དོན་དག་དེ། དགུན་ཁ་ཡིན་པ་ན་རླུང་ཏིས་བརྒྱབ་ན་ཨ་མ་གྲང་གི་འདུག་ཟེར་ཡས་ཅིག་རེད་བ། ད་དེང་སང་ཕོ་རོ་ཛན་ཤོལ་ཌར་ཟེར་མཁན་འདུག་བ། ཕྱི་རྒྱལ་ལ་དགུན་ཁ་ན་ཚ་སྐད་གྲགས་ཆེན་པོ་རེད་འདུག་ཁ་ཤས་ལ་བི་ཊ་མིན་ཌི་ཉུང་ངུ་ཆགས་ཤག་ཟེར་བ། དེང་སང་རྡོག་རྡོག་ག་རེ་ལབ་དགོས་རེད་ཟེར་ན། ཉི་མ་གཅིག་ལ་ཆུ་ཚོད་4ཉི་མ་ནང་བསྡད་ཟེར་ལབ་འདུག་བ། དེ་ཨེཌ་ཝའིས་འདི་རེད། དེ་མིན་ན་བི་ཊ་མིན་ཌི་ཟེར་ལབ་འདུག་སྔོན་མ་དེ་བ་ན་ཐོག་ཚད་8་9་དང་12་13་ཟེར་མཁན་དེ་འདྲ་ཡོད་མ་རེད། མི་གང་ག་ཉི་མ་དང་དུ་བ་འགྲོ་གི་རེད་མ་གཏོགས་གྲང་མོ་ལ་བསྡད་མི་ཞེ་དྲག་ཉུང་ཉུང་རེད་བ། ཡིན་ནའི་ང་ཚོ་གིས་ད་དུས་ཚོད་ནང་ལོགས་ལ་ག་རེ་ཡོད་རེད། ཁང་པ་ག་འདྲས་བརྒྱབ། ཁང་པ་དེ་ནང་བསྡད་སྟངས་ག་འདྲས་ཞིག་བསྡད། རླུང་ཟེར་མཁན་དེ་རོལ་བ། དེ་གི་གནོད་སྐྱེལ་གྱི་བ། དེ་ཡི་ཕན་ཐོགས་ག་རེ་བྱེད་དགོས་མིན་ཤེས་ཀྱི་མེད་པའི་རྐྱེན་བྱས་ཏེ། ཨ་ནི་སྲིད་ཇུས་དང་དྲག་སྤྱོད་མང་པོ་བྱས་ཏེ་ཚོགས་པ་ཨ་ནི་རླུང་དང་ཐལ་བྱས། ཁ་ཏའི་རླུང་གི་ཚ་བ་ཟེར་མཁན་འདྲ་བོ་དེ་འདྲས་དང་ཨ་ནི་རླུང་གི་ལྐུགས་པ་ཟེར་འདྲ་བོ་དེ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། དེ་ནི་ཀན་སར་ན་ཚ་དེ་ཚོ་ག་རེ་ཡོད་རེད། རླུང་གི་སྦྲིད་པ་ཟེར་ཡོད་རེད་བ། རྐྱེན་དེ་ག་ནས་ཡོང་གི་རེད། རྐྱེན་དེ་མིང་རྡོག་རྡོག་བཟོ་དགོས་མ་རེད་བ། མ་རྒན་པའི་སྨན་གཞུང་ནང་ལ་ཡོད། ཁྱབ་བྱེད་རླུང་གི་བྱེད་ལས་འཁྲུགས་པ་ཡིན་ན་ག་རེ་བྱེད་ཀྱི་རེད། མི་མཉམ་རླུང་གི་བྱེད་ལས་འཁྲུགས་ན་ག་རེ་ཡོད་རེད། ཀུན་གསལ་རླུང་གི་བྱེད་ལས་འཁྲུགས་ན་ག་རེ་ཡོད་རེད། འདི་གི་རྐྱེན་འགྲིག་གི་ཡོད་རེད་ཟེར་གྱི་ཡོད་རེད། བྱས་ན་འདི་ཚོ་རིག་པ་འདི་ཚོ་ང་ཚོ་ལ་ཡོད་རེད་དེ་ནས་བེད་སྤྱོད་བཏང་མ་ཐུབ་པ་ཡིན་ན་ད་ཕྱི་ལུགས་ཀྱི་ཤེས་ཚོགས་མ་རེད། བྱས་ན་འདི་འདྲ་ཡིན་པའི་ཆ་ནས་རླུང་ཟེར་མཁན་འདི་གི་ན་ཚ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ལོགས་ལ་ཡིན་པ་ཡིན་ན་ན་ཚ་མང་པོ་དེ་ལུས་དང་སེམས་ཀྱི་ན་ཚ་མང་པོ་དེ་རླུང་གིས་བཟོ་རྒྱུ་རེད། རླུང་འདི་གཙོ་བོ་གཙོ་བོ་ད་སེམས་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། རླུང་སེམས་དབྱེར་མེད་ཟེར་ཡས་ཅིག་ཡོད་རེད། ཡེ་ཤེས་ཀྱི་རླུང་ཟེར་མཁན་ད་མང་པོ་ཡོད། ད་དེ་ཚོ་ཆོས་ཕྱོགས་ཐོག་ནས་འགྲེལ་བཤད་རེད། དེ་ཡིན་ནའི་གང་ཟག་རགས་པ་གཅིག་གི་གཟུགས་པོའི་ནང་ལོགས་ལ་རླུང་འདི་མེད་ཐབས་མེད་པའི་ཅ་ལག་ཅིག་ཆགས་ཡོད། ཕྱི་ལུགས་ཀྱི་ཡིན་ནའི་རེད། མོ་ཊ་ཅིག་ནང་ལ་ཡིན་ནའི་ཀྱི་ཏེང་ཟེར་དུས་ཙམ་པ་རླུང་ཅིག་དགོས་ཀྱི་ཡོད་རེད། ཁང་པ་ཅིག་བརྒྱབ་པ་ཡིན་ན་རླུང་འགྲོ་ས་དགོས་རེད་ཟེར་ལབ་ཀྱི་ཡོད་རེད། གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཁོ་ལ་ཡང་བེད་སྤྱོད་བཏང་སྟངས་ཅིག་ཡོད་རེད། ཚོད་ག་འདྲས་ཟིན་གྱི་ཡོད་མེད། དེ་གི་གནོད་ག་རེ་བྱེད་ཀྱི་ཡོད་མེད་དེ་ཐབས་ཤེས་ཞེ་དྲག་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ད་དེ་ཚོ་རིག་པ་གཅིག་པ་ཅིག་རེད་གོ། ད་ལྟ་འདི་ལ་སོ་ལིཌ་མཱས་ལི་ཀུའིཌ་ཟེར་གྱི་ཡོད་རེད། གཟུགས་པོ་གི་གྲུབ་ཆ་འདྲ་པོ་དེ་དངོས་པོ་ག་འདྲས་ཞིག་འགྲོ་བ་ཡིན་ན། རྡོག་རྡོག་གཅིག་དང་། བརླན་གཤེར་གཅིག་དང་། ཨ་ནི་ག་རེ། གེ་སི་ཟེར་གྱི་ཡོད་རེད། གེ་སི་ཟེར་གྱི་ང་རང་ཚོ་ཁ་ཤས་ལ་ད་གྲོད་ཁོག་ནང་ལ་གེ་སི་ཞེ་པོ་ཞིག་ལྷུང་ཚར་དུས་ཙམ་པ་ག་རེ་རེད། མཚན་ཉིད་གཅིག་ཚང་གི་ཡོད་རེད། ཕོ་རླུང་ཟེར་གྱི་གྲོད་ཁོག་སྦོས་ཀྱི་འདུག་ཟེར་གྱི་མཚན་ཉིད་གཅིག་ཚང་གི་ཡོད་རེད་དེ་ནང་། ཡིན་ན་ཁོ་ཚོས་གེ་སི་ཟེར་དེ་ག་རེ་ལ་གོ་དགོས་རེད། དྲི་ངན་པ་ཅིག་ལ་གོ་གི་རེད་མ་གཏོགས་ཅི་ནི་ང་ཚོ་གི་རླུང་ཟེར་གྱི་ཡོད་རེད། ཁྱབ་བྱེད་རླུང་དང་མི་མཉམ་རླུང་དང་། དེ་རླུང་ལ་གི་ཡན་ལག་གི་རླུང་ལྔ་དང་། ཨ་ནི་རྩ་བའི་རླུང་ལྔ་ཟེར་དེ་གོ་གི་ཡོད་མ་རེད། དེ་ནས་ཀྱི་ཁོ་ནུས་པ་གཅིག་པ་ཡོད་རེད་ཟེར་ན་ཡོད་རེད། ཨོ་ད་དེ་ཚོ་ཚང་མ་མང་པོ་ཞིག་དཀའ་ངལ་ཡོད་རེད། དེ་ལྟ་དེ་ཡིན་དུས་རླུང་གི་བཅོས་ཐབས་ཡག་པོ་མེད། མ་ཤེས་པ་དེ་རྒྱུ་རྐྱེན་མ་ཤེས་པའི་རྐྱེན་དེ་ནི་ན་ཚ་མང་པོ་ཞེ་པོ་ཅིག་ད་ང་རང་ཚོ་ཡིན་ན་ན་ཚ་ཐམས་ཅད་རླུང་གིས་བཟོས་པ་དེ་ལ་མི་ན་གི་ཡ་དེ་ཡོད་མ་རེད་ཟེར་གྱི་འདུག་གང་ཞེ་ན་འདི་རེད་བ། ཡིད་ནི་གཙོ་ཞིང་དངོས་ལ་འགྲོ་ཟེར་ལབ་པ། མི་དེ་གི་དང་པོ་བ་ཛར་ལ་འགྲོ་དུས་ཙམ་པ། ད་ག་སེ་ལྐུགས་པ་ཅིག་འགྲོ་གི་མ་རེད་བ། ང་ཁྲོམ་ལ་ཅིག་ཉོ་དགོས་བསམ་པའི་བསམ་བློ་དེ་སྔོན་ལ་འགྲོ། ཡིད་དེ་སྔོན་ལ་བཏང་སྟེ་འགྲོ་གི་རེད་བ། ཡིད་དེ་བཏང་སྟངས་ག་རེ་ཞིག་བཏང་དགོས་རེད། བཟང་པོའི་ཕྱོགས་ལ་བཏང་ནས་འགྲོ་དགོས་རེད། ངན་པའི་ཕྱོགས་ལ་བཏང་ནས་འགྲོ་དགོས་རེད། འཆར་གཞི་ལ་བརྟེན་ནས་འགྲོ་དགོས་རེད། ཁོ་བསམ་བློ་ཅིག་མ་བཏང་ན་ཡོང་གི་མི་འདུག་གང་ག་ལ་སེམས་ཀྱིས་བཟོས་པ་རེད་ཟེར་སྐད་ཆ་ཅིག་ཡོད་རེད་དེ། མ་བདེན་པ་བདེན་པ་བདེན་པ་རེད། ཡིན་ན་ཡང་འདི་བསམ་བློ་འདི་དང་རླུང་འདི་གི་བྱེད་ལས་འདི་ཚོ་ལ་ཁོ་གཟུགས་པོ་དང་བྱེད་པ་པོ་དང་བྱ་བའི་ཡུལ་ཟེར་གྱི་ཡོད་རེད། བྱེད་པ་པོ་དེ་སེམས་རེད། དེ་བྱ་བའི་ཡུལ་དེ་གཟུགས་པོ་རེད། ད་དེ་ཡི་བཀོལ་སྤྱོད་བཏང་རྗེས་ཁོ་གོམ་པ་རྒྱག་ཡ་དེ་སྐད་བཤད་སོང་ན་བྱེད་ཐུབ་ཀྱི་ཡོད་རེད། དེ་ལྟར་འདི་ཚོ་གི་ད་ཕྱི་རྒྱལ་ཡིན་ན་སྔོན་མ་འདི་བ་ཡིན་ན་ལུས་དང་སེམས་གཉིས་ཀྱི་བདག་ཉིད་གཅིག་པ་ལ་བསམ་བློ་བཏང་གི་ཡོད་མ་རེད། ལྷག་པར་དུ་སེམས་འདི་གི་གཙོ་བྱས་ནས་གཟུགས་པོ་འགུལ་སྐྱོད་རྒྱག་ཤེས་ཀྱི་མི་འདུག་ཨ། དུས་རབས་20པའི་ནང་ལ་གཞི་ནས་དེང་སང་མོ་ཌརན་སའེན་སི་ནང་ལོགས་ལ་དང་ད་སའི་ཀིག་པོ་རོབ་ལེམ་དེ་ཚོ་གཞི་ནས་དོ་སྣང་སླེབས་པའི་སྐུ་མདུན་ནས་བཀའ་སློབ་མང་པོ་འདུག་བ། རིག་པ་འདི་ཚོ་བསམ་པ་ཡིན་ན་ང་ཚོ་གི་སེམས་ཀྱི་ན་ཚ་དང་སེམས་ཀྱི་བཅོས་ཐབས་ཐོག་ལ་ང་ཚོ་གི་དེ་འདི་རེད་ད་ཨང་དང་པོ། ཕྱི་རྒྱལ་འདི་མ་ཞེ་དྲག་རྗེས་ལུས་ཐེབས་བསྡད་ཡོད་རེད། སེམས་ཁམས་རིག་པའི་ཐོག་ནས་སེམས་ཁམས་རིག་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་གསུངས་པ་རྒྱུ་མཚན་ག་རེ་རེད། རྒྱུ་མཚན་དེ་ཚོ་དེ་ང་ཚོ་སྨན་གྱི་གཞུང་ལ་སྦྱར་བ་ནས་དེ་ཚན་རིག་དང་འབྲེལ་བ་ཡོད་རེད། དེ་ནང་པའི་ཆོས་གཅིག་པོ་རེད་པས་ཟེར་ན་མ་རེད། ཚན་རིག་གཅིག་པོ་རེད་ཟེར་ན་མ་རེད། ང་ཚོ་མི་ཚེ་ལྟ་ས་ཡོད་རེད། ཕྱི་ལོགས་ལ་ད་ཅི་ངས་ཞུ་བ་ནི་མངོན་སུམ་ཚད་མ་མ་གཏོགས་ཅི་ནས་ཡིད་ཆེས་དང་རྗེས་དཔག་ཚད་མ་ཟེར་དུས་བསམ་བློ་ཕར་བཏང་གི་ཡོད་མ་རེད། མཐོང་གི་ཡོད་མ་རེད། ཡིད་ཆེས་བྱེད་ཀྱི་ཡོད་མ་རེད། ང་ཚོ་ལ་ཡང་ད་བྱེད་ས་མང་པོ་ཡོད་རེད། དེ་ལ་དེ་ཡིན་དུས་ད་དོན་གནད་ཀྱི་སྐོར་གྱི་ད་ལྟ་ང་ཚོ་སློང་རྐྱེན་ཟེར་གྱི་འདུག་པ། དེ་ནི་གཉིད་ཆག་པ་ཟེར་གྱི་འདུག་ད་དེང་སང་ཧ་ལམ་ཡོད་པ་རེད། གཉིད་མ་ཆག་མཁན་ཞེ་དྲག་ཡོད་མ་རེད། གཉིད་དེ་ཡོད་པ་རེད། ཨ་ནི་ཆང་འཐུང་ཟེར་ཏེ་ཆང་འཐུང་ཡོད་ཟེར་ད་དེང་སང་ཏོག་ཙམ་ཉུང་འགྲོ་གི་སྐད་ཆ་རེད། ད་ཆང་དང་ཐ་མག་ཟེར་ཟེར་བ། ནས་པར་ཊི་འདྲ་བོ་ག་པར་འགྲོ་བ་ཡིན་ན་ཆང་འཐུང་ཡོད་མེད་ན་ཨ་ནི་ཨིན་ཇོའི་མེན་ཊི་མི་འདུག་ཟེར་གྱི་ཡོད་རེད་བ། ད་ཁྱེད་ང་ཚོ་ལ་སོ་ཤལ་ཟེར་ཟེར་བ་སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་པ་བྱས་ཏེ། ཨ་ནི་སོ་སོ་ཏོག་ཙམ་འཐུང་བས་ན་འགྲིག་གི་རེད། ཡིན་ནའི་ཀྱེ། སྒོམ་བློ་གྲོས་ཀྱིས་གསུངས་པ་རེད་བ། ཁ་ཟས་སྨན་དང་འདྲ་བ་བསྟེན་ཡས་རིག་པ་གྱིས། འདོད་ཆགས་ཞེ་སྡང་སྤང་དགོས་རེད། ཟག་ཅིག་མ་ལ་བརྒྱ་ཅིག་མ་ཚིག་ཟེར་ཡོད་རེད་བ། ཁ་ལག་ཟ་སྟངས་ཡིན་ནའི་ཀྱེ་དེ་ལ་ཡང་ང་རྒྱལ་ཕྲག་དོག་ཉོན་མོངས་དུག་གསུམ་བསམ་བློ་མ་བཏང་ཞིག་ཁ་ལག་འདི་ཅི་ལྟར་མིའི་གཟུགས་པོ་འཚོ་ཡས་རེད་བ། ཡིན་ནའི་འདི་སྨན་ལ་དཔེ་བཞག་ནས་གསུངས་དགོས་རེད་བ། ང་ཚོ་མ་གིར་ལ་འདི་ཡོད་རེད་བ། ཁ་ཟས་དམ་པ་དང་ཟ་ཚོད་རན་པ་ཟ་ཟེར་ཡོད་རེད་བ། དུས་ཀུན་ཏུ་ནི་ཟ་ཚོད་རན་པ་ཟ། ཚད་ལས་ཐལ་ན་མ་ཞུ་བུད་ན་སྐྱེ། དེ་ཡིས་མི་མཉམ་རླུང་གི་རྩ་སྦུབས་འགག་ཨ་ནི་མི་མཉམ་རླུང་གི་རྩ་སྦུབས་འགག་པ་ཡིན་ན་འགྲོ་ལམ་ཚང་མ་བཀག་ཚར། དེ་བཀག་ན་ཨ་ནི་ན་ཚ་ཐམས་ཅད་འདི་ནི་སྐྱེ་གི་རེད་ཟེར་གོ་ལ། མ་ཧཱ་ཏྨ་གྷན་དྷི་གིས་གཉིས་པ་དེ་རྩོམ་གཅིག་ནང་ལ་འདུག་གྲོད་ཁོག་འདི་དཔེ་མི་སྲིད་གལ་ཆེན་པོ་རེད། ཕོ་བ་ཟེར་མཁན་འདི། ཕོ་བ་འདི་ཡག་པོ་མ་བྱུང་པ་ཡིན་པ་ཡིན་ན་གཟུགས་པོའི་ནང་ལ་ན་ཚ་ཚང་མ་འདི་ནས་ཡོང་གི་རེད། ཁོ་རང་གི་རྩོམ་ཅིག་བྲིས་ཆོག་ཅིག་འདུག་དེ་ང་ཚོ་སྨན་གཞུང་ནང་ལ་ད་ག་རང་རེད། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སྲུང་ཟེར་གྱི་ཚིག་འདི་ཡིན་ཀྱང་བཤད་སྟངས་ལོགས་ཀ་མི་འདུག་གོ་དོན་ད་ག་རང་རེད་ད། ཟེར་འདི་ཡིན་དུས་ཆང་ཟེར་དུས་ཙམ་པ་ང་རང་ཚོ་ཆང་ང་ཆང་ཟེར་ཡོད་པ། འདི་སྤྱི་བཏང་འདི་ང་ཚོ་ངོ་བོ་གཅིག་ལ་གོ་ཡ་ཡོད་པ། བཏུང་ཡས་གཅིག་ལ་ཆང་ཟེར་གཅིག་ཕབ་བྱས་ཨ་ནི་སྐྱུར་བྱས་ཨ་ནི་ཁོ་མི་ཟེར་ཡས་ཡོད་ཅིག་ལ་གོ་གི་ཡོད་པ། ཆང་འགྲེལ་བཤད་དེ་འདི་མ་རེད་འདུག་བ། ཆང་ཟེར་དེ་ལག་པ་འཆང་བ་ཟེར་ལ་གོ་དགོས་འདུག་བ། ལག་པ་འཆང་བ་དེ། ཨའོ་ཆང་ང་ཆང་ཟེར་ཡོད་པ། འདི་དེ་ལ་ཆང་རུང་གི་རེད། དེ་ཆང་རུང་གི་མ་རེད་ཟེར་གི་ཆང་ཟེར་དེ་ང་ཚོ་བཏུང་ཡས་ཆང་དེ་ལ་འགྲེལ་བཤད་རྒྱག་གི་འདུག་བ། ག་འདྲ་རྒྱག་གི་འདུག་ཟེར་ན། སྔོན་མ་ད་མཚམས་པ་ཅིག་ཡོད་རེད། ད་འདི་བཤད་པ་ཡིན་ན་ད་དེ་དཀའ་ལས་ཁག་པོ་འདུག་དེ་ནས་ཀྱི་རི་ཁྲོད་པ་ཅིག་ལ་སྐྱེ་དམན་ཅིག་གིས་རྦད་དེ་ད་ཕྲག་དོག་ཟེར་ན་ད་མོ་རང་གིས་ད་ཅིག་གི་ཁོ་གྲྭ་པ་ལོག་དགོས་བསམ་པའི་བསམ་བློ་ཞེ་པོ་ཅིག་བཏང་རྗེས་པ་ཐབས་ཤེས་མང་པོ་བཙལ་འདུག་བ། ཐེངས་མ་དང་པོ་དེ་ལ་མོས་ལུག་ཅིག་བརྩིས་པ་རེད་ཟེར། དེ་སྒྲུང་རེད། ད་དངོས་གནས་དེ་ཡིན་བྱུང་ཡིན་པ་འདྲ་པོ་ཅིག་རེད་ཤག་ད་དགེ་བཤེས་ལགས་དེ་མཚམས་པ་དེ་ཏུ་ཏུ་དེ་གསལ་རོགས་བྱེད་ལབ་འདུག་ད་དགེ་བཤེས་ལགས་དེ་ང་གྲྭ་པ་རེད། སྡོམ་པ་བླངས་ས་རེད། སྲོག་བླུ་མཁན་རེད་མ་གཏོགས་སྲོག་བཅད་མཁན་མ་རེད། ངས་དེ་བསད་རུང་གི་མ་རེད་ཟེར་མར་ལབ་འདུག་ཨ་ད་མོ་ཇི་ལྟར་མ་འདོད་མར་ལོག་པ་རེད་ཟེར། ད་དེའི་གཞུག་ལ་མོ་རང་གིས་ད་ཁྱོད་ང་ལ་ཡ་ལུས་འབྲེལ་བྱེད་དགོས་ཡོད་ལབ་འདུག་ཨ་དེ་ངས་སྡོམ་པའི་ནང་ང་ལུས་འབྲེལ་བྱེད་ཆོག་གི་མ་རེད། འདི་ངའི་སྡོམ་པ་ཉམས་ཀྱི་རེད་ཟེར་ནས་བླ་མ་དེ་གིས་ད་རུང་མ་རེད་ལབ་འདུག་ད་མོས་ཀྱི་ཐབས་ཤེས་ག་རེ་བཏང་ཟེར་ན། ཆང་ཅིག་ཁྱེར་ཕྱིན་འདུག་ཆང་ཅིག་ད་དེ་ཆང་ནི་དུས་ཚོད་ཀྱི་ག་རེ་ཅིག་ལ་ཟེར་བ་ལ། བ་ད་ད་དགེ་ལུགས་པ་དང་རྙིང་མའི་ཐོག་ནས་ད་ཆང་དེ་བདུད་རྩི་ལ་བརྩི་སྟངས་ཉེས་པ་ལ་བརྩི་སྟངས་ཅིག་ཡོད་རེད་བ། ད་དེ་ཤེས་དགོས་ཡ་མི་འདུག་སྤྱིར་བཏང་དཔེ་ལྟ་བུ་ཅིག་རེད། དེ་ཚོ་མོས་ཆང་ང་ཚོའི་ད་ཀུག་ཏི་འགྲོ་གང་ཁྱེར་ཅིག་ཟེར། ད་དེ་ཁྱེད་རང་གི་སྐད་ཆ་ལུག་བསད་ཀྱི་མེད་ལབ་སོང་། ངའི་མཉམ་དུ་ལུས་འབྲེལ་བྱེད་ཀྱི་མེད་ལབ་སོང་། ད་འདི་བཏུང་དགོས་དགོས། འདི་མ་བཏུང་པ་ཡིན་ན་ད་ཁྱེད་རང་འགྲིག་གི་མ་རེད་ཟེར་ནས་ཨུ་ཚུགས་ཞེ་པོ་བརྒྱབ་རེད་ཟེར། ད་དགེ་བཤེས་ལགས་ཀྱིས་བསམ་བློ་ཞིག་བཏང་འདུག་ད་ང་སེམས་ཅན་སྲོག་བཅད་ཆོག་གི་མ་རེད། འཁྲིག་པ་བྱེད་ཆོག་གི་མ་རེད། ད་ཡག་ཤོས་དེ་ང་ཆང་འདི་བཏུང་ན་ད་སྡིག་པ་ཡོང་ས་མ་རེད་བསམ་འདུག་དེ་བཞིན་ཆང་འདི་གི་ར་བཟི་ལུག་བསད་སྐྱེ་དམན་མཉམ་དུ་བསྡད། ཨ་ནི་མི་བྱེད་དགུ་བྱེད་ཚང་མ་བྱས་པ་རེད། དེ་ལྟར་ཆང་འདི་ནང་ལ་འོ་འདི་བྲིས་ཡོད། ཆང་པ་ཟེར་ཡས་འདི་ཉོན་མོངས་དུག་གསུམ་ལ་ལག་པ་འཆང་པ་གཅིག་པ་རེད། ཚོད་ཟིན་ཐུབ་ཀྱི་མ་རེད། ད་ང་ཚོ་སྨན་གཞུང་ནང་ར་རོ་དང་པོ་ར་རོ་གཉིས་པ་ར་རོ་གསུམ་པ་ཟེར་བ། ར་རོ་གསུམ་པ་གླང་ཆེན་སྨྱོན་པ་ལྟར། ཁ་ན་མ་ཐོ་ཚུལ་ཁྲིམས་འཆལ་བ་ཡིན་ཟེར་ཡོད་རེད། འོ་འདི་ཟེར་རོགས་ཅིག་རེད། སྔོན་མ་བལ་ཡུལ་ལ་ མི་གཅིག་ཆང་བཟི་བྱས་ཨ་ནི་རྒྱ་གར་གྱི་བལ་ཡུལ་གྱི་རྒྱ་མི་ཅོག་ཟེར་བ་དེ་ལ་རྒྱལ་ཁོངས་ཅོག་དེ་ལ་པུ་ལིས་ལ་ལབ་ཟེར། ཁོ་རང་བཟི་ནས་ཁོ་རང་གི་རྒྱལ་ཁོངས་རྟ་ཁ་ཚིག་ཚོང་གི་ལ་ནི་ཁྱི་ཤོག་ཟེར་ངས་ཉོ་དགོས་ཟེར་ལབ་ཟེར། སྐད་ཆེན་པོ་རྒྱབ་ནས་ཁོས་འདི་དངོས་གནས་སྐད་ཆ་རེད་ད། ཁོ་རང་བཟི་བྱས་ཟིན་པ་ད་ཞེ་པོ་བཟི་བ་རེད་བ། ང་ཚོ་རྒན་ལགས་གསུང་གི་རེད། བུ་ལོན་ཕར་སྤྲད་དགོས་ན་ཚུར་ལེན་ཡ་ཡོད་བསམ་གི་རེད། སེམས་པ་འཁྲུག་འདུག་ཡོད་ཟེར་གི་རེད། འོ་འདི་རེད། དེ་ལྟར་ཁོ་གིས་ད་ཉོ་གི་ཡིན། ཁྱེད་རང་ཁྲིད་ཤོག་ལབ་ར། ད་པུ་ལིས་དེ་ཚོ་གིས་ཁོ་གི་གནས་ཁོ་རང་ད་ཁོ་གཅིག་བཟོ་ད་ཅིག་མ་བཟོས་ན་ད་འགྲིག་ས་མ་རེད་བསམ་འདུག་ཨ། ཁོ་ཚོ་སེམས་ཅན་བཙོན་ཁང་ནང་བཅུག་བཞག་རེད་ཟེར། ཞོགས་ཀས་བར་དུ་མར་བཞག་འདུག་ཨ། ཨ་ནི་ཁོ་བཙོན་ཁང་ནང་ག་ནས་སླེབས་རེད། ཁོ་ད་རག་འགྲོ་གི་སྐད་བཤད་འདུག་ཨ། ད་ཁ་སང་ཁྱེད་རང་རྒྱལ་ཁོངས་རྟ་ཉོ་དགོས་ཟེར་ལབ་ཀྱི་འདུག་ཟེར། ཁོ་གིས་ཅོག་ལ་སྐད་རྒྱབ་ཀྱང་མི་འདུག་ལབ་ཞུ་ལབ་ཁྲིད་ཤོག་ཟེར་ན། ད་ཁྱོད་རྟ་ཉོས་ཟེར། རྟ་ཁྲིད་ཤོག་ཟེར། པེ་ཤ་ཁྲིད་ཤོག་ང་ཚོས་རྟ་ཁྲིད་འོང་། ཁ་སང་ང་ལ་རྟ་ཉོ་གི་ལབ་ནས་མི་དེ་ད་རང་ཞོགས་ཀས་ཐོ་རངས་ཀ་ལོག་སོང་ཟེར། ཁོ་བྲོས་ཚར་སོང་ཟེར། དེ་དུས་ཁོ་ར་ཐང་སོང་ཟེར། ད་ནོར་སོང་དགོངས་དག་ཟེར། ཁོ་ཅིག་ང་ཚོ་མི་འདྲ་ཅིག་བྱས་ཙང་ཆང་ཟེར་མཁན་དེ་བཏུངས་པ་ཡིན་ན་ཁོ་ལ་ཕན་ཐོགས་ག་རེ་འདུག་སྐྱོན་ག་རེ་འདུག་ད་ང་རང་ཚོ་གི་སྨན་ཆང་ཟེར་མཁན་ཅིག་ཡོད་པ། དེ་ཚོ་བྱས་ཡང་ལོགས་ཀ་རེད་ད། ད་ང་ཚོ་ཆང་འདི་བཟོས་པ་ཡིན་ན་སྨན་ཆང་འདི་ཡང་ཉེས་པ་ཞེ་པོ་ཡོད་རེད་ཟེར་དེ་མ་རེད། ཁོ་སྨན་ལ་བརྟེན་ནས་བཟོ་དུས་ཙམ་པ་རླུང་གི་ཕྱོགས་སུ་འགྱུར་བ་དེ་ཚོ་ཡང་སྨན་ཆང་དང་མེ་ཏོག་གི་ཆང་སྦྲང་རྩིའི་ཆང་གསུང་གི་ཡོད་རེད་པ། དེ་ལ་སྔོན་མའི་རྒྱ་གར་ནང་ལོགས་ལ་ལོ་ཀལ་ཝའིན་དེ་ཚོ་བཟོས་སོང་ང་། ཨ་ཡུར་ཝེ་དིག་གི་ཨམ་ཆི་དེ་ཚོ་བཟོས་ནས་དེ་མི་མང་པོ་ཤི་མ་སོང་། ཨ་རག་དཀར་པོ་བཟོས་སོང་ང་། ད་གི་ཁྱེད་རང་ཚོ་ད་གོ་ཡོད་མེད་ཧ་གོ་མེད། ང་དེ་ཡིན་དེ་འདྲ་དེ་ཞེ་པོ་གོ་ཚར། པན་ཇབ་ཀྱི་བོ་ཌར་ཨེ་རི་ཡ་དེ་ཚོ་བཙོང་བྱས། ད་དེ་ཨ་ཡུར་ཝེ་དིག་གི་སྨན་ཆང་ཡིན་ལབ་རེད། ཨ་ཡུར་ཝེ་དིག་ཌོག་ཊར་ཡིན་མིན་ད་ཧ་གོ་མེད་ད། ཡིན་ནའི་གི་མི་དེ་ཚོ་གི་བེད་སྤྱོད་བཏང་བྱས། ཨ་ནི་བཟོས་ནས་མི་མང་པོ་བསད་ཤི་ཡིན་པ་བྱས་ནས། ཨ་ནི་སྐྱེ་དམན་དེ་ཚོ་གི་ཆང་བཟོ་མཁན་དེ་ཚོ་ལ་རྦད་དེ་ངོ་རྒོལ་རྒྱབ་སྟེ་ང་ཚོའི་ཁྱོ་ག་བསད་པ་རེད། ཤི་བ་རེད། ཨ་ནི་དེ་འདྲའི་འཕྲོ་བརླག་བཏང་སོང་ཟེར་ནས་མི་འཕྲོ་བརླག་བཏང་སོང་ཟེར་རྦད་དེ་ངོ་རྒོལ་བྱས་ནས་ཁོ་ཚོ་མང་པོ་འདིར་སྐྲག་སོང་བ། དེ་འདྲའི་བཟོ་འདྲ་བྱུང་བ་རེད་བ། བྱས་ཙང་ད་ལྟ་ངས་ཞུས་པ་ནང་བཞིན་ང་ཚོ་གི་འདི་ཆང་ཟེར་ཡས་ཅིག་ཡོད་རེད་བ། ཁོ་ཆང་མང་པོ་བཏུང་དུས་ཙམ་པ་མགོ་ན་ཡ་ཆང་ནད་ཟེར་ཡས་ཅིག་ཡོད་རེད་བ། དེ་འདྲའི་འདུག་སྔོན་མ་ང་ལྡི་ལི་བསྡད་དུས་ཙམ་པ་ང་ཚོའི་ལས་བྱེད་ཅིག་ཡོད་རེད། ཁོ་རང་བི་ཡར་ཅིག་བཏུང་འདུག་ཨ། སང་ཉིན་དེར་ཀོ་མ་ནང་འགྲོ་ཚར་ཞིག་དངོས་གནས། སྐྱེ་དམན་དེ་གི་ཁྲིད་ལས་སུ་མོ་ལེ་ནང་ལ་བ་མི་ཚེ་མི་འདི་བསྡད་དུས་ད། ད་སྐུ་ཅམ་ཅི་ལ་ཅིག་ཡོང་རོགས་བྱེད་ད་ས། ག་རེ་བྱས་ནས་འདི་ངའི་ཁྱོ་ག་འདི་ལང་ཡས་མི་འདུག་ས། ག་རེ་བྱས་རེད་ལབ་དུས་དེ་གི་དང་པོ་པར་ཊི་བྱེད་པ་རེད་ས། མོ་ལེ་ནང་ཁྲིད་ཤག་ད་ང་ཕ་གིར་འགྲོ་དུས་ཙམ་པ། ཁོ་རང་སྐད་ཆ་བཤད་ཅེས་མི་འདུག་འདི་འདྲ་རེད་འདུག་ད་མོ་རང་གཞས་དེ་ག་རེ་ཅིག་གྲི་ཕོག་ནས་བཞེས་བསམ་འདུག་ཨ། སི་ཊོག་བྱས་རེད་བསམ་ཡིན་ན་ད། ད་ངས་ལ་འདི་འདི་ནི་ན་ཚ་མ་རེད་ལ། ཨོ་ཝར་རེད། ཨོ་ཝར། ཨོ་ཝར་ཟེར་ཐལ་དྲགས་རེད་ཟེར་ད། ཐལ་དྲགས་རེད་ད། ཁོ་ལ་ཡ་འཕྲལ་ཕུགས་བྱེད་དགོས་མ་རེད། ཕར་ཕྱིན་ཆུ་ཁོལ་མ་འདི་གི་ལ་སི་གཉིས་གསུམ་ཅིག་སྤྲད། ཨ་ནི་འབྲས་ཐུག་གྲོ་ཐུག་ག་རེ་ནས་ཅིག་སྤྲད་ཞོག་ལ། ཆུ་ཚོད་2-3་གཞུག་ལ་ཨ་ནི་ར་གང་ཚར་འདུག་ཨ་ཁོ། ཨ་ནི་གཞི་ནས་མི་འདྲ་བོ་ཆགས་སོང་། ཁྱེད་མ་གཏོགས་གུ་ལུ་ཀོས་བཏང་དགོས་པ། སྨན་ཁང་ལ་ཁྲིད་དགོས་པ་དེ་ཚོ་ཆག་ཏོ་དྲག་ཏོ་བྱེད་དགོས་པ། འོ་དེ་འདྲའི་བཟོ་འདྲ་དེ་མི་ཡོང་གི་འདུག་ཨ། བྱས་ཙང་ང་རང་ཚོ་ཆང་ཟེར་མཁན་དེ་སྤྱིར་བཏང་གི་ཆོས་ཕྱོགས་མ་རེད། ཁོ་གི་དཔེ་དེ་མི་གི་སེམས་དང་གཟུགས་པོ་ཚང་མ་འཕྲོ་བརླག་བཏང་གི་ཡོད་རེད་པ། བྱས་ཙང་དེ་ངས་ད་ལྟ་མགོ་ན་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་མི་མཁྲིས་ཤས་ཆེན་པོ་ཡིན་པ། དེ་ཚོ་ལ་ཡང་ཆང་དང་ཨ་རག་ཟེར་གྱི་ཡོད་པ། ད་དཔེར་ན་བི་ཡར་ཟེར་མཁན་དེ་ད་ཅི་ང་ཚོ་མཁལ་མ་གི་ཁ་ཐུག་ལ་བཤད་ན་ག་རེ་རེད། ད་ཅི་ང་ལ་ནད་པ་གཅིག་སླེབས་སོང་བ། ངས་ཁྱེད་རང་ལ་བི་ཡར་ཁྱོན་མ་འཐུང་བ་ལ། ང་ཨམ་ཆི་ལ་ང་བི་ཡར་བྱས་ནས་ལོ་10་འགྲོ་སོང་ས། ག་རེ་བྱས་ནས་ད། འདི་བཏུང་ནས་ང་ཤུགས་པ་ན་སོང་ས། གཞུག་གུ་ལ་ཀིཌ་ནི་གི་ཉེན་ཁ་ཚ་པོ་དེ་འདྲ་སླེབས་སོང་ས། ད་ག་རང་རེད་བ། བི་ཡར་ག་དུས་ན་ཚ་པོ་བྱས་བཏུང་གི་མ་རེད་བ། ག་དུས་ན་ཅིལ་བི་ཡར་ཟེར་མིང་ཁོ་རང་ད་ག་རང་རེད་བ། གྲང་མོ་བཏུང་གི་རེད་བ། ཨ་ནི་བི་ཡར་གི་ནུས་པ་དེ་དྲོད་བཅས་ཡོད་མ་རེད། བསིལ་པོའི་ནུས་པ་མ་གཏོགས། བད་ཀན་གྱི་རང་བཞིན་ཡོད་པ་གྲང་བ་མཐོ་པོ་དེ་ལ་བི་ཡར་དེ་དཔེ་མི་སྲིད་དུག་འདྲ་པོ་ཞིག་ཡོད་ད། ད་དེང་སང་བི་ཡར་ལ་འདྲ་མི་འདྲ་འདུག་བ། སི་ཊོང་ལའིཊ་ཟེར་འདྲ་མི་འདྲ་མང་པོ་འདུག་བ། ད་ག་རེ་ཡིན་ན་མིན་ན་བོ་ཊལ་གཅིག་ལྷག་མ་བཏུང་ཟེར་ལབ་དགོས་ངེས་ཡོད། གཉིས་བཏུང་པ་ཡིན་ན་ད་ཚད་ལས་བརྒལ་འགྲོ་གི་རེད། བྱས་ཙང་ལྟོ་ཚོད་རང་གིས་མ་ཟིན་ན་པུས་མོ་ཡན་ཆད་གྲོད་ཁོག་ཡིན་ཟེར་དཔེ་གཏམ་དཔེ་ཅིག་ཡོད་རེད། སོ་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 གིས་འདི་ཧ་གོ་བ་བྱས་ན་མ་གཏོགས་བྱས་ནས་དེ་ལ་ཡང་འདི་སྦྱིན་བདག་གིས་ཁྱོད་མ་བཏུང་ལབ་ཀྱི་མ་རེད་བ། ག་ཚོད་བཏུང་ན་ཡག་པོ་བྱུང་ཟེར་གྱི་རེད་བ། སོ་སོའི་གཟུགས་པོ་ལ་ན་ཚ་འདི་སོ་སོའི་གཟུགས་པོ་ཡོད་པ་འདི་གོ་ཚོད་ཡོད་མ་རེད། ད་འདི་རེད། ད་འདི་ནང་བཞིན་གཏམ་མང་དུ་ཟེར་ན་ད་དེང་སང་སྐད་ཆ་བཤད་དེ་མང་རུ་མ་ཉུང་བཅས་འགྲོ་གི་མ་རེད་ད། ག་དུས་ཡིན་ནའི་ག་པར་ཡིན་ནའི་སྐད་ཆ་བཤད་ཡས་དང་མོ་བཱའིལ་བཏང་ཡས་དང་དེ་ནི་དེའི་ཕེ་སི་བུག་དང་འཛིན་ནང་འདུག་ཨ། དེ་ལ་མིའི་དཀྲོག་སོ་སོའི་དཀྲོག་འདི་མཉམ་དུ་ལ། ད་གཏམ་མང་དུ་ཐོས་དྲགས་པའི་སྒོ་ནས་འགྲོ་སྐད་ཅོར་མ་རྒྱག་དང་ཟེར་འདུག་ཨ། ཏི་བི་སྐད་ཆེ་རུ་མ་བཏང་དང་ཟེར་འདུག་ཨ། དེ་ཚོ་རེད། ད་ངུ་དྲགས་པ་ཟེར་ངུ་དྲགས་ངུ་འགྲོ་བ་མ་རེད། ད་མང་འགྲོ་བ་དེང་སང་། སི་ཊེ་རེ་སི་འདུག་ཟེར་ན་གཅིག་ཅི་བྱས་རྙོག་དྲ་འདུག་ངུ་མཁན་ག་ཚོད་འདུག་ཨ། ཁྱོ་ག་མ་རེད་སྐྱེ་དམན་མ་རེད་སྤུ་གུ་ཙམ་གྱི་ལས་མང་པོ་ཅིག་ག་ཚོད་ཡོང་གི་འདུག་དེ་ཚོ་གས་མགོ་ན་ཚ་ཟུག་གོ་ད། ད་མགོ་ལ་ཉི་མ་དང་རླུང་འཚུབ་སོགས་དྲག་མ་ཟེར་ན་ཁོག་དྲག་ཟེར་དུས་ད་ཉི་མ་ཁོག་དྲག་པ། ཁ་ཤས་སོ་ན་བཱཐ་རེད་ཟེར་ནས་སོ་ན་ལ་ཕྱིན། ཁ་ཤས་ལ་སན་བཱཐ་བྱེད་དགོས་ཟེར་ཉི་མ་ལ་ཆུ་ཚན་རྒྱག་དགོས་ལབ་ནས་ཆུ་ཚན་ནང་ལ་འགྲོ། དེ་འདྲའི་བྱས་ནས་ང་ཚོ་བླ་མ་གཅིག་གཉིས་ལ་དེ་འདྲའི་གི་ཀླད་ཀྱི་ཕོག་ཡ་དེ་འདྲ་བྱུང་སོང་བ། སྔོན་མ་ང་ཚོའི་ཨེམ་ཆི་གཅིག་གིས་མིག་དཔེ་འཕྲོ་བརླག་བཏང་འདུག་ད། འཇར་མ་ནི་ལ་ཕེབས། ད་ཆུ་ཚོད་དེ་འདྲའི་དང་ཉི་མ་མང་པོ་སྐད་ཆ་བཤད། ད་ཁྱེད་རང་ལ་དཔེ་མི་སྲིད་ཀྱི་དཀའ་ལས་བྱུང་སོང་། ད་ང་ཚོ་ཐབས་ཤེས་བྱེད་དགོས་རེད། རི་ལེག་ཟེ་ཤན་ཡིན་ཟེར་ལབ་རེད། མ་སཱཇ་བྱེད་དགོས་ཟེར་ལབ་ནས་མ་སཱཇ་བྱས། ཨ་ནི་མགོ་ལ་ཡ་ཆུ་ཚ་པོ་ཨ་ཅོ་དུ་བ་དེ་འདྲ་བརྒྱབ། མིག་དཔེ་འཕྲོ་བརླག་བཏང་སོང་། ཨར་ཊ་རི་ཟེར། ཁེ་པི་ལ་རི་ཟེར། བླ་ཌི་ཁེ་པི་ལ་རི། ང་ཚོ་གི་དེ་སྨན་གཞུང་ནང་ད་ག་རང་རེད་པ། ནམ་སོང་ཡན་ཆད་ཀྱི་ལ་ཡ་ཆུ་ཚན་དང་ཆུ་ཚ་བོ་མ་རྒྱབ་ཟེར། ཆུ་དྲོན་མགོ་ཏོ་སྐྲ་མིག་པགས་པ་ཡིན་ཟེར་ཡོད་རེད་པ། ལྷག་པར་དུ་ཁྲག་ཤེད་མཐོ་པོ་དང་མཁྲིས་ཤས་ཆེན་པོ་ཡིན་ན་ལམ་སང་འཕྲོ་བརླག་འགྲོ་རེད། མིག་གི་ནང་ལོགས་ལ་ལེ་ཟར་50 60་ལྷག་ཁེལ་བ་རེད། ད་དུང་རྩ་ཁ་ཤས་སྡོད་ཆོག་ཆོག་བསྡད་བཞག་ཟེར། འདི་ཐུགས་ཕན་བྱེད་ཡ་ལ་ལེ་ཟར་རྒྱག་དགོས་ཡ་མི་མ་རེད་ལ། ཌོག་ཊར་ཤེ་རོ་མེ་ཌི་ཀལ་ཟེར་ཏེ་ད་རེས་རྒན་གྱི་ལ་ང་འགྲོ་མྱོང་དེ་རོགས་པ་ལ། ཁོ་རྐྱེན་ག་རེ་བྱས་པ་རེད་ཟེར་ན་དེ་འདྲ་བྱས་པ་རེད། དེ་ལྟ་ད་ཆུ་ཚ་པོ་དང་དེ་འདྲའི་སོ་ན་བཱཐ་དེ་འདྲ་བྱེད་ཡས་མི་འདུག་ཨ། ངས་ནད་པ་དེང་སང་ལྷོ་ཕྱོགས་ནས་སྐུ་ཞབས་དེ་འདྲ་མང་པོ་ཡོང་གི་འདུག་ཨ། ཆུ་ཚན་རྒྱག་ག་འགྲོ་གི་ཡིན། ད་ནི་དགོངས་པ་ཞུ་ཡིན་ལབ་གི་འདུག་ཨ་ནི་ང་ཚོ་གིས་ཁྲག་མཐོ་པོ་ནི་མ་རྒྱབ་ལབ་ན་མ་གཏོགས་ཁོ་ཚོ་ཆུ་ཚན་འདི་སྤྱི་བཏང་འདྲ་པོ་ཅིག་ལ་བརྩི་གི་འདུག་ཨ། དེ་མིའི་རང་བཞིན་ལ་བརྩི་ན་བལྟས་ནས་བསླབ་བྱ་རྒྱག་དགོས་དེ་ཨེམ་ཆི་ལས་འགན་ལ་ཆགས་འགྲོ་གི་རེད་བ། དེ་ནི་སྔ་མ་མ་ཁོང་གི་ཟས་དང་སྤྱོད་ལམ་ཟས་བྱས་ལ་འདི་ཚོ་རེད་ད། ངས་ཟ་མ་མྱོང་གི་ཟས་སྤྱོད་ལམ་ག་ཚོད་གསར་པ་ཡོད་རེད། དེང་སང་དེ་དྲི་མ་གཏོར་ཡས་དེ་ཚོ་ག་ཚོད་ཡོད་རེད་ད། དེ་ཚོ་གི་སྒོ་ནས་ཨེ་ལར་ཇིག་བྱེད་མཁན་ག་ཚོད་འདུག་མི་རླུང་དང་པོ་ཡིན་པ་དེ་ལ་ཨེ་ལར་ཇིག་ཡོད་པ་རེད། ངས་ལབ་དགོས་ཁྱེད་རང་ག་རོ་ཅིག་ནི་རྫས་ཀྱི་ཨེ་ལར་ཇིག་ཡོད་མ་རེད། མི་གི་ཨེ་ལར་ཇིག་བྱེད་ཀྱི་རེད་ད་ལབ་དགོས། མི་ཨེ་ལར་ཇིག་བྱེད་མཁན་མང་པོ་འདུག་ཨ། ང་ཁོ་མཐོང་པ་དང་རླུང་འགྲོ་གི་ལབ་ཀྱི་འདུག་ད་ང་ཚོ་ལབ་ནས་ལས་ཡིན་གྱི་ཁྱེད་རང་སྐྱེ་བ་སྔོན་མ་ཁྱེད་རང་གཉིས་གཅིག་ཡིན་གྱི་རེད་ལབ་དགོས་ཨ། ད་རླུང་འདི་བཟོད་སྒོམ་བྱེད་ཐུབ་ཀྱི་མི་འདུག་ཨ། ལམ་སང་ཁོ་ལ་ཡ་གཅིག་བྱེད་ཀྱི་འདུག་ཟེར་འདུག་ཨ། འོ་དེ་འདྲ་ཡོང་གི་བ་ད། ད་འདི་ནང་བཞིན་རེད་བ། ད་འདི་ནི་གྲིབ་དང་འདི་འདྲའི་ཐོག་ནས་ད་མ་ཁོམ་པ་ཚོ་ཕོག་གི་ཡོད་ན་ནི་རྐྱེན་བྱས་ནས་ནི་མགོ་ན་ཚ་འདི་ཡོང་གི་བ་རེད་ཟེར་གི་བ་རེད། ད་འདི་མགོ་ན་ཚ་འདི་ངོས་འཛིན་ག་འདྲ་བྱེད་དགོས་རེད། མགོ་རེད་ཟེར་ནས་ག་འདྲས་ངོས་འཛིན་བྱེད་ཀྱི་རེད། ཆུ་བཏང་ནས་ཤེས་ཀྱི་རེད། ཨ་ནི་ནག་ཐང་ནད་ལུགས་བྱུང་ནས་ཤེས་ཀྱི་རེད། སྔོན་མ་ང་ཨིང་ལན་འགྲོ་དུས་ཙམ་པ་ང་ལ་ཡང་ང་ཚོ་བོད་པ་རེད། ཁོ་རང་ཚོ་འདི་དྲི་བ་ཞིག་བཏང་སོང་བ། འདི་དྲི་བ་དེ་ཁྱེད་རང་ཚོ་དྲི་བ་དེ་ལ་ཡང་ག་རེ་འདུག་ཡང་དུ་སེམས་ཁུར་ཧབ་ཏུ་འདུག་ངའི་མགོ་ན་གི་འདུག་ལབ་ཡས་ཅིག་ཡོད་རེད། ཚང་མ་ལབ་རེད་བ། ཨ་ནི་ཁྱེད་རང་གི་རྩ་སྟེང་ཕྱོགས་ག་རེ་ཡོད་རེད། ངས་ཀྱི་ལབ་ཚར་རེད་བ་ཟེར། ཨ་ནི་བོད་པའི་ཨེམ་ཆི་གི་ཨམ་ཅོག་ཉན་མ་ལྟ་རེད་བ། ཨམ་ཅོག་ཉན་ནི་ཐག་བཅད་དེ། ང་ཚོ་བོད་པའི་གི་སྨན་རིག་གཞུང་ནང་ཡོད་མ་རེད། དང་པོ་ལྟ། དེ་ནི་རེག་དེ་ནི་དྲིས་ལབ་རེད། ལྟ་རེག་དྲིས་གསུམ་གྱི་སྔོན་ལ་འགྲོ་དགོས་པ་རེད་མ་གཏོགས་དེ་ནི་ཐོས་པ་སྒྲ་དེ་སྔོན་ལ་འགྲོ་དགོས་ཞུ་དགོས་མ་རེད། དཔེར་ན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གིས་བྲིས་ཡོད་པའི་བཀའ་སློབ་ཡིན་ན་བཀའ་བཀྱོན་སྐད་ཅིག་ཡོད་རེད་བ། དང་པོ་ནད་ལུགས་སྐད་ཆ་མ་དྲིས་པ་ཨ་ནི་རྩ་དེ་ཆུ་བཏང་ནས་ག་རེ་རེད་ཟེར་ཞུ་བ་རེད། རེད་ད་རེད་དེ་རེད་བདེན་པ་རེད། ཡིན་པ་ཡིན་པ་ཡིན་ནའི་ང་ཚོ་གཞུང་འདི་ནང་ལོགས་ལ། མི་ལ་ཕར་ངོམ་སོ་རྒྱག་ཡའི་ཅ་ལག་ཅིག་ཡོད་རེད། ང་ཚོ་ལ་འདི་ག་དུས་ཡིན་ན་ངོམ་སོ་རྒྱག་ཐུབ་པ་དང་ཡག་པོ་བྱུང་པ་ཡིན་ན་མི་ཚང་མས་ཡག་ཐུབ་ཀྱི་རེད་ཞེས་དངོས་གནས་རེད། གུས་ཞབས་ཡོང་མཁན་དང་ཆེ་མཐོང་ཡོང་མཁན་འདི་རེད་བ། ཨ་ནུ་རི་གི་འདྲ་བོ་ཅིག་པ་ཡིན་ན་ཨ་ནུ་རི་ཨ་མདོ་རྩ་བརྟན་པོ་མི་འདུག་ཟེར་ནས་དེང་སང་ག་ཚོད་ལ་འདུག་ཕྱི་རྒྱལ་གནས་སྟངས་འདི་བྱེད་ཀྱི་འདུག་ང་ཚོ་བོད་པའི་ནང་ལོགས་ལ་ཨ་མདོ་གཅིག་གཉིས་ཅིག་ཡོད་རེད། རྩ་བརྟན་པོ་མི་འདུག་ཆུ་བརྟན་པོ་མི་འདུག་ལམ་སང་རི་པོར་ཊི་བླ་ཌི་ཊེ་སི་ཊི་སི་ཀེན་བྱས་རི་པོར་ཊི་ལ་བལྟས་སྨན་བྱེད་ཀྱི་འདུག་ང་སྐད་ཆ་དེ་གོ་མི་འདུག་བོད་པའི་ཨེམ་ཆི་གཅིག་བསྟེན་ག་འགྲོ་དུས་སྒོར་མོ་1500 5000སྤྲད་ཀྱི་འདུག་སྤྲད་དགོས་ཀྱི་འདུག་འགྲོ་སོང་། སྤྱིར་བཏང་བོད་པའི་ཨེམ་ཆི་བསྟེན་ག་འགྲོ་དུས་སྒོར་མོ་100 200ནང་ལ་འགྲིག་གི་ཡོད་རེད། ཨ་འདི་ག་འདྲས་རེད་ཟེར་ནས་དྲི་བ་དེ་འདྲ་ཡོང་གི་འདུག་ལ། ད་ལན་རྒྱབ་ཁག་པོ་རེད་བ། ཨ་ནི་སོ་སོ་སོ་གི་ལུགས་དགོས་ཀྱི་ཡོད་རེད། ང་ཚོ་འདི་ཡང་དག་པ་རེད་མ་རེད་ལབ་ཡས་ཡོད་མ་རེད་བ། སོ་སོ་གི་ག་རེ་བྱེད་རྒྱུ་ཡིན་ན་ཡང་དག་པ་གི་ལུགས་དེ་ལ་དགོས་པ་ཡིན་ན་ཕན་ཐོགས་ཡོད་ན་འགྲིག་གི་ཡོད་རེད། དཀའ་ངལ་ཡིན་ན། ཡིན་ན་འདི་འདོགས་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། ཡིན་ན་མིང་བོད་པ་གི།